འཕྲིན་ལས་ཀྱིས་ཐེངས་འདིའི་བཅར་འདྲི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་འཕྲིན་ལས་དོན་གྲུབ་ཞུ་གི་ཡོད། ང་ད་རེས་ལན་ཀྲན་ནས་ཀྱི་ནི་མགྲོན་འབོད་ཀྱི་འོག་ནས་ཐེངས་འདིའི་སྲིད་སྐྱོང་མཆོག་ལ་བཅར་འདྲི་ལས་བོད་སྐད་ཐོག་ནས་བཅར་འདྲི་ཞུ་མཁན་དེ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་ཆོས་ཡིན། ཨ་ནི་ང་ཨིང་ལན་ལ་སྐྱེས་རྒྱུ་ཡིན། དེ་རིང་ངས་གཞོན་སྐྱེས་ཚབ་བྱས་ནས་ཨིན་སྐད་ཐོག་ལ་དྲི་བ་ཁ་ཤས་ཅིག་ཕུལ་གྱི་ཡིན། འདུག་བྱས་ནས་ང་ཚོ་བཅར་འདྲི་དེ་དངོས་སུ་འཛུགས་ཞུ་ཡ་ཡིན། ད་རེས་ནི་ང་ཚོ་སྲིད་སྐྱོང་མཆོག་ནས་ང་ཚོ་ཏོག་ཙམ་ད་དབྱིན་ཡུལ་ལ་ནི་གཞུང་འབྲེལ་ཕྱོགས་ཕེབས་ཐེངས་གཉིས་པ་དེ་ཕེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ཨ་ནི་དེ་དང་ལྷན་དུ་ང་ཚོ་ལ་ནི་ད་རེས་བཅར་འདྲི་ཞུ་ཡ་དེ་གོ་སྐབས་བཟང་པོ་གནང་བ་དེ་ལ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་གསན་གཟིགས་གནང་མཁན་ཡོངས་ལ་ད་སྲིད་སྐྱོང་མཆོག་ད་ངོ་སྤྲོད་ཞུ་དགོས་ཀྱི་མ་རེད་བསམ་གྱི་འདུག་ད་མང་ཆེ་གིས་སྲིད་སྐྱོང་མཆོག་ནི་མཁྱེན་གྱི་རེད་བསམ་གྱི་འདུག་ཨ་ནི་ད་སྤྱིར་བཏང་གི་ད་ལྟ་ང་ཚོ་བཅར་འདྲིའི་ལེ་ཚན་གྱི་གཤམ་ལ་ནི་གནས་ཚུལ་ཁ་ཤས་ནང་དུ་འབྲེལ་བ་ཆགས་ཡོང་གི་རེད་བསམ་གྱི་འདུག་ད་ལྟ་སྲིད་སྐྱོང་མཆོག་ལ་ད་དྲི་བ་དང་པོ་དེ། ད་ལྟ་སྲིད་སྐྱོང་མཆོག་ད་ལྟ་དབྱིན་ཡུལ་ལ་གཞུང་འབྲེལ་ཕྱོགས་ཕེབས་དེ་ཐེངས་གཉིས་པ་ཆགས་འདུག་ད་ལྟ་ཐེངས་གཉིས་པ་ཆགས་ནས་ད་རེས་གཞུང་འབྲེལ་ཕྱོགས་ཕེབས་དེ་ཕེབས་དོན་གཙོ་བོ་དང་ཨ་ནི་ད་མཛད་རིམ་དེ་ག་འདྲ་ཆགས་ཡོད་ན་ཞུ་ན། ད་ད་རིང་དེ་ཡོང་ཡ་དེ་ལས་རིམ་དེ་རྒྱས་པ་འདྲ་བོ་བྱས། ཁ་སང་ཕྱི་ཟླ་དང་པོ་ཟླ་མཇུག་སྐབས་དེ་གཙོ་བོ་དེ་ད་ལྟ་ཨོག་སི་ཕོར་ཌི་ཀའུན་སིལ་ལ་སྐད་ཆ་བཤད་དེ་རེད། དེ་ཡིན་དུས་ཙམ་པ་གཞུང་གི་མི་སྣ་དང་གྲོས་ཚོགས་འཐུས་མི་དང་བློ་འདོན་ལྟེ་གནས་ཁང་དང་མཐོ་སློབ་གཞན་པ་ལ་སྐད་ཆ་བཤད་ཡ་གོ་སྐབས་ཚོ་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་རིང་དེ་ལ་ཡ་ད་གཙོ་བོ་དབྱིན་ཇིའི་གཞུང་གི་གནད་ཡོད་མི་སྣ་འབྲེལ་ཡོད་མི་སྣ་དེ་གས་དེ་ཐུག་དགོས་ཡ་བྱས། ཨ་ནི་ལྷག་པར་དུ་གྲོས་ཚོགས་ནང་ལོགས་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། ཨ་ནི་ད་ནང་བཞིན་བྱས་ནས་ད་ལྟ་ཆོས་དད་རང་མོས་དང་འབྲེལ་བའི་ཐོག་ནས་ཡང་ཉན་ཞིབ་བྱས་འདུག་སེ་ཚོགས་ཀྱི་ཡོད་རེད། ད་སྐབས་དེ་དུས་ཙམ་པ་ད་ལྟ་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་སྲིད་སྐྱོང་རིན་པོ་ཆེ་དེ་ཆིབས་གནང་ཡོད་རེད་ལ། ད་ནང་བཞིན་བྱས་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཚ་མོ་ཨ་ནི་ཉི་མ་ལྷ་མོ་ལགས་དེ་ཕེབས་ཡོད་རེད། དེ་ཡིན་དུས་ང་ཚོ་གསུམ་གྱི་ངོས་ནས་ཉན་ཞིབ་བྱེད་ཡ་ཅིག་འདུག་སེ་ཐུགས་གཏན་འཁེལ་བསྡད་ཡོད་རེད། ཡུ་ནི་ཝར་སི་ཊི་ཁག་གསུམ་ཟེར་ལ་གི་བཤད་ཨ་བར་ཌིན་ཡུ་ནི་ཝར་སི་ཊི་རེད། ད་ནང་བཞིན་ད་དེ་ལས་ད་ལོན་ཌོན་ལས་ད་ངས་མིང་དེ་དྲན་གྱི་མི་འདུག་ད་ལྟ་ཁོ་ཡོད་ས་དེ་རེད་བ། ཁོ་ས་ཌི་བི་ཨེཆ་ཡོད་ས་དེ། དེ་ལས་ང་ཚོ་གི་བཤད་ཅིག་བྱས་འདུག་བྱས་རྗེས་ད་མཐོ་སློབ་སློབ་གྲྭ་ཁག་ཅིག་ལ་ཡ་སྐད་བཤད་དང་ཨ་ནི་གཞུང་འབྲེལ་མི་སྣ་དང་ཡང་བློ་འདོན་ལྟེ་གནས་ཁང་མི་སྣ་དེ་ཐུག་འཕྲད་དང་ད་དེ་གས་དེ་གཙོ་བོ་རེད། འདི་ལོན་ཌོན་གཅིག་པོ་མིན་བྱས། ད་རིང་ཡོང་པའི་ཞོར་ལ་ཡ་སི་ཀོ་ཊི་ལེན་ཌི་ལ་ཡ་བཅར་ཡ་བྱས། དེ་ནས་སི་ཀོ་ཊི་ལེན་ཌི་ཚར་སོང་ན་ཨ་ནི་བདུན་འདིའི་གི་གཟའ་མཇུག་ལ་ཡ་མར་ཡོང་བྱས། ཨ་ནི་སྔོན་མ་དེ་ཡོང་པའི་སྐབས་དུས་ཚོད་ཞེ་དྲག་ཡོད་མ་རེད་ལ། བོད་རིགས་ཚོགས་པའི་གི་ཚོགས་མི་རྣམ་པ་ཚོ་ལ་བཀའ་མོལ་ཞུ་ཡ་གོ་སྐབས་བྱུང་ཡོད་མ་རེད། དེ་ཡིན་དུས་ཙམ་པ་གཞོན་སྐྱེས་ཚོ་དང་ཨ་ནི་མི་མང་ལ་ཡ་སྐད་བཤད་ཡ་གོ་སྐབས་ཅིག་སི་ཀོ་ཊི་ལེན་ཌི་ནས་མར་ཡོང་དེ་གོ་སྐབས་དེ་ཞུས། དེ་ནས་ཕར་བྱས་རྗེས་ཨིན་ཇི་ལུང་པ་ལ་ཡོང་པའི་ཞོར་ལ་ཡ་ཨིང་ལན་དོན་གཅོད་ཀྱི་ཁྱབ་ཁོངས་ལ་དེ་སྔོན་ལ་སུའི་ཌེན་ཅིག་ཕྱིན་པ་རེད། ད་ད་ལྟ་ཡུ་རོབ་མཐུན་ཚོགས་ཀྱི་གཙོ་སྐྱོང་གནང་གི་ཡོད་རེད་པ། པི་རེ་སི་ཌེན་སི་དེ། EU པི་རེ་སི་ཌེན་སི་སུའི་ཌེན་གནང་གི་ཡོད་པའི་སོང་ཙང་ཁ་སང་སུའི་ཌེན་ལ་སྔོན་ཕྱིན་པ་རེད། ད་ད་རིང་དེ་ཨ་ནི་ནོར་ཝེ་དང་ཌེན་མཱག་གཉིས་ལ་འགྲོ་ཡ་བྱས། མཐའ་མ་དེ་འཇར་མ་ནི་ལ་ཉི་མ་གཉིས་ཤིག་ལས་རིམ་ཡོད། ད་ངས་བཀའ་འདྲི་ཞུ་ཡ་གཉིས་པ་དེ་འདི་ཆགས་ཡོད། ད་ད་ལྟ་སྤྱིར་བཏང་ད་ལྟ་ཚང་མས་ད་གནས་ཚུལ་ད་ལྟ་འགྲོ་བཞིན་པ་ར། ད་གནས་ཚུལ་དེ་ཆ་བཞག་ཡིན་ན་ད་གནས་ཚུལ་བཟོ་མཁན་འགྲོ་ཡིན་ན་དངོས་གནས་ཧ་ཅང་ཐབས་སྐྱོ། ད་ང་ཚོ་འགྲོ་ཡིན་ན་དངོས་གནས་སེམས་འཚབ་སྐྱེ་བ། ཨ་ནི་བློ་ཕམ་ཡོད་སེམས་སྐྱོ་བ་དེ་འདྲའི་གནས་ཚུལ་ཆགས་བསྡད། ད་བརྙན་ཐུང་ཟེར་ཀྱང་སྐར་ཆ་45ཟེར་འདྲ་ཅིག་ལ་ལྟ་ནས་ནི་གནས་ཚུལ་གོང་ཕྱོགས་ལ་ད་གཞི་མེད་ཀྱི་སྒྲོ་འདོགས་བྱ་མཚན་སྨད་ཞུ་བ་དེ་འདྲའི་གནས་ཚུལ་ཆགས་བསྡད། ད་གནས་ཚུལ་དེ་དང་པོ་དེ་སྤྱི་ཚོགས་དྲ་རྒྱའི་ནང་ལ་ཁྱབ། དེ་ནས་ནི་གསར་ཁང་མང་པོ་ཞིག་གསར་འགྱུར་བརྒྱུད་ལམ་མང་པོ་ཞིག་ནས་ནི་རྦད་དེ་འཛམ་གླིང་ཁྱོན་ཡོངས་གང་ལ་གང་ལ་ཁྱབ་པ་རེད་ད། ང་ཚོ་དབྱིན་ཡུལ་ལ་འདྲ་ཆ་བཞག་ན་ད་དབྱིན་ཡུལ་ནང་འཛམ་གླིང་ནང་གསར་ཁང་ཆེ་ཤོས་གྲས་ད་BBC དང་ནང་བཞིན་གྱི་ད་གསར་ཁང་ཆེ་ཆུང་འབྲིང་གསུམ་མང་པོ་ཞིག་གིས་དེ་གའི་བགྲོ་གླེང་བྱས་ཁྱབ་སྤེལ་བྱས་སོང་། དེ་བྱེད་དུས་སྲིད་སྐྱོང་མཆོག་ནི་སང་ཉིན་ད་ལྟ་མཛད་རིམ་དུ་བསྐྱངས་འགྲོ་དུས་ད་གསར་འགོད་པའི་ནས་ད་འབྲེལ་བ་ཡོང་སྲིད་ཡོད་རེད། ཡང་དྲི་བ་ཡོང་སྲིད་ཡོད་རེད། དེ་འདྲ་བྱུང་དུས་ནི་སྲིད་སྐྱོང་མཆོག་གིས་དེ་འདྲ་ལ་ནི་བཀའ་ལན་གནང་སྟེ་གནང་འཆར་འགྲོ་དྲི་ལན་ལན་དེ་ག་འདྲ་ཆགས་ཡིན་ན། ད་འདིའི་ཁ་སང་ང་ཚོ་གནས་ཚུལ་འདི་བྱུང་བ་དང་། ཕྱི་ཟླ་བཞི་པའི་ཚེས་13ཉིན་མོ་དེ་ཨ་ནི་མ་གི་ལྡི་ལི་ལ་ཡ་ད་ལྟ་ཕྱི་རྒྱལ་གྱི་གསར་འགོད་པའི་མཐུན་ཚོགས་ད་ལྷོ་ཨེ་ཤེ་ཡ་སྡེ་ཚན་དེ་རེད། Foreign Correspondents Club South Asia དེ་སྔོན་ནས་དུས་ཚོད་གཏན་འབེབས་ཟིན་པ་ཞིག་རེད། ཨ་ནི་ གནས་ཚུལ་འདི་བྱུང་པ་དང་མཉམ་དུ་བཀའ་ཤག་ནས་བསྒྲགས་གཏམ་མ་སྤེལ་ཡ་ཆགས་རེད། ག་རེ་ཟེར་ན་ཉི་མ་གཅིག་གོང་ལ་ཡ་དགའ་ལྡན་ཕོ་བྲང་ནས་གསལ་བཤད་ཅིག་ཕེབས་གྲུབ་པའི་སོང་ཙང་བཀའ་ཤག་ནས་བསྒྲགས་གཏམ་སྤེལ་མ་དགོས་བྱས། ཡིན་ནའི་གསར་འགོད་པས་སྐད་ཆ་དྲིས་པ་ཡིན་ན་དེ་ལ་ཡ་ལན་རྒྱག་ཡ་དེ་ང་ཚོ་གྲ་སྒྲིག་ཅིག་བཀའ་ཤག་ངོས་ནས་བྱས་བྱས་ཚེས་13་ཉིན་མོ་དེ་ལ། སྐབས་དེ་དུས་ངས་ཞུས་པ་དེ་རྣམ་པ་ཚོ་གསན་ཡོད་ཀྱི་རེད། དེ་ཡིན་ཙང་དེའི་སྐོར་དེ་ང་ཚོས་གསལ་བཤད་དེ་ཞུས། གསལ་བཤད་དེ་ཞུས་པའི་རྗེས་ལ་ཨ་ནི་རྒྱལ་སྤྱིའི་གི་གསར་འགོད་ད་BBC་གཙོས་པའི་གི་CNN་དང་ཨ་ནི་ཨལ་ཇ་ཛི་ར་རེད། ད་ག་ནང་བཞིན་གྱི་བརྒྱུད་ལམ་ཁག་ཕལ་ཆེར་60་ལྷག་ཙམ་ནང་ལོགས་ལ་འགའ་ཤས་ཀྱིས་ཐེངས་མ་གཉིས་ཙམ་བཏོན་ཤག་བརྗོད་བྱ་ཏོག་ཙམ་མ་འདྲ་བྱས་བྱས། འདོན་ཐེངས་72་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་བཀའ་ཤག་གི་ངོས་ནས་སྲིད་སྐྱོང་གི་གསལ་བཤད་ཞུས་བཞག་པ་འདི་གས་དེ་ཡོངས་ཁྱབ་འདྲ་བོ་ཅིག་ཕར་ཕྱིན་ཐུབ་ཤག་འདི་ཕྱིན་པའི་སྐབས་ལ་ད་ངས་དེ་དུས་གསལ་བཤད་ཞུས་པའི་སྐབས་ལ་ཡ་དྲི་བ་འདི་ལ་ཡ་ངས་ལན་འདེབས་འདི་དྲི་བ་ཅིག་གི་ཐོག་ནས་ཕུལ་གྱི་ཡིན། ད་རིང་གི་སྒྲུང་འདིའི་ནང་ལོགས་ལ་ཡ་ད་གྱོང་གུན་ཕོག་མཁན་དེ་ད་ཨིན་ཇིའི་སྐད་ནང་ལ་ཡིན་ན་victim་དེ་ངོ་མ་དེ་སུ་ཆགས་ཀྱི་འདུག་ག་རེ་ཟེར་ན། མཛད་སྒོ་གཉིས་པའི་28་ཚོགས་པ་རེད། སྐབས་དེ་དུས་ཙམ་པ་མཛད་སྒོ་གྲུབ་པ་དང་སྤུ་གུ་དེ་དང་ཨ་མ་འདི་ག་གཉིས་ཀ་ལ་ཡ་ནོར་ཝེ་རླུང་འཕྲིན་ཁང་དང་Radio Free Asia་གཉིས་ཀ་བཅར་འདྲི་ཞུས་ཡོད་རེད། བཅར་འདྲི་ཞུས་པའི་དེའི་ནང་ལ་ཁོ་ཚོ་ནི་སེམས་དགའ་པོ་བྱུང་བ་མ་གཏོགས་ཅིག་གི་གྱོང་གུན་ཕོག་པ་བཟོ་འདྲ་གནས་སྟངས་ནི་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་གྱོང་གུན་ཕོག་མཁན་དེ་ངོ་མ་དེ་རྒྱལ་བ་རིན་པོ་ཆེ་ཆགས་ཀྱི་འདུག་ཨ། འདུག་བྱས་བྱས་ད་ག་ད་victim་གི་angle་དེ་ནས་མར་འཁྱེར་བྱས་ང་ཚོས་འགྲེལ་བཤད་བརྒྱབ། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་ད་87 88་ལ་ཕེབས་འགྲོ་གི་ཡོད་པ། ཨ་ནི་སྐུ་ཚེ་གཅིག་རིང་ག་ལ་ཡ་ནང་པ་སངས་རྒྱས་པའི་གི་ཨ་ནི་དགེ་སློང་གི་སྡོམ་པ་དེ་ཡང་འདུལ་བ་འཛིན་པ་མཐར་ཕྱིན་པ་ཞིག་གནང་བྱས། ཨ་ནི་ཅིག་དམ་བཅའ་ཚང་མ་བརྩི་སྲུང་གནང་གི་ཡོད་པ་དང་། ཨ་ནི་རྒྱུན་ལྡན་ནས་བཀའ་སློབ་ནང་ལོགས་ནས་དེ་གསུངས་བསྡད་ཀྱི་ཡོད་པ། ད་ལྟ་ང་ཚོ་ཨིན་ཇིའི་སྐད་ནང་ལ་sensorial pleasures་ལབ་ཀྱི་འདུག sensorial pleasures་ཟེར་དུས་ད་ང་ཚོ་དབང་པོ་ལྔ་གི་མིག་དང་སྣ་ཁུག་དང་ཨམ་ཅོག་དང་ཁ་དང་གཟུགས་ཀྱི་དེ་གའི་གི་བདེ་བ་དེ་དེ་འཕྲལ་སེལ་གྱི་བདེ་བ་རེད་ཟེར་ནས་དུས་རྒྱུན་དུ་ནས་གསུངས་འདུག་ཐར་པ་ཐོབ་དགོས་ཀྱི་ཡོད་ན་དེ་ལས་གཏིང་ཟབ་པ་ད་སྟོང་ཉིད་དང་བྱམས་སྙིང་རྗེ་དང་དེ་ཚོ་ལྟ་དགོས་ཀྱི་ཡོད་ན་དུས་རྒྱུན་དུ་ནས་བཀའ་སློབ་གནང་བསྡད་ཀྱི་ཡོད་རེད། ད་ནང་པ་ཅིག་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བ་འདི་ཚོ་གི་དོན་ཚང་མ་རྟོགས་ཀྱི་ཡོད་རེད། ད་དེ་མ་ཡིན་པའི་གི་ཅིག་དེང་སང་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་བཀའ་མོལ་གཏིང་ཟབ་པོ་དེ་འདྲས་བཀའ་སློབ་གཏིང་ཟབ་པོ་དེ་འདྲས་གནང་བ་ཡིན་ན་ཉན་མཁན་དཀོན་པོ་རེད་འདུག་བ། བྱས་ཙང་རྒྱུན་ལྡན་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡིན་པ་དེ་རྟོགས་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་ལྟའི་གི་གནས་ཚུལ་ཆུང་ཆུང་འདྲ་བོ་ཅིག་ཐོན་ཡོང་དུས་ཙམ་པ་ལ་དེ་ཡང་ཁོ་ཆེད་མངགས་བཟོས་བཞག་བྱས་ཨ་ནི་སྤྱི་ཚོགས་ནང་མར་བཀྲམ་ཡོང་དུས། སྤྱི་ཚོགས་དྲ་རྒྱ་གི་ནུས་པ་ག་ཚོད་ཡོད་མེད་ད་ཚང་མ་ལོག་ཤེས་ཤེས་པ་རེད་བ། གནས་ཚུལ་ཆུང་ཆུང་ཅིག་ལ་ཡ་འགྱུར་བ་ཞིག་བཏང་བྱས་ཅིག་བཏང་བཞག་པ་ཡིན་ན། ཨ་ནི་དེང་སང་མི་ལ་དུས་ཚོད་ཡོད་མ་རེད། ཐུང་ཐུང་ཅིག་མཐོང་བ་དང་ལམ་སང་ད་ག་རང་གི་མཐོང་བའི་གི་འདི་ངོ་གདོང་རང་བལྟས་བྱས་ཐག་གཅོད་བྱས་ཡོང་གི་འདུག་འགྲིག་འདུག་འགྲིག་མི་འདུག་ཟེར་ཡ་ཚོ། བྱས་ཙང་དེའི་ནང་ནས་ད་དུང་ནོར་འཁྲུལ་ཆེ་ཤོས་དེ་ག་དེ་ད་ད་བརྒྱུད་ལམ་ཁག་དེ་ག་དེ་གི་བྱས་བྱས་ཡོང་བ་རེད། ཨ་ནི་བརྒྱུད་ལམ་ཁག་དེ་ག་དེ་འདུག་ཕྱིན་བལྟས་བལྟས་པ་ཡིན་ན་ཁོ་ཚོའི་བེད་སྤྱོད་ལོག་པ་བྱུང་བ་ཚུད་བཞག་བསམ་པའི་ངེས་པ་ཅིག་རྙེད་མེད་འགྲོ་བསམ་གྱི་འདུག་ག་ཟེར་ན་བཀའ་ཤག་གི་གསལ་བཤད་དེ་བྱས་པ་དང་ལམ་སང་ཁོ་ཚོའི་གནས་ཚུལ་འགྲོ་སྟངས་དེ་བལྟས་པ་ཡིན་ན་དེའི་སྔོན་ལ་ནོར་འཁྲུལ་ཕྱིན་བཞག་པ་དེ་ད་བཅོས་ཡག་གི་ཐབས་ཤེས་འདྲ་བོ་ཅིག་དེ་འདྲ་འདྲ་བོ་ཞིག་མེད་འགྲོ་བསམ་བསམ་འདྲ་བོ་ཞིག་འདུག་ཡིན་ནའི་ད་དངོས་ཡོད་ག་རེ་ཡིན་མིན་དེ་ང་ཚོ་ཞུ་ཚོད་ཁག་པོ་རེད་བ། དེ་རེད། ད་ཡིན་ནའི་མང་ཚོགས་ངོས་ནས་ག་རེ་མཁྱེན་དགོས་པ་རེད་ཟེར་ན། ང་རང་ཚོ་བོད་པའི་མང་ཚོགས་བོད་ནང་ཡོང་མཁན་ཡིན་ནའི་རེད། ཕྱི་ལོགས་ལ་ཡོང་མཁན་ཡིན་ནའི་ག་རེ་མཁྱེན་དགོས་པ་རེད་ཟེར་ན། རྒྱ་ནག་གཞུང་གི་ངོས་ནས་ད་ད་རིང་འདི་ལ་རྒྱ་ནག་གཞུང་གིས་ཐད་ཀར་ཐེ་བྱུས་བྱས་པ་དེ་ཕལ་ཆེར་4་པའི་16་ཙམ་བྱུང་ཡོད་པའི་བཟོ་འདྲ་ཞིག་འདུག་བ། ཁ་སང་གཞུང་དང་འབྲེལ་བ་ཡོད་པའི་མི་སྣ་ཚོས་ཀྱིས་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་བཞག་པ་དེ་འདྲའི་གི་གནས་ཚུལ་དེ་འདྲའི་དེ་མ་ཡིན་པའི་གི་ད་གཞན་པ་སྔོན་ནས་བཏོན་དེ་གའི་དེ་ཐད་ཀར་རྒྱ་ནག་གཞུང་གི་མི་རང་དེ་ཅིག་གཞུང་གི་ལས་ཁུངས་ནང་ལས་ཀ་བྱེད་མཁན་དེ་འདྲ་མེད་པ་འདྲ་བོ་ཞིག་རྒྱུན་ལྡན་ནས་རྒྱ་ནག་གཞུང་གིས་ད་སྤྱི་ཚོགས་དྲ་རྒྱ་ནང་ལ་འདྲ་མ་འདྲ་སྤེལ་བཅུག་ཡ་ནི་ཚོ། དཔེར་ན་སྤྱི་ཚོགས་དྲ་རྒྱ་གི་ད་ལྟ་ཅིག་གི་ཁ་བྱང་ཚོ་ཡིན་པ་ཡིན་ནའི་སྐབས་དེ་དུས་གཞི་ནས་བཟོས་བཞག་པ། 2་པའི་28་ལ་གཞི་ནས་བཟོས་བཞག་པ་དེ་འདྲ། ཨ་ནི་3་པའི་11་ལ་ཡ་ག་ཚད། 3་པའི་གི་31་རེད། 4་པའི་1་ལ་ཡ་ཨ་ནི་ཅིག་ཡ་དེ་ག་ཡུ་ཊུབ་ནང་བླུགས་བཞག་པ་དང་། 4་པའི་1་ནས་7་བར་ལ་གནས་ཚུལ་དེ་ཞེ་དྲག་ཤུགས་ཆེན་པོ་མ་ཆགས་དུས་ཙམ་པ་ཡང་ཡང་བསྐྱར་ཊུའི་ཊར་ཨེ་ཀའུན་ཊི་ནང་ལོགས་ལ་ཡང་བསྐྱར་གནས་ཚུལ་དེ་གནས་ཚུལ་ཡང་དེ་གཅིག་པུ་མ་གཏོགས་མེད་ཀྱོག་གི་དེ་འདྲའི་བྱས་བཞག་པ་དེ་ཚོ་ལ་བལྟས་ཡོང་དུས་ཙམ་པ་རང་བཞིན་གྱིས་ཁོ་རྒྱ་ནག་གི་ནས་ཁུངས་ཡིན་པ་དེ་ང་ཚོ་གསལ་པོ་ཤེས་ཐུབ་ཀྱི་ཡོད་རེད། ད་ལྟ་མིང་དང་དེ་གའི་ཡོད་རེད་དེ། ཡིན་ནའི་ད་སྤྱི་ཚོགས་དྲ་རྒྱའི་ནང་མིང་ངོ་མ་རྒྱབ་ཀྱི་མ་རེད་པ། དེ་ཚོའི་གནས་ཚུལ་ཡོད་རེད། དེ་ཡིན་དུས་ འདུག་བྱས་ནས་རྒྱ་ནག་གི་ཐབས་ཇུས་སྒྲིག་བྱས་འཛམ་བུ་གླིང་ནང་ལོགས་ལ་ཡང་དྲ་རྒྱའི་དམག་རྒྱག་གི་ཡོད་རེད། དེ་ཡིན་ཙང་ང་ཚོ་བོད་པ་ལ་ད་ཡིན་པ་སུ་ར་ཞུ་བ་དྲ་རྒྱའི་དམག་རྒྱག་གི་རེད་བ། དེ་ཡིན་དུས་ད་རིང་འདིའི་བརྒྱུད་ནས་ཨ་ནི་ཅིག་ག་རེ་ཟེར་རེད། དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་ཡ་སུ་ཡིན་པ་ཡིན་ནའི་ཉམས་མྱོང་ཅིག་བསགས་ཡོད་རེད། ང་ཚོ་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ནའི་ད་འདི་འདྲའི་དཀའ་ངལ་ཆེན་པོ་ཅིག་ཐོག་ཏུ་གང་འཕྲད་ཡོང་དུས་ཙམ་པ་འདི་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད་ཟེར་དེ་ཚོ་སྒང་ལ་ཡང་ད་མ་འོངས་པ་ཡིན་ན་དེ་ཚོ་གདོང་ལེན་བྱེད་ཡ་ལ་ཡང་ང་ཚོ་ཉམས་མྱོང་ཅིག་བསགས་ཡ་གི་གོ་སྐབས་བྱུང་བ་རེད། སྤྱིར་བཏང་གི་ད་ཅིག་གནས་ཚུལ་དེ་འདྲའི་ཁྱབ་སྤེལ་བྱེད་ཡ་སྤྱི་ཚོགས་དྲ་རྒྱ་ནས་ཁྱབ་སྤེལ་བྱེད་ཡ་དེ་གི་གནས་ཚུལ་སྡུག་པོ་ཞེ་པོ་ཅིག་རེད། དེ་སྐབས་དེ་ལ་ངས་ཞུས་ཡོད། མི་གང་ཟག་སྐྱོན་བཙུགས་མཁན་ཚོ་ཡིན་ན་གང་ཟག་རེ་རེ་རེ་སྐད་ཆ་རེད། རྒྱལ་སྤྱིའི་ནང་ལ་སུ་ཡིན་པ་ཡིན་ནའི། ཡིན་ནའི་སྐྱོན་བཙུགས་ས་དེ་རྒྱལ་བ་རིན་པོ་ཆེར་བཙུགས་ཡོང་གི་ཡོད་ཙམ་པ་ང་ཚོ་བོད་པ་ཡིན་པ་དང་ནང་པ་སངས་རྒྱས་པ་ཞིག་ཡིན་པ་རྒྱལ་བ་རིན་པོ་ཆེ་རྩ་བའི་བླ་མ་ཡིན་པའི་ཆ་ནས་ང་ཚོ་ལ་སེམས་ལ་ཕོག་ཡ་ཡོད་པ་དེ་ཁོ་ཚོས་ཤེས་དགོས་རེད། དེ་ཡིན་དུས་ཙམ་པ་ཁ་སང་ངས་དེ་ལ་ཞུས་ཡོད། བྱས་ཙང་གནས་ཚུལ་དེ་འདྲ་སྤེལ་ཡོང་དུས་ཙམ་པ་ང་ཚོ་བོད་པ་ཚོ་སེམས་ལ་ཕོག་འདུག་ད་ཟེར། འདུག་བྱས་དེའི་སྐབས་དེ་འགྲེལ་བཤད་དེ་གང་ལྟར་ང་ཚོའི་གི་ཞིབ་འཇུག་བྱས་བཞག་པའི་གི་གཞི་རིམ་གྱི་ཨ་ནི་དཔང་པོ་ཚོ་ལ་དཔང་རྟགས་ཚོ་ལ་བལྟས་ཡོང་པ་ཡིན་ན་དེ་རྒྱ་ནག་གཞུང་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་ཁུངས་ཚོ་ཡིན་པ་དེ་ང་ཚོས་གསལ་པོ་བྱས་ནས་བཤད་ཐུབ་ཀྱི་འདུག་ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་BBC་དང་CNN་དེ་ཚོ་ནང་ལོགས་ལ་སྲིད་སྐྱོང་གིས་དེ་བཤད་པ་རེད་མ་གཏོགས་ཅིག་གིས་ཨ་ནི་ཁུངས་སྐྱེལ་མ་སོང་ཟེར་ཡ་དེ་བཤད་བསྡད་ཀྱི་འདུག་བྱས་དུས་ཙམ་པ་དེ་ད་དངོས་གནས་བྱས་ན། ང་ཚོ་ལས་ལྷག་ཅིག་ཁོ་རང་ཚོ་ལ་མཐུན་རྐྱེན་མང་པོ་ཡོད་རེད། ག་ནས་ག་ནས་ཡོང་འདུག་ལྟ་ཐུབ་ཀྱི་རེད་པ། དེ་མིན་པ་ཡིན་ན་ད་ལྟ་ང་ཚོའི་ཤོག་གུ་ནང་བྲིས་བཞག་དེ་ང་ཚོ་ཕར་ཕུལ་བྱས་ཨ་ནི་ཁུངས་དེ་ག་ནས་ག་ནས་ཐོན་འདུག་ཐོན་སྟངས་དེ་ག་འདྲས་ཐོན་རྒྱ་ཁྱབ་ག་འདྲས་ཕྱིན་འདུག་འདུག་བྱས་བྱས་ཆ་ཚང་ཅིག་ལྟ་ཡ་ཡོད་བསྡད་པའི་གི་གནས་ཚུལ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་དེའི་རྗེས་ལ་ད་གནས་ཚུལ་མར་ཐོན་ཡོང་དུས་ཙམ་པ་ཨ་ནི་གཙོ་བོ་དེ་རྒྱ་ནག་གི་ད་དེའི་ནང་ལོགས་ལ་ཡ་ལག་པ་ཡོད་པ་དེ་ཨ་ནི་འགོ་བརྗོད་མང་པོ་ནང་ལ་ཡ་ཐོན། ཨ་ནི་BBC་ཡིན་པ་ཡིན་ནའི་ཐོག་མ་སྟོན་མཁན་ནང་རེད་དེ་ཡིན་ནའི་ཏ་རིག་13་ལ་ང་ཚོ་གསལ་བཤད་བྱེད་ཚར་བའི་རྗེས་ལ་ཁོ་རང་ཚོ་གི་གསར་འགོད་པ་ད་ཕ་གི་རང་ཡོད་མ་རེད་དེ་ཡིན་ནའི་ཁོ་ཚོའི་གནས་ཚུལ་ཚུར་ཉོས་བྱས་བཀྲམ་བཞག་པ་དེ་ཏ་རིག་14་ཉིན་མོ་དེ་BBC་ནང་བསྟན་པ་རེད། ཨ་ནི་དེའི་ཉིན་མོ་དེ་རྒྱལ་སྤྱིའི་གི་གནས་ཚུལ་སྐད་གྲགས་ཆེ་ད་ཁོ་ཚོའི་10་ཅིག་ཉི་མ་རྟག་པར་རེ་ཞིག་རྒྱལ་སྤྱིའི་གནས་ཚུལ་ག་གི་མང་ང་ཀློག་འདུག་ཅིག་ལྟ་གི་འདུག་བ། དེའི་ནང་ལོགས་ལ་ཡང་ད་ལྟ་རྒྱལ་བ་རིན་པོ་ཆེ་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ང་ཚོས་གསལ་བཤད་བྱས་བཞག་པ་འདི་ཨང་ཀི་བཞི་པ་ལ་སླེབས་བསྡད་ཤག་དེ་བྱེད་དུས་ཙམ་པ་ག་ལ་གང་འཚམ་ཅིག་གི་དོ་སྣང་སྤྲད་ཡོད་པའི་སྣང་བ་ཅིག་འདུག་སེ་ཡོང་གི་འདུག་སྤྱིར་བཏང་གི་ང་ཚོ་འདུག་སེ་ཉན་བསྡད་པའི་སྐབས་དེ་ད་ལྟ་དེ་དབྱིན་ཇིའི་ལུང་པ་འདྲ་བོ་ཕྱིན་པ་ཡིན་ན་གཞུང་གི་ངོས་དང་ཅིག་མི་མང་ངོས་ནས་ཞེ་པོ་ཞེ་པོ་ཅིག་བསམ་ཚུལ་ཞེ་དྲག་མེད་བསྡད་མཁན་བཟོ་འདྲ་ཅིག་དེ་འདྲའི་གི་གནས་སྟངས་འདྲ་བོ་དང་རྒྱལ་ཁབ་མང་པོ་ལ་དེ་འདྲ་ཡོད་མ་རེད། ད་ཡང་དེ་འདྲའི་གི་ཤུགས་རྐྱེན་འདྲ་བོ་དེ་འདྲ་ཕྲན་བུ་ཕྲན་བུ་ཐེབས་ཡོང་གི་འདུག་དཔེར་ན་ཁེ་ན་ཌ་ལ་ངའི་ངོ་ཤེས་པ་ཅིག་ཁ་པར་བཏང་མི་འདུག་ཉི་མ་གཉིས་ལས་ཀ་འགྲོ་ཐུབ་མ་སོང་། ག་རེ་ཟེར་ན་ཕ་གིའི་སྨན་ཞབས་ཀྱི་ལས་ཀ་དེ་བྱས་བསྡད་པའི་སྐབས་དེ་མི་རིགས་གཞན་པ་ཅིག་གིས་ད་ཁྱེད་རང་ཚོའི་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་བརྩི་ཡ་དེ་དེ་འདྲ་རེད་འདུག་བ་བྱས་བྱས་ངས་དེ་འདྲའི་རྩ་ཕར་འགྲེལ་བཤད་ག་ཚོད་བརྒྱབ་པ་ཡིན་ནའི་ཟུར་ཟ་མེད་པ་བྱས་བྱས་ཉི་མ་གཉིས་ཤིག་ལས་ཀ་འགྲོ་ཐུབ་མ་སོང་བྱས་དེ་འདྲའི་གསུང་ཡ་དེ་འདྲ་ཡོང་གི་འདུག་ད་ཁ་སང་གཟའ་པ་སངས་ཉིན་མོ་དེ་སྦེལ་ཇམ་ལ་ཡང་ང་ཚོ་བསྟན་འཛིན་ནོར་སྒྲོན་ཟེར་བུ་མོ་གཅིག་ལ་ད་སློབ་གྲྭ་དེ་ནང་ལ་བོད་པ་བུ་མོ་གཅིག་གཅིག་པོ་རེད། ཨ་ནི་པོར་ཊུ་གིས་དགེ་རྒན་གཅིག་གིས་ཨ་ནི་དེའི་སྐོར་དེ་ཡང་ཅིག་བསྟན་བྱས་སློབ་ཕྲུག་གཞན་པ་ཚོ་ཡོད་ས་དེ་ཡང་བུ་མོས་འགྲེལ་བཤད་བརྒྱབ་པ་ཡིན་ནའི་དེ་ལ་ཡང་ཡིད་ཆེས་མ་བྱས་པ་བྱས་བྱས་དེ་འདྲའི་གནས་ཚུལ་བྱས་ཏེ་ཁ་སང་སྤྱི་ཚོགས་དྲ་རྒྱ་ནང་ལ་ཡང་དེ་སེམས་ལ་ཕོག་པོ་ཞེ་པོ་ཅིག་ཡོང་གི་རེད་བ། འོ་འདུག་བྱས་བྱས་གནས་ཚུལ་འདྲ་བོ་དེ་འདྲའི་ཡོང་བསྡད་ཡོད་རེད། ཨ་ནི་དེ་འདྲའི་གི་ད་རྒྱ་ནག་གི་དུས་རྒྱུན་དུ་ནས་བྱེད་ཀྱི་ཡོད་བསྡད་པ་དེ་ང་ཚོ་བོད་པ་ཚོ་གི་བསམ་བློ་ནང་བཞག་དགོས་ཡ་དེ་གལ་ཆེན་པོ་རེད། རྒྱ་ནག་གིས་ང་ཚོའི་སྤྱི་ཚོགས་དཀྲུག་ཡ་དང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ། རྒྱལ་བ་རིན་པོ་ཆེ་གི་མཚན་མཐོང་ཆུང་རུ་བཏང་ཡ། རྒྱལ་བ་རིན་པོ་ཆེ་གི་ད་ཅིག་གཟི་བརྗིད་དང་དེ་ཚོ་མར་ཉམས་བཅུག་ཡ། རྒྱལ་བ་རིན་པོ་ཆེ་གི་གཟི་བརྗིད་དེ་ཉམས་པ་ཡིན་ན་རང་བཞིན་གྱིས་བོད་དོན་སྒང་དོ་ཕོག་འགྲོ་གི་ཡོད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་བོད་པའི་གི་ནང་ལ་ད་བོད་པ་བོད་ནང་ཡོད་མཁན་བོད་པ་དེ་ཚོ་ཡིན་ན་ཁ་སང་འདི་ད་ཕལ་ཆེར་ཏ་རིག་15་16་དེ་བ་ནས་བྱས་ནས་ཉི་མ་ཁ་ཤས་ཀྱི་རིང་ག་ལ་ཡ་ཨ་ནི་སྐུ་མདུན་གྱི་ལྗགས་མར་བཏོན་གནང་ཡ་དང་ཕར་ཕྱོགས་སྤུ་གུ་དེ་གི་ཚབ་ལ་ཡ་ཨ་ནི་ཇོ་བྷའི་ཌེན་གྱི་པར་དང་ཨོ་བྷ་མ་དེ་འདྲའི་པར་བརྒྱབ་བྱས་བོད་ནང་རྒྱ་ནག་ནང་ལོགས་ལ་ཆེད་མངགས་ཊིག་ཊོག་དང་ཝེ་པོ་གཉིས་ནང་ལ་བཀྲམ་ནས་ཁོ་ཚོའི་བསམ་བློའི་ནང་ལ་ཡ་ རྒྱལ་བ་རིན་པོ་ཆེ་གི་པར་དེ་འདྲ་ཞིག་བཏང་པ་ཡིན་ན། ད་བོད་ནང་ཡོད་མཁན་བོད་མི་ཚོ་རྒྱུན་ལྡན་ཁོང་ཚོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་བརྩིས་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་དེ་འདྲ་ཞིག་རེད་ད་ཟེར་ནས་སྡུག་ཅག་ཅིག་བཤད་པ་ཡིན་ན་གྱེན་ལོག་འགྱུར་མི་ཡོང་བསམ། ཁོང་ཚོས་ཀྱི་རེ་བ་འདྲ་པོ་དེ་འདྲ་བརྒྱབ་པ་རེད་བ། ད་ཡིན་ནའི་ང་ཚོས་ད་ལྟ་ལབ་བསྡད་ཡ་དེ་རེད། ད་བོད་བཙན་བཟུང་བྱས་ནས་51ནས་བརྩིས་ན་ལོ་7273ཅིག་འགྲོ་གི་ཡོད་རེད། ང་ཚོ་བཙན་བྱོལ་ལ་སླེབས་པ་ནས་བྱས་ནས་ལོ་63འགྲོ་གི་ཡོད་རེད་དེ། ད་ལྟ་ཡིན་པ་ཡིན་ནའི་རྒྱ་ནག་འགོ་ཁྲིད་ཚོས་ཀྱིས་བོད་ནང་ཡོད་མཁན་གྱི་བོད་མི་གི་བསམ་བློ་དེ་མགོ་ཚོས་མི་འདུག་བ། ག་རེ་ཟེར་ན་འདིའི་རྗེས་ལ་སི་ཀི་རིན་ཤོཊ་ཅིག་པར་བརྒྱབ་བྱས་ཅིག་བཏང་ཡོང་གི་འདུག་བ། བོད་ནས། དེའི་ནང་ལ་འགྲེལ་ལོག་གང་ཡིན་མིན་ལ་མ་ལྟོས་པའི་རྐྱེན་ངན་གྲོགས་ལ་གྱུར་སོང་ཟེར། ང་ཚོ་བོད་ནང་ཡོད་མཁན་བོད་མི་དེ་ག་དེ་རང་དབང་གི་ཐོག་ནས་ཨ་ནི་སྐུ་མདུན་མཇལ་ཡས་ཀྱི་སྐལ་བཟང་གི་གོ་སྐབས་བྱུང་སོང་ཞེས་དེ་འདྲས་བཏང་པ་དེ་འདྲ་བྱུང་འདུག་ཨ་ནི་དེ་ད་ལྟ་གི་གནས་ཚུལ་གཞན་པ་ཞིག་ནང་ནས་ཡང་ཅིག་ད་ག་རེ་ཟ། བོད་ལ་ཡ་ཇོ་ཁང་གི་ནང་ཅིག་མི་ཚོ་འཛོམས་བྱས་ཡང་ཅིག་སྨོན་ལམ་འདོན་བསྡད་པ་དང་དེ་ཚོ་ཕྲན་ག་དེ་རྗེས་ལ་མར་བཏོན་ཚར་འདུག་ཟེར་གི་འདུག་བ། འདུག་བྱས་ནས་གང་ལྟར་དེ་ཚོ་ནང་ཝེ་པོ་དང་ཊིག་ཊོག་དང་དེ་ཚོ་ནང་བཏང་ཡོང་དུས་རྒྱ་ནག་གཞུང་གི་མོས་མཐུན་དང་རྒྱ་ནག་གཞུང་གི་བཀའ་འཁྲོལ་གྱི་ཐོག་ནས་བྱེད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེ་སྔ་རྒྱལ་བ་རིན་པོ་ཆེ་མཚན་ཁོ་རང་འཚོལ་ཆོག་གི་ཡོད་མ་རེད་པ། ཐོབ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་སྐོར་ལ་མང་པོ་ཞེ་པོ་ཞིག་བཏང་ཡོང་དུས་ཙམ་པ། བོད་ནང་ཡོད་མཁན་མི་མང་ཚོ་དགའ་ཐག་ཆོད་དེ་སྐུ་མདུན་མཇལ་ཡག་གོ་སྐབས་བྱུང་སོང་། ག་རེ་ཟེར་ན་སྐུ་མདུན་མཇལ་བཅུག་གི་ཡོད་མ་རེད་པ། ད་གིན་ང་ཚོའི་ལས་བྱེད་ཅིག་གིས་གསུང་ཡ་བྱས་པ་ཡིན་ན། ཨ་ནི་ད་ལོ་སྤྱི་ཟླ་དང་པོ་དུ་བ་ཕྱིན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ག་ཡ་ཆིབས་བསྒྱུར་གནང་བའི་སྐབས་དེ་ལ་སྙུང་གཞི་ཞུ་བཞེས་རེད། ཕལ་ཆེར་སྐུ་གཟུགས་བདེ་པོ་ཡོད་མ་རེད་ཟེར་ཡ་སོགས་གནས་ཚུལ་མང་པོ་ཞིག་བཀྲམ་པ་འདྲ་འདུག་བ། ད་དེ་ཚོ་དེ་རྫུན་མ་ཡིན་པ་ཤེས་པ་རེད་བ། བོད་ནང་ཡོད་མཁན་ཚོས་རྒྱལ་བ་རིན་པོ་ཆེ་སྐུ་གཟུགས་བདེ་ཐང་ཡིན་བསྡད་པ་དེ་ཤེས་ཡོང་དུས་ཙམ་པ། ད་དེ་ཚོའི་གི་ཤུགས་རྐྱེན་དེ་ད་སྤྱི་བཏང་གི་གནས་ཚུལ་ཟེར་མཁན་དེ་སྡུག་ཅག་ག་འདྲ་བྱུང་པ་ཡིན་ནའི་ཡང་དེ་ལས་བཟང་ཕྱོགས་ཀྱི་གནས་སྟངས་ཤིག་ཡོང་དགོས། ད་བཟང་ཕྱོགས་གཞན་པ་ཅིག་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི། ད་གིན་ངས་བསྟན་ཆོས་ལགས་ལ་བཀའ་འདྲི་ཞུས་པ་ཡིན། གཞོན་སྐྱེས་ཚོས་དཔེ་མི་སྲིད་དོ་སྣང་སྤྲད་ཀྱི་འདུག་ཟེར། དེ་སྒང་ལ་ནམ་རྒྱུན་གཞོན་སྐྱེས་ཚོས་དོ་སྣང་ཞེ་དྲག་ཡོད་མ་རེད་པ། ཅིག་སོ་སོའི་འཚོ་བ་སྐྱེལ་ཡ་དང་སློབ་གྲྭ་འགྲོ་ཡ་ཞིག་མ་གཏོགས་ཅིག་ད་རིང་གནད་དོན་འདི་སྒང་ཐུག་ཡོང་དུས་ཙམ་པ་མང་པོ་ཅིག་གིས་དོ་སྣང་སྤྲད་ཡ་དང་། ཨ་ནི་བོད་པའི་གི་གཞོན་སྐྱེས་མང་པོ་ཅིག་གིས་མར་དངོས་སུ་ཐོན་ཡོང་བྱས། ཨ་ནི་བོད་པའི་གི་རིག་གཞུང་དང་ཅིག་ལེགས་བྱང་དང་དེ་ཚོའི་སྐོར་ལ་འགྲེལ་བཤད་བརྒྱབ། ཨིན་ཇིའི་སྐད་ནང་འགྲེལ་བཤད་བརྒྱབ་པ་དང་། ཨ་ནི་ཧྥ་རན་སི་དུ་བ་ད་ངས་མ་མཐོང་པ་དེ་འདྲ་མང་པོ་ཡོད་ཀྱི་རེད་དེ། ཧྥ་རན་སི་དུ་བ་ལ་བུ་མོ་ཆུང་ཆུང་ཅིག་ཧྥ་རན་ཆི་སྐད་ནང་ལ་དེ་ཚོ་འགྲེལ་བཤད་བརྒྱབ་བྱས་འདུག་བྱས་ཡོང་དུས། ད་ང་ཚོ་བོད་པ་དེ་ཚོ་ལུང་པ་མི་འདྲ་མི་འདྲ་ནང་བསྡད། སྐད་མི་འདྲ་མི་འདྲ་ཤེས། དེ་འདི་ཁེ་ཕན་དེ་ཡོང་གི་འདུག་བྱས་ཙང་ཨ་ནི་བོད་པ་ཡིན་པའི་ཆ་ནས་སོ་སོ་སོའི་ལས་འགན་སྒྲུབ་ཡས་ཀྱི་ཐབས་ལམ་དེ་སྣ་ཚོགས་ཤིག་ཡོད་བསྡད་པ་ཅིག་དེ་ཚོ་དེ་ཤེས་པ་བྱས། མ་འོངས་པ་ཡིན་ནའི་གནས་ཚུལ་དེ་འདྲ་བྱུང་པ་ཡིན་ན། ཨ་ནི་སྒྲིག་འཛུགས་ངོས་ནས། ཕོ་བྲང་གི་ངོས་ནས། མི་མང་གི་ངོས་ནས་གདོང་ལེན་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ག་དེ་ད་ལྟ་ནས་ང་ཚོ་བསམ་བཏང་ཡ་ལས་ཕན་ཐོགས་ཅིག་ཡོང་བསྡད་ཡོད་རེད། ད་ཁོ་ལེགས་ཉེས་གཉིས་ཀའི་ཆ་ནས་བཤད་པ་ཡིན་ན་གནས་སྟངས་དེ་འདྲ་ཞིག་རེད། ད་དེ་རྗེས་དེ་ཉིད་ད་ན་ད་སྲིད་སྐྱོང་མཆོག་གིས་ད་མི་ཚེའི་ལོ་རྒྱུས་ལ་འདུག་ལྟ་བ་ཡིན་ན། ད་སྲིད་སྐྱོང་མཆོག་ད་ལྟ་མི་ཐོག་ད་མི་ལོ་ཧྲིལ་བོ་བོད་ཀྱི་རྩ་དོན་དང་བོད་མིའི་ཆེད་དུ་ཕྱག་ལས་གནང་བཞུགས། ད་སྲིད་སྐྱོང་མཆོག་ཐོག་མར་འགྲོ་ན་ཉི་མ་ད་མཐོ་སློབ་སྐབས་སུ་ནས་ནི་ད་ལྟ་པོན་ཌི་ཆེ་རི་དང་ཇེ་ནེ་རལ་ད་རང་བདེན་ཚོགས་ཆུང་དུ་གསར་འཛུགས་བྱས་དྲུང་ཆེའི་ཕྱག་ལས་གནང་། དེ་ནས་སྤྱི་འཐུས་གནང་། ཨ་ནི་དེ་ནས་དེ་བོད་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་འགན་འཛིན། ཨ་ནི་དེ་ནས་ཚོགས་གཙོའི་འགན་འཁྱེར། དེ་ནས་དོན་གཅོད་ཀྱི་དུ་སྐུ་ཚབ་གནང་། ད་ལྟ་བཀའ་ཤག་སྐབས་16པ་དུ་སྲིད་སྐྱོང་གནང་ཟེར། ད་དཔེ་མི་ལོ་ཧྲིལ་བོ་གང་ཚ་དུ་བོད་དང་བོད་མིའི་ཆེད་དུ་ཕྱག་ལས་གནང་བཞུགས། ད་སྲིད་སྐྱོང་མཆོག་གིས་ད་ལྟ་ཕྱི་བལྟས་གཟིགས་པ་ཡིན་ན། ད་སྲིད་སྐྱོང་མཆོག་ད་ལྟ་མི་འདུག་དེ་འདྲ་གི་ཕྱག་ལས་གནང་རྒྱུ་གི་ད་བློ་སྟོབས་འདྲ་བོ་ཅིག་ར། ད་སེམས་ཤུགས་འདྲ་བོ་ལབ་ན། འོ་དེ་སྐབས་དེའི་སྐབས་སུ་སྤྱི་ཚོགས་ཡིན་ན་རེད། ཡང་མི་སྣ་ཡིན་ན་རེད། གནས་ཚུལ་རུ་ག་འདྲ་ཅིག་གི་ཤུགས་རྐྱེན་ཐེབས་ཡོད་རེད་བསམ་གི་ན། ད་གཙོ་བོ་ངའི་པཱ་ལགས་རེད། དེ་སྒང་ལ་རྒྱལ་བ་རིན་པོ་ཆེ་ཡིན་པ་རེད་པ། ད་པཱ་ལགས་ཀྱིས་ཆུང་ཆུང་སྒང་ནས་ལབ་བསྡད་ཀྱི་རེད། དེ་སྒང་ལ་ད་ང་ཚོ་ང་ཕལ་ཆེར་66འདྲ་བ་ཞིག་སྐྱེས་མེད་འགྲོ། 66 67འདི་འདྲ་ཞིག་སྐྱེས་པ་འདྲ། དེ་ནས་ད་བོད་ནས་ཚུར་སླེབས་བྱས་ལོ་དྲུག་བདུན་ཞིག་མ་གཏོགས་འགྲོ་གི་ཡོད་མ་རེད་པ། གཞིས་ཆགས་ནང་ལ་ཡོད་མཁན་མི་ཚོ་ཡིན་པ་ཡིན་ནའི་བོད་ནས་ཚུར་འབྱོར་ཚར་ཟིན་དུས་ཙམ་པ་ད་བོད་སྐོར་མང་པོ་ཤེས་ཀྱི་རེད་པ། ངའི་66ང་སྐྱེས་པ་ད་ཁྱེད་གོ་ཚོད་ཀྱི་མ་རེད་པ། དེ་བདུན་ཅུ་དོན་གྲངས་འདི་བ་ད་ལོ་དྲུག་བདུན་བརྒྱད་དགུ་འདི་བ་འདྲ་ཙམ་པ་ག་དུས་ཆུང་ཆུང་ཡིན་དུས་ཙམ་པ་ནས་མི་རྒན་པ་སྐད་བཤད་ས་ལ་ཉན་བསྡད་ཀྱི་ཡོད། ག་དུས་ཡིན་ནའི་ཨ་ནི་བོད་མཐོང་མྱོང་མ་རེད། དེང་སང་ནང་བཞིན་གྱི་Google Earth་ནི་ལྟ་ཡ་ཡོད་མ་རེད། ཡིན་ནའི་སྔོན་མ་ནས་ང་ས་ཁམས་རིག་པ་ལ་ཏོག་ཙམ་ཅིག་དོ་སྣང་རེ་ཞུས་ཡོད་རེད། ཇོ་གྷ་ར་ཕི་དང་དེ་ཚོ་དོ་སྣང་ཡོད་དུས་ཙམ་པ་ས་བཀྲ་ཚོ་བལྟས་བྱས་ད་ག་བ་ག་བ་ནས་རེད་དོ། སྔོན་མ་པཱ་ལགས་སྒྲུང་བཤད་རྒྱུ་ཚོ་ག་ནས་ག་ནས་རེད་དོ། དེ་གས་བལྟས་བྱས་ཨ་ནི་ཕར་ཆུང་ཆུང་སྒང་ནས་པཱ་ལགས་ད་རང་ལབ་ཀྱི་རེད། ཆེན་པོ་ཆགས་སོང་ན་རྒྱལ་བ་རིན་པོ་ཆེ་ཞབས་ཞུ་དགོས་རེད་ད། བོད་གཞུང་ཞབས་ཞུ་དགོས་རེད་ད། འདུག་བྱས་ཙང་ཆུང་ཆུང་ནས་ཅིག་བག་ཆགས་འདྲ་པོ་ཅིག་སེམས་ནང་བསྡད་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་གཙོ་བོ་ དེ་གའི་དེ་རེད། ཨ་ནི་གནས་སྟངས་ཀྱི་ཆ་ནས་རེད། ད་དེ་དུས་ཙམ་པ་ད་དཔེ་གནས་སྟངས་སྐྱོ་པོ་རེད། བོད་ང་ཚོ་སློབ་གྲྭ་འགྲོ་བའི་སྐབས་འཛིན་གྲྭ་བརྒྱད་པ་དགུ་པ་དེ་བ་ཡིན་དུས་ཙམ་པ་བོད་ཟེར་ཡག་གི་གནས་ཚུལ་ཆུང་ཆུང་གཅིག་ཚགས་པར་ཞིག་ནང་ལ་མཐོང་བ་ཡིན་ན་དགའ་ཐག་འགྲོ་ཤོད་བྱས། དེ་དུས་ཙམ་པ་ཚང་མ་ནང་དོན་ཁག་པོ་ཞེ་དྲག་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ད་དཔེ་ཕལ་ཆེར་རྒྱལ་བ་རིན་པོ་ཆེ་སྐུ་རྐྱང་གཅིག་པོ་སྐུ་ལས་བསྐྱོན་རེད་ཟེར་ལབ་ནས་ཕལ་ཆེར་འགྲིག་ཡ་བཟོ་འདྲ་ཅིག་རེད། ང་ཚོ་གཞིས་ཆགས་ནང་ཡོད་མཁན་མི་ཚོ་སོ་སོ་ཞིང་ཁ་བཏབ། སུ་དྲག་དྲག་ཚོང་ཁ་འགྲོ། སོ་སོ་འཚོ་བ་སྐྱེལ་ཏེ། ཨ་ནི་སྐབས་སྐབས་དེ་བ་གསུམ་བཅུ་དུས་དྲན་སྐད་རྒྱག་དགོས་ཡ་དང་། དེ་བ་ཅིག་རྒྱ་ནག་དཔོན་རིགས་ཚོ་ལ་སྐད་རྒྱག་ཟེར་ཡ་ཚོ་མ་གཏོགས་ཅིག་གཞན་པ་ཞུ་ཞུ་ཅིག་གི་འགན་འཁྱེར་ཡ་དང་དེ་ཡོང་གི་མི་འདུག་བ། དེ་ཡིན་དུས་ཙམ་པ་ད་ད་ལྟའི་དུས་ཚོད་དེ་ད་རྒྱལ་བ་རིན་པོ་ཆེའི་དགུང་ལོ་ཡར་བགྲེས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་བོད་པ་ཚང་མ་ལོ་སོ་སོ་བོད་པ་ཅིག་ཡིན་བསམ་པའི་གི་འདུ་ཤེས་དེ་སོ་སོ་ལ་དགོས་རེད། འདི་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱིས་ངས་ལས་འགན་ག་འདྲས་སེ་སྒྲུབ་དགོས་རེད་ཟེར་ཏེ། ད་གང་ལྟར་ཁྱེད་རང་ཚོ་འདྲ་བོ་ཡིན་ཏེ་དབྱིན་ཇི་ལུང་པའི་ནང་སླེབས་བྱས་དབྱིན་ཇིའི་མི་སེར་ཆགས་བསྡད་ཡོད་ནའི་འདྲ་འདུག་ཨ་རིའི་མི་སེར་ཆགས་བསྡད་ཡོད། ཡུ་རོབ་ལུང་པ་གཞན་པ་དང་ལུང་པ་གཞན་པ་ག་བ་ལ་མི་སེར་ཆགས་བསྡད་ཡོད་པ་ཡིན་ནའི་རྒྱལ་བ་རིན་པོ་ཆེས་བཀའ་གནང་གི་འདུག་བ། མི་ཚེ་འདིའི་རིང་ག་ལ་ཁྱེད་རང་བོད་པ་རེད་ད། རེད་བ། ཤ་ཁྲག་རུས་གསུམ་ཀ་བོད་པ་རེད་ད། ད་ཁྲག་ད་བརྗེ་པོ་རྒྱག་ཡ་ཡོད་འགྲོ། དེང་སང་རུས་ཁོག་ཕྱེད་ཀ་ཕྱེད་ཀ་དེ་བརྗེ་པོ་རྒྱག་ཡ་ཡོད་འགྲོ། མ་རེད་རུས་ཁོག་གང་ཚང་བརྗེ་པོ་རྒྱག་ཡ་ཁག་པོ་རེད་བ། དེ་ཡིན་དུས་ཙམ་པ་ད་མི་ཚེ་འདིའི་ནང་བོད་པ་ཆགས་བསྡད་ཡོད་རེད། མི་སེར་ག་རེ་ཡིན་མིན་གནས་ཚུལ་ཁག་ཁག་རེད། སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་ངས་འདི་སྒྲུང་འདི་བཤད་འདུག་གཞོན་སྐྱེས་ཚོ། རིན་པོ་ཆེ་སྔོན་མ་ང་ཚོ་ཟབ་སྦྱོང་ཅིག་གདན་འདྲེན་ཞུས། རིན་པོ་ཆེ་བརྗོད་གཞི་ཁོ་རང་གཞོན་སྐྱེས་ཚོ་གི་བོད་པའི་གི་ཨ་ནི་སྤྱི་པའི་ལས་དོན་ནང་འགན་ག་འདྲས་འཁྱེར་དགོས་རེད་ཟེར་ཡ་དེ་རེད་བ། རིན་པོ་ཆེ་ཚིག་གཅིག་གསུངས་ཡོང་། དེ་གོ་ཐལ། ཐ་སྙད་གཉིས་དེ་འགྲེལ་བཤད་སྐྱོན་བྱས། བོད་སྐད་ནང་ལས་འགན་ཟེར་དུས་ཙམ་པ་ལ་ཡ་ག་རེ་ཟེར་གྱི་ཡོད་རེད། དབྱིན་ཇིའི་ནང་རི་སི་པོན་སི་བི་ལི་ཊི་ཟེར་དུས་ཙམ་པ་ག་རེ་ཟེར་གྱི་ཡོད་རེད། བོད་པའི་གི་ལས་འགན་ཟེར་དུས་ཙམ་པ་ལ་སོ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 འི་གི་བསམ་བློའི་གི་ཀུན་ནས་བསླངས་ནས་སོ་སོའི་གི་དང་དུ་བླངས་ནས་བྱེད་ཡ་དེ་ལ་ལས་འགན་ཟེར། ལས་འགན་སྒྲུབ་དགོས་ཡ་ཟེར་གྱི་འདུག་བ། དབྱིན་ཇིའི་ཚིག་ནང་རི་སི་པོན་སི་བི་ལི་ཊི་ཟེར་ཡ་ཚིག་ཁོ་རང་རི་སི་པོན་སི་ཟེར་ཡ་དེ་ནས་ཡོང་གི་འདུག་བ། དེ་བཞིན་དུ་གཅིག་གིས་བྱེད་ཟེར་ལབ་པ་ཡིན་ན་གཅིག་གིས་མ་བྱེད་ཟེར་ལབ་པ་ཡིན་ན་ཨ་ནི་ཡ་བྱེད་དགོས་མཁན་བཟོ་འདྲ་ཅིག་སོ་སོ་རང་གི་དང་དུ་བླངས་ནས་བྱེད་ཡ་དེ་ཡོང་གི་མི་འདུག་བ། དེ་ཡིན་དུས་རིན་པོ་ཆེ་གིས་དེ་རྒྱུན་རིང་པོ་ཞེ་པོ་ཅིག་འདིའི་སྐོར་འགྲེལ་བཤད་སྐྱོན་གནང་བྱས། མཐའ་མ་གཞོན་སྐྱེས་ཚོ་ལ་ཡ་ཁྱེད་རང་ཚོ་ལ་ཡ་ཨ་ནི་ཁྱེད་རང་ཚོ་ལས་འགན་འདི་རེད་ད་ཟེར་ནས་བཤད་མཁན་དེ་ང་ཆགས་ཀྱི་ཡོད་མ་རེད། དེ་ང་སེམས་ལ་འཇུག་པོ་ཞེ་པོ་བྱུང་བ། དེ་རིན་པོ་ཆེ་ཁོ་རང་གི་བོད་པ་ཅིག་རེད། དེ་ཡིན་དུས་ཙམ་པ་རིན་པོ་ཆེ་བོད་པ་ཅིག་ཡིན་པའི་ཆ་ནས་རིན་པོ་ཆེ་གིས་མཛད་འགན་བཞེས་གནང་གི་ཡོད་རེད་བ། དེ་ནང་བཞིན་ང་ཡང་བོད་པ་ཅིག་རེད། ང་ཡང་བོད་པ་ཅིག་ཡིན་བསམ་ནས་ང་འགན་འཁྱེར་གྱི་ཡོད་རེད་མ་གཏོགས་ཅིག་གིས་གཞན་པ་གིས་ཨུ་ཚུགས་རྒྱབ་བཞག་ཡོད་ད་དེ་འདྲ་གང་ཡང་མ་རེད་བ། དེ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཚོ་ཡིན་ནའི་རེད། རྒན་པ་ཚོ་སུ་ཡིན་པ་ཡིན་ནའི་སོ་སོ་བོད་པ་ཅིག་ཡིན་བསམ་པའི་གི་བསམ་བློ་དེ་ལ་རྒྱ་དང་ཞེན་ཁོག་ཅིག་ཡོད་པ་ཡིན་ན་རང་བཞིན་གྱིས་ལས་འགན་སྒྲུབ་དགོས་ཡ་དེ་མཉམ་དུ་བསམ་བློའི་ནང་ཤར་ཡོང་གི་རེད། དེ་ནང་བཞིན་བསམ་བློའི་ནང་ཤར་བ་ནང་བཞིན་བྱས་ནས་འབད་བརྩོན་བྱས་པ་ཡིན་ན་ལས་དོན་དེ་རང་སྒང་ལ་ཡོང་གི་རེད་བ། དྲི་བ་གཉིས་པ་དེ་དྲི་བ་དེ་ཆགས་ཡོད། ད་སྲིད་སྐྱོང་མཆོག་གིས་ད་མི་ཚེའི་ལོ་རྒྱུས་ནས་མར་གཟིགས་པ་ཡིན་ན་ད་སྲིད་སྐྱོང་མཆོག་ད་ལྟ་བོད་དང་བོད་མིའི་རྩ་དོན་ཆེད་དུ་ཕྱག་ལས་གནང་ཡོད་ཟེར་ན་ཞུས་ན་ད་སྲིད་སྐྱོང་མཆོག་གིས་ཤུགས་ཆེན་པོ་གཅིག་ད་ལྟ་བོད་ནུས་པ་མཉམ་སྤུངས་ཡོང་ཡ་གཅིག་གང་བྱས། གཅིག་ཡང་སྲིད་སྐྱོང་མཆོག་གིས་གཞོན་སྐྱེས་ཚོ་བོད་རྩ་དོན་ནང་ལ་ད་བོད་དོན་ངོ་སྤྲོད་བྱས་དང་བོད་རྩ་དོན་ནང་དུ་སྣེ་ཁྲིད་བྱས་ཀྱང་ཕྱག་ལས་གནང་བཞག་དཔེ་ཆ་བཞག་ན་སྲིད་སྐྱོང་མཆོག་སྔོན་མ་བོད་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་སྐབས་ཉམས་ཞིབ་ཁང་གི་འགན་འཛིན་ཡིན་པའི་སྐབས་སུ་ལ་ད་ལྟ་གཞོན་སྐྱེས་ཀྱི་ཟབ་སྦྱོང་བྱོས་ར་ད་ལྟ་འཛིན་གྲྭ་11་12་ཅིག་ལས་དེ་ནས་མཐོ་སློབ་པོ་ལས་ད་ལྟ་རྡ་རམ་ས་ལ་ཟབ་སྦྱོང་བྱས། ད་དེ་འདྲ་བ་ཡིན་ན་ང་རང་ད་ཟབ་སྦྱོང་དེ་ལ་བཅར་མྱོང་ཡོད། སྔོན་མ་མཉམ་ཞུགས་བྱས་ནས་ས་ཟབ་སྦྱོང་དེ་འདྲ་ང་རང་རང་བ་ཡིན་ན་དཔེ་ཕན་ཐོགས་ཆེན་པོ་ཡོད། ད་གཞོན་སྐྱེས་ཀྱིས་བོད་གཞུང་ལ་ལས་ཀ་བྱེད་དགོས་བསམ་ན་འགའ་ཤས་ཅིག་ཕལ་ཆེར་འགོ་བཙུགས་ས་དེ་ཟབ་སྦྱོང་དེ་ནས་ཆགས་འགྲོ་མཁན་ཆགས་ཀྱི་རེད། བྱས་ཙང་ད་ང་ཚོ་དབྱིན་ཡུལ་འདྲ་བོ་ཡིན་ན་ད་ད་ལྟ་ང་ཚོ་དབྱིན་ཡུལ་བོད་རིགས་ཚོགས་པ་ད་གཞོན་སྐྱེས་ལ་དཔེ་ད་ཤུགས་རྒྱག་འགོ་ཚུགས་པ་རེད། སྔོན་མ་རང་ན་དབྱིན་ཡུལ་ན་ད་ད་ལྟ་ཕལ་ཆེར་མི་རབས་གཉིས་པ་ཙམ་མིན་འགྲོ། ང་ཚོ་དང་པོ་འགྲོ་ལས་ན་ཚང་མ་ཆུང་ཆུང་རུ་ཀྱང་ཉར་བཞག་ད་ད་ལྟ་ཚང་མ་འཚར་ལོངས་བྱས་མཐོ་སློབ་འགྲོ་ཡ་འགོ་ཚུགས་བྱེད་དུས་ད་དཔེ་དུས་ཚོད་ཉག་གལ་ཆེན་པོ་ཅིག་གང་སླེབས་ནས་ཨ་ནི། ང་ཚོ་བོད་རིགས་ཚོགས་པ་དབྱིན་ཡུལ་བོད་རིགས་ཚོགས་པ་ཡིན་ན་ད་སྔོན་མ་དགྲ་ལྷ་ལགས་ཚོགས་གཙོ་ཡིན་པའི་སྐབས་སུ་ནས་འགོ་ཚུགས་ནས་ནི་གཞོན་སྐྱེས་དེ་འབྲེལ་མཐུད་པ་ལ་ནི་གཅིག་བསྐོས་བཞག་ཆེད་དུ་བསྐོས་ནས་འོ་དེ་བྱས་ཡོད་དུས་ནི་ང་ཚོ་ད་ལྟ་བོད་རིགས་ཚོགས་པའི་ཤུགས་ཞུ་རྒྱག་པ་བྱས་ཙང་ད་སྲིད་སྐྱོང་མཆོག་ལགས་ཀྱིས་སྲིད་སྐྱོང་མཆོག་གིས་ད་ལྟ་འདས་པའི་ཉམས་མྱོང་ལ་གཞིགས་ནས་ད་ལྟ་གཞོན་སྐྱེས་ལ་ནས་ཀྱི་ད་བོད་དོན་ནང་ཚུར་ངོ་སྤྲོད་བྱེད་ཡ་ན་རེད། བོད་དོན་རྩ་དོན་ནང་ཚུར་ད་སྣེ་ཁྲིད་ཡོང་ཡ་ན་དེ་འདྲས་ལ་ནི་ད་ཐབས་ལམ་ན་རེད། ལམ་སྟོན་དེ་གནང་ཡ་ན་རེད། ད་གཙོ་བོ་དེ་ང་ཚོ་ངོ་འཕྲོད་དགོས་འདུག་བ། གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་ད་ད་ལྟ་ང་ཚོ་ཕར་ཚུར་འགྲོ་བའི་སྐབས་ལ་ཕྱི་རྒྱལ་ལྷག་པར་དུ་ཕྱི་རྒྱལ་འགྲོ་བའི་སྐབས་ལ་ང་ཚོ་གཞོན་སྐྱེས་ཚོ་ཟུར་དུ་ཡིན་གཅིག་མིན་གཅིག་དེ་ནི་ང་ད་གཞུང་མི་སྣ་ཚོ་ཐུག་མང་བ་བྱས། དཔེར་ན་ཨ་རི་འདྲ་བོ་བྱས་ན་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཞེ་པོ་ཅིག་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ ཨ་ནི་གཞོན་སྐྱེས་ཕ་ནས་ཕར་ཕྱིན་པའི་སྐབས་ལ་ཆེད་མངགས་གཞོན་སྐྱེས་རང་ཟུར་དུ་ལས་རིམ་ཅིག་བཟོ་རོགས་གྱིས། གཞོན་སྐྱེས་གཅིག་ཡིན་ནའི་འགྲིག་གི་འདུག་ལྔ་ཡིན་ནའི་འགྲིག་གི་འདུག་10་ཡིན་ནའི་འགྲིག་གི་འདུག་100་ཡིན་ནའི་འགྲིག་གི་འདུག་སྐད་ཆ་བཤད་ས་ཁོ་100་ལ་བཤད། འགྱུར་བ་ཅིག་བཏང་མ་ཐུབ་ན་ཆོ་ས་གང་ཡང་མེད་རེད་བ། སྐད་ཆ་བཤད་ས་གཅིག་རེ་བཤད་བྱས་དེ་ཡག་པོ་བྱས་ནས་འགྱུར་བ་ཐེབས་པ་ཡིན་ན་དེ་འགྲིག་གི་རེད་བ། དེ་ཡིན་དུས་སྔོན་མ་ང་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་ནང་ཡོད་པའི་སྐབས་དེ་ང་ཚོ་གཞོན་སྐྱེས་ཚོ་ལ་ཡང་དམིགས་སུ་བཀར་ནས་བྱས་དེ་དང་ཁྱང་དེའི་སྐབས་དེ་མཉམ་ཞུགས་གནང་མཁན་གཅིག་ཡིན་གསུང་གི་འདུག་བ། དེ་འདྲའི་མང་པོ་ཅིག་ད་ལྟ་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་ཡ་དང་སྤྱི་ཚོགས་ནང་འགན་འཁྱེར་དེ་འདྲ་ཡོང་གི་འདུག་དེ་སྐབས་དེ་དུས་ད་ང་ཚོ་དམིགས་ཡུལ་དེ་ག་རེ་ཟེར་ན། ད་ང་ཚོའི་གི་ཁྱིམ་ཚང་ལ་མ་སོང་ནས་ཆེ་ཤོས་དེ་རྡ་རམ་ས་ལ་ཆགས་ཀྱི་ཡོད་རེད་བ། ད་རྡ་རམ་ས་ལ་གི་གནས་སྟངས་ཁོ་རང་མགོ་མ་ཚོས་པ་ཡིན་ན་ཨ་ནི་སྤྱི་པའི་འགན་འཁྱེར་གྱི་ཡིན་ལབ་ཡ་དེ་ཁག་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ། སྐབས་དེ་དུས་ཉི་མ་དགུ་དགུ་གི་ཟབ་སྦྱོང་ཚོགས་བྱས། ཉི་མ་དགུ་ནང་ལ་རྣམ་པ་ཚོ་ད་ལྷན་ཁང་ཁག་ཚང་མ་ལ་རེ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 ་ཕྱིན་ནས་ཁྲིད་གནང་བྱས། སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་དེ་གསུང་གི་རེད། ད་ཨིན་ཇིའི་སྐད་ནང་ལ་བཤད་པ་ཡིན་ན་ད་དེ་ང་ཚོ་ཨིན་ཝེ་སི་མེན་ཊི་ཆེན་པོ་རེད་ད། མ་འོངས་པའི་མ་རྩ་ཆེན་པོ་ཞིག་རེད་ད། གཞོན་སྐྱེས་ཚོ་ནང་ལ་ད་མ་རྩ་བླུགས་ཐུབ་པ་ཡིན་ན་མ་འོངས་པ་འགན་དེ་གཞོན་སྐྱེས་ཚོ་འཁྱེར་དགོས་རེད་བ། དེ་ཡིན་ད་རྒན་པའི་མི་རབས་ཚོ་གིས་ད་བོད་ནས་ཚུར་ཕེབས་མཁན་ད་ལྟ་རྡ་རམ་ས་ལ་ཁོར་ཡུག་ནང་གཟིགས་པ་ཡིན་ན་བོད་ནས་ཚུར་ཕེབས་མཁན་གྱི་མི་རབས་ད་ཕལ་ཆེར་ཕལ་ཆེར་རྫོགས་འགྲོ་གི་རེད། དམངས་གཙོའི་ཀ་བ་གསུམ་ནང་ཡོད་ན་མ་གཏོགས་ཅིག་གིས་ད་ལས་བྱེད་ནང་ལོགས་ལ་བོད་ནས་ཕྱིས་སུ་90་གོ་གྲངས་ནང་ཕེབས་བཞག་པ་དེ་འདྲའི་ཁ་ཤས་ཅིག་ཡོད་རེད་མ་གཏོགས་གཞན་པ་ཚང་མ་རྒྱ་གར་ནང་སྐྱེས་ཤིང་ཡོད་པ་ལས་ཤ་སྟག་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་མི་རབས་འགྱུར་བ་ཐེབས་ཀྱི་ཡོད་རེད། མི་རབས་འགྱུར་བ་ཐེབས་ཀྱི་ཡོད་དུས་ཙམ་པ་ད་ང་ཚོ་ད་བོད་ནས་ཡོང་མཁན་མི་རབས་ཚོའི་གི་འགན་འཁྱེར་ནས་སོ་སོ་སློབ་སྦྱོང་ག་ཚོད་ཡོད་མེད་ལ་མ་ལྟོས་པའི་ལྷག་བསམ་རང་གི་ཤུགས་རྒྱབ་བྱས་ཨ་ནི་ལས་འགན་སྒྲུབ་པ་རེད་པ། ད་ཕྱིའི་མི་ལ་སྐད་ཡིག་གཞན་པ་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཁག་པོ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་རྣམ་འགྱུར་རང་གི་ཐོག་ནས་བསྟན་བྱས་འདུག་བྱས་ནས་ད་ལྟ་བར་དུ་དཀའ་ལས་བརྒྱབ་པ་རེད། ད་མི་ཐོག་ང་ཚོའི་མི་ཐོག་དེ་སྒང་ལ་བབས་ཡོང་གི་རེད། རྡ་རམ་ས་ལ་ནང་ལོགས་ལ་ད་ང་ཚོའི་མི་ཐོག་དེ་གས་དེ་འགན་འཁྱེར། ད་མ་འོངས་པ་རྣམ་པ་ཚོ་དང་བསྟན་ཆོས་ལགས་ད་ལྟ་མཐོ་སློབ་གཞི་ནས་ཕེབས་བསྡད་ཀྱི་འདུག་ད་རྣམ་པ་ཚོ་འགན་བཞེས་དགོས་ཀྱི་རེད་པ། མ་འོངས་པ་ད་འགན་བཞེས་ཡག་གི་ཆེད་དུ་ད་ལྟ་ནས་ང་ཚོས་གནས་ཚུལ་ངོ་སྤྲོད་བྱེད་ཡག་བོད་ནང་གནས་ཚུལ་ག་རེ་ཆགས་ཀྱི་འདུག་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ག་རེ་རེད། ཨ་ལས་གཞི་རིམ་གྱི་གནས་ཚུལ་བོད་ཟེར་ན་ག་འདྲ་ཅིག་རེད། ས་ཆའི་རྒྱ་ཁྱོན། རྒྱ་ཁྱོན། མིའི་གྲངས་ཀ། ས་མཐོ་ལོས། ངས་ནམ་རྒྱུན་འགྲེལ་བཤད་རྒྱབ་དུས་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར་ཟེར་ཡ་འདི་ནི་ད་ལྗོངས་ལབ་བྱས་ངས་ད་ག་རང་འགྲེལ་བཤད་རྒྱབ་བྱས་འགྲོ་བསྡད་ཀྱི་ཡོད་དེ། བོད་མཐོ་སྒང་ཟེར་ཡ། ཨེ་ཤེ་ཡ་གི་ཆུའི་འབྱུང་ཁུངས་ཟེར་ཡ། ད་གནས་གསུམ་པ་ཟེར་ཡ་དེ་ཚོ་འགྲེལ་བཤད་རྒྱབ་ཡོང་དུས། སྐབས་རེ་ང་ཚོའི་བསམ་པར་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་འཛམ་བུ་གླིང་མི་ཚང་མ་བོད་སྐོར་ལ་ཤེས་ཀྱི་ཡོད་རེད་བསམ་བྱས། རྒྱ་གར་ནང་ལོགས་ལ་བོད་སྐོར་ལ་གནས་ཚུལ་མ་ཤེས་མཁན་མང་པོ་ཞེ་པོ་ཅིག་འདུག་བ། དེ་ཡིན་དུས་ཙམ་པ་ལ་གཞོན་སྐྱེས་ཚོ་ཡིན་ནའི་སོ་སོ་མཐོ་སློབ་འགྲོ་ས་དང་དེ་གའི་ནང་ལོགས་ལ་སོ་སོའི་གནས་ཚུལ་ཏོག་ཙམ་ཤེས་པ་ཡིན་ན་མི་གཞན་པ་ལ་བཤད་ཡ་ཡོད་རེད། སོ་སོས་མ་ཤེས་པ་ཡིན་ན་བཤད་ཡ་ཡོད་མ་རེད། དེ་ཡིན་དུས་བཀའ་ཤག་སྐབས་16་པ་ཡར་སླེབས་པ་དང་ང་ཚོ་ལས་རིམ་གསར་པ་གཅིག་འགོ་བཙུགས་བྱས། ད་ལྟ་ད་དང་བླངས་ཞབས་ཞུ་ཟེར་ཡ་དེ། བོད་དོན་ཞུ་གཏུག་ལས་འགུལ་ཟེར་ཡ་དེ། Voluntary Tibet Advocacy Group ཟེར་ཏེ་ང་ཚོ་བཙུགས་པ་རེད། ད་ང་ཚོའི་འདོད་པ་ཡོད་པ་ནང་བཞིན་བྱས་ནས་ད་ལྟ་གོམ་པ་རྒྱབ་ཐུབ་མ་སོང་། དེ་ཡིན་ནའི་ཏན་ཏན་ཁོ་ནུས་ཤུགས་གཅིག་ཐེབས་ཀྱི་རེད། ད་འདིའི་གི་བོད་མི་སུ་འདྲ་བྱས་པ་ནས་ལྷག་པར་དུ་གཞོན་སྐྱེས་འདི་ཚོ་ལ་ཡང་སྡིངས་ཆ་གཅིག་བཟོས་ནས། སྡིངས་ཆ་གཅིག་བཟོས་རྗེས་ད་བོད་སྤྱི་པའི་གི་དོན་དག་ལ་ལས་ཀ་བྱེད་མཁན་འགྲོ་གི་འདུག་ན་མ་འོངས་པ་ང་བྱེད་མཁན་འགྲོ་ཟེར་ཏེ་སྡིངས་ཆ་རག་མ་སོང་ཟེར་དེ་ལབ་ས་ཡོད་མ་རེད་ད་ཟེར་ལབ་དགོས། ད་སྡིངས་ཆ་ཡོད་རེད་ད་ཟེར། འཁྲབ་ཐུབ་མ་ཐུབ་ད་གཞས་འཁྲབ་གི་ཡིན་ན་ལྷ་མོ་འཁྲབ་གི་ཡིན་ན་ག་རེ་འཁྲབ་གི་ཡིན་ན། འཁྲབ་ཐུབ་མ་ཐུབ་དེ་སོ་སོའི་ལག་པ་རེད། རེད་བ། ད་ཡང་ངས་གཞས་དང་ལྷ་མོ་དེ་དཔེ་དེ་ཡང་གཞན་པ་ཅིག་ལ་འགྱུར་འགྲོ་ཡ་ཉེན་ཁ་ཡོད་རེད། གང་ལྟར་སོ་སོའི་གི་ཆབ་སྲིད་ལས་དོན་བྱེད་ཡ་གི་ནུས་པ་དང་འདུན་པ་དེ་ཡོད་པ་ཡིན་ན་དེ་ལ་ཡ་ད་ནུས་པ་འདོན་ས་གི་གོ་སྐབས་དེ་ཡོད་དེ་རེད། ད་དཀའ་ལས་ཁག་ཤོས་དེ་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་ཕ་མ་མཉམ་དུ་བསྡད་དགོས་རེད་བ། ཟ་ཡ་བཏུང་ཡ་ཚང་མ་ལོ་ཕ་མ་མ་སྤྲད་པའི་བྱེད་ས་གང་ཡང་ཡོད་མ་རེད་བ། དེ་ཡིན་ནའི་ང་ད་རིང་དེ་ལས་སེམས་ཤུགས་སྐྱེ་གཅིག་དེ་བསྟན་ཆོས་ལགས་འདྲ་བོ་ཕྱིན་པ་ཡིན་ན་དེ་རང་ལ་སྐྱེ་རྒྱུ་རེད་དོ། དེ་ལ་སྐྱེས་ནི་ད་ནང་རང་ཕ་མས་འགན་འཁྱེར་བྱས་ནང་ལ་བོད་སྐད་རང་རྒྱབ་དེ་དུས་ད་སྤུ་གུ་ཡིན་ནའི་བོད་སྐད་ཚད་དང་ལྡན་པ་རྒྱབ་ཐུབ་ཡ། ད་སྔོན་མ་སྔོན་མ་དཔེ་འདྲ་བོ་དེ་འདྲ་བཞག་པ་ཡིན་ན་སུད་སི་ད་སྔོན་མ་སླེབས་བསྡད་པ་དང་ཁེ་ན་ཌ་ལ་སྔོན་མ་སླེབས་བསྡད་པ་དང་ད་དེ་བ་ཌེན་མཱག་ད་དེ་བ་ནོར་ཝེ་དེ་བ་སླེབས་བསྡད་པ་ཚོ་ད་མང་པོ་ཅིག་ཕ་མས་ཀྱི་འགན་འཁྱེར་ཡོད་ན་སྤུ་གུ་ཚོ་བོད་སྐད་རྒྱབ་ཐུབ། ཕ་མས་འགན་མ་འཁྱེར་ན་སྤུ་གུ་ཤེས་མ་རེད་བ་ཉིད་ཅིག་དེ་བྱས་ནས་དེང་སང་ད་བོད་སྐད་ཅིག་མི་ཤེས་མཁན་དེ་འདྲས་ཁ་ཤས་དཔེ་བོད་པའི་སྤྱི་ཚོགས་དང་དཔེ་ཁ་བྲལ་བྱས་བསྡད་བསྡད་མཁན་དེ་འདྲས་བོད་པ་ཡིན་ཟེར་ལས་ཐེ་ཚོམ་སྐྱེ་ཡ་དེ་འདྲས་ཀྱི་གནས་སྟངས་འདྲ་པོ་དེ་ཡོང་ད་དེ་མ་འོངས་པ་ཡོང་མ་ཡོང་པ་བྱེད་དགོས་ཡ་དེ་ང་ཚོར་འགན་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་ལ་འགན་ཆགས་ཀྱི་ཡོད་རེད། མ་འོངས་པའི་མི་རབས་དེ་ག་དེ་ག་རེ་ཆགས་ཀྱི་འདུག་བསྟན་ཆོས་ལགས་ཁོ་ཚོ་འགན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོའི་གི་དུས་ཚོད་དེ་ལ་གཞོན་པ་དེ་གས་དེ་མ་འོངས་པའི་བོད་པའི་གི་འཐབ་རྩོད་ཀྱི་འགན་འཁྱེར་ཐུབ་མཁན་ཅིག་བཟོ་ཐུབ་པ་འདྲ་བོ་བྱས་ན་ ད་ང་ཚོའི་མི་རབས་འདི་གི་དོན་དག་འགྲུབ་བསྡད་ཡོད་རེད། ད་རེ་བ་བཟང་ས་ནས་རྒྱག་དགོས་རེད་བ། བོད་ལ་ཕར་ལོག་དུས་ཡིན་ནའི་གྲ་སྒྲིག་སྡུག་ས་བྱས་ཏེ་གཞོན་སྐྱེས་ཚོ་གྲ་སྒྲིག་བྱེད་ཡ། ད་ག་ནང་བཞིན་བྱས་ནས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་བོད་མི་འདུ་སྡོད་ས་གནས་ཟེར་རུབ་སྡོད་ས་གནས་ཟེར་ཡ་ཅིག་ཡོད་རེད་བ། བོད་Compact Community དེ་ཚོ་གནས་ཐུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། གང་ལྟར་བོད་ལ་ང་ཚོ་ཕར་མགྱོགས་པོ་ལོག་ཐུབ་པ་ཡིན་ན་ལོག་ཐུབ་པ་རེད། གལ་སྲིད་ལོག་མ་ཐུབ་ནས་ལོ་30་40་ང་ཚོ་བོད་དོན་ཐོག་ལ་ཡ་དཀའ་ལས་རྒྱབ་དགོས་ཡིན་ན་འདི་དཀའ་ལས་རྒྱབ་ཐུབ་ཡས་ཀྱི་མ་རྩ་འདྲ་པོ་འདི་ད་ལྟ་བཙུགས་དགོས་ཀྱི་ཡོད་རེད། འདི་བཙུགས་ཐུབ་པ་ཡིན་ན་ང་ཚོའི་ལས་འགན་འགྲུབ་པ་རེད། ད་དཀའ་ལས་ཁག་ཁག་གཅིག་འདི་Young Professionals ཟེར་ཆགས་འདུག་མཐོ་སློབ་ཐོན་ཚར་བྱས་ཨ་ནི་མཐོ་སློབ་འགྲོ་བཞིན་པའི་སྐབས་དེ་ད་མཐོ་སློབ་ཐོན་ཚར་ཟིན་ནས་ཨ་ནི་སོ་སོ་སོའི་ལས་ཀ་ནང་མར་ཅིག་ཞུགས་བསྡད་དུས་ཨ་ནི་ཡང་སྤྱི་པའི་རྩ་དོན་དེ་ག་འགན་མེད་པ་བྱས། ཨ་ནི་འདི་ག་ལྷག་པར་དུ་སོ་སོ་ནམ་རྒྱུན་དོ་སྣང་དང་འགན་དེ་འདྲ་ཞེ་དྲག་འཁྱེར་གྱི་མེད་ན་སྤྱི་ཚོགས་ནང་ལོགས་ལ་ཞེ་དྲག་མ་སླེབས་པ་བྱས། ཨ་ནི་སོ་སོའི་འཚོ་བ་དང་དེ་འདྲ་རང་སྒང་ལ་མགོ་འཁོར་བྱས། སྤྱི་པའི་རྩ་དོན་ལ་ཡང་ནུས་པ་སྤུངས་ཡ་དེ་ཏོག་ཙམ་ཉུང་རུ་འགྲོ་གི་འདུག་ད་དེ་ང་ཚོ་ཐབས་ཤེས་ཅིག་ག་འདྲ་བྱེད་དགོས་ཀྱི་འདུག་དེ་ཅིག་ལྟ་གི་ཡིན། སྤྱིར་བཏང་ད་ལྟ་མཐོ་སློབ་ཁག་ཚོ་ཕར་ཚུར་འགྲོ་བའི་ག་ས་ས་གནས་ཁག་ཕར་ཚུར་འགྲོ་བའི་སྐབས་ལ་གཟའ་མཇུག་སློབ་གྲྭ་ནང་ཡོང་མཁན་སློབ་ཕྲུག་རེད། མཐོ་སློབ་ནང་འགྲོ་མཁན་རེད། མཐོ་སློབ་ཐོན་པ་དང་དེ་འདྲའི་ཡོང་གི་འདུག་ད་སོ་སོ་དོ་སྣང་རག་ལས་ཀྱི་རེད་བ། ཡོང་ད་ཡོང་གི་འདུག་ད་ཡིན་ནའི་ད་ལྟའི་ང་ཚོ་འདོད་པ་ཁེངས་པ་ཅིག་ཡོང་གི་འདུག་ད་དེ་Young Professionals ཚོ་ལ་ང་ཚོས་ཕར་ག་འདྲ་སྙོབ་དགོས་ཀྱི་འདུག་དེ་ཚོ་གཅིག་བྱས་པ་ཡིན་ན་ཁོང་ཚོ་དེ་གའི་ནུས་པ་ཅིག་སྤུངས་ཡོང་བ་ཡིན་ན་ཏན་ཏན་ང་ཚོ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་དྲི་བ་རྗེས་དེ་ད་ལྟ་ད་སྲིད་སྐྱོང་མཆོག་ད་ལྟ་ཕལ་ཆེར་ལན་ཁ་ཤས་ན་ད་གསན་ཉན་རོགས་བྱས་སོང་། གཞན་དྲི་བ་དེ་སྤྱིར་བཏང་འདི་འདྲ་བ་ཞིག་ཡིན། ད་གཞོན་སྐྱེས་ཚོས་ད་གལ་སྲིད་བོད་རྩ་དོན་ཚོ་ཐོག་ལ་ལས་འགན་ན་ད་ལས་ཀ་ཞིག་བྱེད་དགོས་ཡོད་ན་བསམ་ཚུལ་དེ་ང་ཚོ་དེ་འདྲ་ཡོང་གི་འདུག་གཞོན་སྐྱེས་ཁ་ཤས་རྩ་དོན་ཐོག་ཅིག་བྱེད་དགོས་བསམ་ན་ཇི་ལྟར་མ་ཤེས་ནས་ང་ཚོ་སྐད་ཆ་དྲིས་ནས་བསྡད་ཀྱི་འདུག་ང་ཅིག་བྱེད་དགོས་བསམ་དེ་ག་རེ་བྱུང་ན་ཧ་གོ་མི་འདུག་ལབ་ཡ་ཅིག་འོ་འདྲ་མ་ཤེས་པ་དང་ངས་ཞུ་འདུག་ཨ་ནི་འོ་དེ་ནས་དུས་སྲིད་སྐྱོང་མཆོག་འདི་ཞུ་ཡ་ཡིན། དེ་དཔེ་ཆ་བཞག་ན་ང་ཚོ་རོགས་ཡིན་མ་སོང་ན་ལས་འགན་རོགས་སྤྲད་འོས་ན་སྲིད་སྐྱོང་མཆོག་གིས་ད་ལྟའི་དུས་ཚོད་སྐབས་སུ་ང་ཚོ་གཞོན་སྐྱེས་ཚོས་ད་སུ་དཔེ་ཆ་ན་ད་གཞོན་སྐྱེས་ཚང་མ་ད་ཡིན་རོགས་ན་མཐོ་སློབ་འདྲ་མ་འགྲོ་སུ་ཚང་མ་ཁག་ཁག་འགྲོ་རེད། རེད། ཁ་ཤས་ལ་གོ་སྐབས་ཅིག་རག་ཡོང་གི་རེད། ཡང་གོ་སྐབས་དེ་ན་སུས་ཧ་མ་གོ་བྱས་ང་ཚོའི་རྩ་དོན་དང་འབྲེལ་བ་ཡོད་རྒྱུ་གོ་སྐབས་ཅིག་ལེན་ན་གོ་སྐབས་དེ་ལེན་ཐུབ་དེ་ཤོར་འགྲོ་ཉེན་རོགས་བྱས་ཧ་མ་གོ་བ་ནས་དོན་སྙིང་སྲིད་སྐྱོང་མཆོག་ད་ཅིག་ད་ཕ་མ་འདྲ་བ་ཅིག་ཕ་མི་ཅིག་ལ་ཕ་ཕྲུ་གུ་འདྲ་བ་ཅིག་མར་ལས་འགན་འདྲ་བ་སྤྲད་ན་ཁྱེད་ཚོ་དེ་འདྲ་དེ་འདྲ་བྱེད་ཤོག་འདྲ་བ་ལབ་ཡ་བྱས་ན་ད་ལྟ་སྲིད་སྐྱོང་མཆོག་གིས་ད་ལྟ་བོད་པའི་གནས་བབ་དང་བཀའ་ཤག་གི་ལངས་ཕྱོགས་ཐོག་ནས་ད་ལྟ་ཅིག་གལ་ཆེན་པོ་དེ་འདྲའི་སྟེང་གི་ཁྱེད་ཚོ་བྱེད་ཐུབ་ས་རེད་ལབ་ཞུ་ཡ་ཡིན་ན། བྱས་ཙང་ངས་V-TAG ཟེར་ད་ལྟ་ཞུ་གཏུག་ལས་འགུལ་ནང་ལོགས་ལ་ཡ་མཉམ་ཞུགས་བྱས་འགོ་བཙུགས་པ་ཡིན་ན། ལོ་གཅིག་ནང་ལོགས་ལ་སོ་སོའི་གི་བདུན་ཕྲག་གཅིག་དུས་ཚོད་བཏང་ཐུབ་ཀྱི་འདུག་པས། བདུན་ཕྲག་གཉིས་དུས་ཚོད་བཏང་ཐུབ་ཀྱི་འདུག་གསུམ་བཏང་ཐུབ་ཀྱི་འདུག་བཞི་བཏང་ཐུབ་ཀྱི་འདུག་དེ་སོ་སོའི་གི་དུས་ཚོད་ལ་དཔག་པའི། ཉི་མ་གཅིག་ཆུ་ཚོད་གཅིག་ལས་ཀ་བྱས་པ་ཡིན་ན་དེ་ཐོ་རྒྱབ་བཞག་ན་འགྲིག་གི་རེད་བ། ང་དེ་རིང་ཆུ་ཚོད་གཅིག་ངས་ལས་ཀ་བྱས་པ་ཡིན་ད་ཟེར། ག་རེ་ཟེར་ན། གཞོན་སྐྱེས་15་20་ཅིག་ཡོད་ནའི་རེད། 30་40་ཡོད་པ་ཡིན་ནའི་རེད། དེའི་ནང་ལོགས་ལ་ལས་བགོས་ཅིག་བརྒྱབ་བྱས་ཅིག་བྱས་ན་ཨ་ནི་ཁ་ཤས་ཀྱིས་དུས་ཚོད་བཟོ་དགོས་རེད། ཁ་ཤས་ཀྱིས་ཡིག་ཆ་བཟོ་དགོས་རེད། ཁ་ཤས་མི་ཐུག་ག་འགྲོ་དགོས་རེད། ཟེར་ཙམ་པ་གཞོན་སྐྱེས་ནང་ལ་ཁ་ཤས་ཡང་ཞེ་བདེ་པོ་ཡོད་རེད་བ། སྐད་ཆ་བཤད་དགོས་ན། དེ་ལ་དཔག་པའི་གི་ཁ་བདེ་པོ་ཡོད་ན་ཨ་ནི་སྐད་ཆ་བཤད་མཁན་ནང་བསྡད། ཡང་ཁ་ཤས་ཀྱིས་དུས་ཚོད་བཟོ་མཁན་བྱས། ཁ་ཤས་ཀྱིས་ཡིག་ཆ་བཟོ་མཁན་བྱས། བྲིས་ཡ་ཡག་པོ་ཡོད་མཁན་ཚོ་འདི་འདྲའི་ཕར་ཚུར་ལས་ཀ་བགོ་བཤའ་བརྒྱབ་བྱས་པ་ཡིན་ན། ད་ལྟ་འདིའི་ནང་ལ་ཞུགས་པ་ཡིན་ན་ད་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་གའི་ཆ་ཚང་ཅིག་ཕྱི་དྲིལ་ལས་ཁུངས་བཏང་ཡོང་གི་རེད། ཚུར། ཨ་ནི་བོད་ནང་གནས་ཚུལ་ག་རེ་ག་རེ་ཆགས་ཀྱི་འདུག་དེ་ཤེས་ཀྱི་རེད་བ། ད་འདིའི་སྒང་ལ་སོ་སོས་དོ་སྣང་སྤྲད་ཐུབ་པ་ཡིན་ན་ད་སྒེར་གྱི་ཆ་བཞག་གི་ཡིན་ན་ཕ་ཡུལ.com་དང་དེ་འདྲའི་ཡོད་རེད། དེ་ཚོ་ནང་ལ་གནས་ཚུལ་ཐོན་གྱི་ཡོད་རེད། གཞུང་འབྲེལ་གྱི་ཆ་བཞག་གི་ཡིན་ན་tibet.net་དང་ཨ་ནི་བོད་ཡིག་ཤེས་ཀྱི་ཡོད་ན་ནི་བོད་ཨེ་ཤི་ཡ་དེ་ཚོ་ནང་ལོགས་ལ་གཟིགས་ཡ་ཡོད་རེད། དེ་ནས་བྱས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་དེང་སང་གནས་ཚུལ་མང་པོ་ཞེ་པོ་ཅིག་ཐོན་གྱི་ཡོད་རེད་བ། བྱས་ཙང་ང་འདྲ་བོ་ཕྱིན་པ་ཡིན་ནའི་ང་ཉི་མ་རྟག་པར་བཞིན་ངས་གནས་ཚུལ་དུས་ཚོད་མང་པོ་བཏང་གི་ཡོད་རེད། ད་ཉིན་གུང་པོ་ལས་ཀ་བྱེད་བསྡད་དགོས་རེད། ཁ་པར་རྒྱག་ཡ་དུས་ཚོད་ཡོད་མ་རེད། དགོང་དག་མར་སླེབས་ཚར་དུས་ཙམ་པ་གནས་ཚུལ་མང་པོ་ལྟ་དགོས་རེད། ཨ་ནི་མང་པོ་རྩོམ་དེ་འདྲ་མང་པོ་ཚུར་ད་ཕྱོགས་སྒྲིག་བྱས་ཚུར་བཏང་ཡོང་གི་རེད་བ། དེ་ཚོ་མང་པོ་ཞེ་པོ་ཞིག་ཀློག་དགོས་རེད། དེ་འདྲ་ཞིག་ཀློག་ནས་འགོ་ཚུགས་ནས་དེ་ནས་འཛམ་བུ་གླིང་མི་རིགས་སུ་ཐུག་པ་ཡིན་ནའི་ང་ཚོ་སྐད་ཆ་བཤད་ཡ་ཐེ་ཚོམ་མི་འདུག་བ། ད་ད་ལྟའི་དུས་ཚོད་ལ་གང་ལྟར་སྲིད་བློན་ཅིག་ཐུག་དགོས་ན་སྲིད་འཛིན་ཅིག་ཐུག་དགོས་ན་བློན་ཆེན་ཅིག་ཐུག་དགོས་ན་ག་རེ་སྐོར་ལ་བཤད་ལབ་ནས་ང་ཚོ་བཤད་ཡོད་པ་རེད་མ་གཏོགས་ཅིག་གང་ལྟར་ཤར་འཇར་པན་ནས་ཕྱིན་ནས་ནུབ་ཨ་མི་རི་ཀ་བར་དུ་ང་ཚོ་བཤད་ཆོག་གི་རེད། དེ་གནས་ཚུལ་དོ་སྣང་སྤྲད་མ་སྤྲད་རེད་བ། བྱས་ཙང་བོད་པའི་གཞོན་སྐྱེས་ཅིག་ཡིན་པ་ཡིན་ནའི་བོད་ནང་ལོགས་ལ་གནས་ཚུལ་ག་རེ་བྱུང་གི་ཡོད་པ་དེ་དོ་སྣང་ཅིག་སྤྲད་པ་ཡིན་ན་རྒྱལ་སྤྱིའི་གནས་ཚུལ་ཚོ་ཁོ་རག་ཡ་ལ་དཀའ་ངལ་ཞེ་དྲག་ཡོད་མ་རེད། ཁོ་སོ་སོ་སོ་གི་དུས་ཚོད་བཏང་མ་བཏང་གི་གནས་ཚུལ་རེད། ཨ་ནི་ཅིག་tibet.net་འདྲ་བོ་དེ་འདྲ་ཡིན་པ་ཡིན་ནའི་ཁོ་ཉི་མ་རྟག་པར་རེ་ཞིག་སྐར་མ་10་15་ཅིག་དུས་ཚོད་ཞིག་བཏང་བྱས་ད་རིང་གནས་ཚུལ་ག་རེ་ཐོན་འདུག་ཅིག་ཅིག་བལྟས་པ་ཡིན་ན་གཞུག་མ་དེ་ག་དུས་ཚོད་མང་པོ་ཞིག་བཏང་དགོས་མ་རེད། མགོ་མཇུག་མཐོང་བ་དང་ཧ་གོ་འགྲོ་རེད། གནས་ཚུལ་འདི་འདི་དང་འབྲེལ་བ་ཡོད་རྒྱུ་རེད། སྔོན་མ་འདི་བྱུང་སོང་ང་འདུག་འདུག་འདུག་བྱས་བྱས་ཨ་ནི་ཚགས་པར་ཅིག་ཀློག་ལབ་ན་ཚགས་པར་གང་ཚང་ཅིག་ཀློག་དགོས་བྱུང་ན་དུས་ཚོད་ག་ཆེན་འགོར་གྱི་རེད་བ། དཔེར་ན་ང་འདྲ་བོ་ཅིག་ནས་ཉིན་གུང་ཁ་ལག་དུས་ཚོད་དེ་ཆུ་ཚོད་1་གི་དུས་ཚོད་ཡོད་རྒྱུ་དེ་ལ་ཨ་ནི་ངས་ཁ་ལག་དེ་ཟས། དེ་མཉམ་དུ་ཚགས་པར་དེ་ག་ཚང་མ་ཀློག་བཞག་པ་རེད། ག་རེ་ཟེར་ན་དེ་ཚོ་ ད་བོད་དོན་དང་འབྲེལ་བ་ཡོད་པ་དང་། དེའི་ནང་ལོགས་ལ་ང་ཚོ་ཆབ་སྲིད་གཅིག་པོ་ཀློག་དགོས་མ། ད་བོད་དང་རྒྱ་ནག་བྲིས་ཡོད་ན་ཟེར་ནས་གཅིག་པོ་ཀློག་དགོས་མ་རེད། ད་ཚོང་གི་དེ་དཔེ་གལ་ཆེན་པོ་འདུག་བ། བྱས་ཙང་ང་ཤོག་ལྷེ་རྒྱབ་ལོགས་དེ་ནས་ཡར་འགྲོ་བཞག་གི་ཡོད་རེད། World News བྱས། ཨ་ནི་Business News ཡོད་རེད་བ། དེ་ནང་ལོགས་ལ་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན་དེང་སང་ཆབ་སྲིད་ཀྱི་གནད་དོན་མང་པོ་ཞེ་པོ་ཅིག་དཔལ་འབྱོར་གྱི་ཤུགས་རྐྱེན་དེ་ཡོད་དུས་ཙམ་པ་ལ། ད་དཔལ་འབྱོར་དང་ཆབ་སྲིད་དེ་གཉིས་མཉམ་དུ་འགྲོ་དགོས། ད་དེང་སང་བདེ་འཇགས་དང་ད་མང་པོ་ཞེ་པོ་ཅིག་ཨེ་ནར་ཇི་དང་མང་པོ་ཞེ་པོ་ཅིག་སྐོར་བཤད་བསྡད་ཀྱི་ཡོད་རེད། ད་འཛམ་བུ་གླིང་འདིའི་ནང་ལོགས་ལ་རྙོག་དྲ་མང་ང་མང་ང་། དཀའ་ངལ་མང་ང་མང་ང་། གནད་དོན་མང་ང་མང་ང་ཆགས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་གནད་དོན་ག་ག་ཞིག་རྟོགས་ཐུབ་པ་ཡིན་ན་དེ་ག་ཞིག་གི་མི་ལ་བཤད་ཡག་གི་ནུས་པ་ཡོད། མི་ལ་བཤད་ཡག་གི་ནུས་པ་ཡོད་ཚར་དུས་ཙམ་པ་ལ་དེ་ནས་ཞུ་གཏུག་བྱེད་ཡག་གི་ད་ཆ་རྐྱེན་ཆ་ཚང་ཞིག་ཚང་གི་ཡོད་རེད། དེ་ཡིན་དུས་གནས་ཚུལ་དོ་སྣང་སྤྲད་དགོས་ཡག་དཔེ་མི་སྲིད་གལ་ཆེན་པོ་རེད། དེ་ནས་དྲི་བ་དེ་བྱས་འདི་ཞུ་ཡ། བཀའ་འདྲི་ཞུ་ཡ་དེ། ད་ད་ལྟ་ད་ང་ཚོ་བཙན་བྱོལ་གནས་སྟངས་འདྲ་བོ་ཞིག་ནི་སྔོན་མ་ནས་འགྱུར་ཞུ་ཐེབས་ར། ད་ཕྱི་རྒྱལ་བོད་མང་པོ་ཞིག་ཕེབས་ཡོད་རེད། ད་ཕྱི་རྒྱལ་ཁག་ལ་ཞུས་ན་ད་རྒྱ་གར་གཞིས་ཆགས་ནང་བཞིན་མ་རེད། ད་ཚང་མ་རུ་བྱས་བསྡད་མ་ར། ཚང་མ་ཁ་འཐོར་ཏེ་ནི་ནང་བོད་ཚོ་མཉམ་རུབ་ཡོང་ལ། ད་ཕྱི་རྒྱལ་དང་བོད་རིགས་ཚོགས་པ་དང་ཚོགས་པའི་ནང་ཕྱག་ལས་གནང་རྒྱུན་ལས་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། གཞན་པ་ད་དཔེ་བྱས་ན་ང་ཚོ་ལོན་ཌོན་འདྲ་བོ་ཆ་བཞག་ན་མི་འབོར་དཔེ་ས་ཡ་15་མ་ཟིན་ཙམ་ཅིག་རེད། ང་ཚོ་བོད་པ་1000་ཟིན་ཡོད་མ་རེད་ད། དེ་འདྲ་ཡོད་དུས་ད་དཔེ་བྱེ་མའི་ནང་ཆུ་ཐིམ་པ་ནང་བཞིན་འདྲ་བོ་རེད། འོ་ནས་དུས་ད་ཡིན་ནའང་བོད་རིགས་ཚོགས་པ་དེ་དཔེ་གལ་ཆེན་པོ་ཆགས་ཡོད། བོད་པ་ཚོ་མཉམ་འཛོམས་ཡག་དང་མཉམ་རུབ་ཡོང་ཡག་ནུས་པ་མཉམ་རུབ་གཏོང་ཡག་ཡིན་ན་མཚམས་སུ་དུས་ད་ང་ཚོ་བོད་རིགས་ཚོགས་པ་དེ་མཚམས་སུ་དཀའ་ངལ་འཕྲད་ཡོད་རེད། ད་དཔེ་བྱས་ན་མཚམས་སུ་དུས་རྒྱུན་ལས་དེ་རྟག་པར་ཡོང་ཡག་ནས་ད་དཀའ་ངལ་མཚམས་སུ་དུས་དཀའ་ངལ་འཕྲད་ཡོད། དཔེ་བྱས་ན་ད་ཕྱི་རྒྱལ་ཁ་ཤས་འདྲ་བོ་ཡིན་ན་ད། རྒྱུན་ལས་བདམས་དུས་ད་མི་མང་གི་འོས་འདེམས་བྱེད་ར། འོས་འདེམས་ནང་ཚུད་ཚར་ནས་ནི་བྱེད་ཀྱི་མིན་ལབ་ཡིན་ན་ཌོ་ལར་500 སྤྲད་དགོས་ལབ་ནས་དེ་ནས་དཀའ་ངལ་འགྲོ་ཆེ། ཕྱི་རྒྱལ་ས་ཆ་ཁ་ཤས་དེ་འདྲ་ཆགས་ཚར་ཤག་ཆགས་ཀྱི་ཡང་དེ་འདྲ་ཡོད་རེད་ལབ་ཀྱི་འདུག་དེ་ནས་དུས་ད་དཀའ་ངལ་ཆེན་པོ་རུ་ཆགས་ཀྱི་ད། དེ་འདྲ་ཡིན་དུས་ད་བཀའ་ཤག་གི་ད་རྒྱ་གར་རུ་ན་ད་བཀའ་ཤག་དང་བོད་གཞུང་ཕྱོགས་ནས་མི་མང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ནས་དེ་གཞིས་ཆགས་སྲ་བརྟན་ནང་སྲིད་བྱུས་བྱོས་ར། ད་དེ་འདྲ་ཡིན་དུས་ད་ལྟའི་ཆར་དེ་འདྲ་ཡིན་དུས་ནི། བཀའ་ཤག་ངོས་ནས་ད་ཕྱི་རྒྱལ་ཁག་དེ་བོད་རིགས་ཚོགས་པ་དང་སྲ་བརྟན་ཡོང་གི་སྲིད་བྱུས་འགྲོ་ཡོད་རེད་ཞུ་ཡ་ཡིན། གལ་སྲིད་སྲིད་བྱུས་འགྲོ་མེད་ན་ཡང་སྲིད་སྐྱོང་མཆོག་ནས་ད་དེ་ལ་ལམ་སྟོན་འགྲོ་ནས་གནང་ཡ་ཡིན་ན་ཞུ་ཡ་ཡིན། ད་ཕྱི་རྒྱལ་ལ་ཁྱོད་ཚོ་དེ་རྩྭ་བཟང་ས་ལ་སླེབས་བྱས་ང་ཚོ་དངུལ་གྱི་འགྲོ་སོང་བཏང་དགོས་བྱུང་ན་ནི་ཁག་པོ་ཞིག་རེད་དོ། ད་དངུལ་གྱི་འགྲོ་སོང་བོད་མི་སྒྲིག་འཛུགས་ཀྱིས་ད་ལྟ་ཕྱི་རྒྱལ་ལ་བཏང་ཐུབ་ཡ་ཁག་པོ་རེད། ཡིན་ད་ད་ལྟ་བར་དུ་ང་རང་ཚོ་འཚོ་བསྡད་ཡ་དེ་མི་མང་གི་སེམས་ཤུགས་རང་གི་ཐོག་ནས་རེད་བ། དེ་ཡིན་དུས་ཙམ་པ། མི་མང་ངོས་ནས་ཡིན་པ་ཡིན་ནའི་རྒྱུན་ལས་ནང་ལ་བདམས་བྱས་ད་སོ་སོ་དུས་ཚོད་འདྲ་བོ་ཁོམ་གྱི་ཡོད་པ་ཡིན་ན་འགན་བཞེས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་གོ་སྐབས་དེ་རྟག་པར་ཡོང་གི་མ་རེད། སོ་སོས་འཇོན་པའི་སྐབས་དེ་ལ་ཡོང་གི་རེད། དེ་དུས་ཙམ་པ་ལ་ད་སོ་སོའི་གོ་སྐབས་དེ་བླངས་བྱས་བོད་སྤྱི་པའི་རྩ་དོན་ལ་ཡང་ཅིག་སོ་སོས་ལས་འགན་ཞིག་སྒྲུབ་ཐུབ་ན་བསམ་བསམ་བློའི་ནང་ཡོད་པ་གཅིག་པུ་མ་ཡིན་པ་བྱས་བྱས་དངོས་སུ་ལས་འགན་སྒྲུབ་པའི་གི་གོ་སྐབས་དེ། ད་ཐོ་རོ་མོ་བ་བྱས་བྱས་བླངས་ཐུབ་པ་འདྲ་བོ་བྱས་ན་ནི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་ང་ཚོའི་བསམ་བློ་དེ་ཕྱི་རྒྱལ་ནང་ལོགས་ལ་ད་ལྟ་ང་རང་ཚོའི་ད་ཅིག་བོད་པའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱས། ད་གཞིས་ཆགས་ནང་ཡིན་ན་ང་ཚོ་གཞིས་ཆགས་སྲ་བརྟན་སྐད་བཤད་ཀྱི་ཡོད་རེད། ཕ་གི་ལ་ང་ཚོ་འཆར་གཞི་ཆ་ཚང་སྒྲིག་བསྡད་ཀྱི་ཡོད། རྒྱ་གར་ནང་ལོགས་ལ་ང་ཚོ་ཡར་སླེབས་པའི་སྐབས་ལ་དཀའ་ངལ་གཉིས་མཐོང་བ་རེད། དཀའ་ངལ་ཆེ་གཉིས། གཅིག་དེ་ཨ་ནི་གཞིས་ཆགས་ནང་ལོགས་ནས་ད་སྤུ་གུ་སྐྱེ་གི་ལོ། ལས་ཀ་བྱེད་ཐུབ་མཁན་གྱི་ལོ་དེ་མང་པོ་ཞེ་པོ་ཅིག་ད་ཕྱི་ལོགས་ཐོན་འགྲོ་གི་ཡོད་རེད། ག་རེ་ཟེར་ན་དེང་དུས་ཀྱི་སློབ་སྦྱོང་དང་མཐུན་པའི་གི་ལས་ཀ་སྤྲད་ཐུབ་ཀྱི་ཡོད་མ་རེད། ལས་ཀ་ཡོད་ཡོད་མ་རེད། གཞིས་ཆགས་ནང་ལ་ང་ཚོ་འདི་གོ་སྐབས་བཟོ་ཐུབ་ཡོད་མ་རེད། ད་མ་འོངས་པ་འདི་ང་ཚོ་གོ་སྐབས་འདི་བཟོ་དགོས་ཀྱི་ཡོད་རེད། གཞིས་ཆགས་ལ་མི་གནས་དགོས་ཀྱི་ཡོད་ན་མི་འདི་གི་འཚོ་བ་སྐྱེལ་ཡག་གི་གནས་སྟངས་ཅིག་བཟོ་དགོས་ཀྱི་རེད་བ། ད་འདིའི་དཀའ་ངལ་གཅིག་འདི་ཨ་ནི་གཞོན་སྐྱེས་མང་པོ་ཞིག་ཕྱི་ལོགས་ཐོན་ཕྱིན་ད་སྤུ་གུ་སྐྱེ་ཡག་ཉུང་དྲགས། སྤུ་གུ་སྐྱེ་ཡག་ཉུང་དྲགས་དུས་ང་ཚོ་སློབ་གྲྭ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་སློབ་གྲྭའི་ནང་ལ་སྤུ་གུ་གྲངས་ཀ་ལོངས་མ་ལོངས། སློབ་གྲྭ་སྒོ་རྒྱག་དགོས་ཡ་དང་ད་ཅིག་མང་པོ་ཅིག་སྐད་ཆ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། འོ་འདི་འདྲའི་བྱེད་དུས་ད་བོད་ནས་ལོ་30་40་ནང་ལ་ཚུར་ཡོང་བཞག་པ། རྒྱ་གར་ནང་ལ་ཡོང་བཞག་པ་དང་བལ་ཡུལ་ནང་ཡོང་བཞག་པ་དེ་འདྲའི་ད་རྒྱ་གར་གཞུང་གིས་ས་ཆ་ཅིག་སྤྲད་ཡོད་མ་རེད་བ། གང་ཡོད་མ་རེད། ད་ཁང་པ་ཡིན་ཟེར་ནས་གང་ཡོད་མ་རེད། སོ་སོའི་གི་ཡིན་ཟེར་ཡ་ཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་བོད་ནས་ཚུར་ཕེབས་བཞག་མཁན་ལོ་30་40་ནང་ཕེབས་བཞག་མཁན་འདི་གས་འདི་ང་ཚོ་གཞིས་ཆགས་ཆེ་ཁག་ཚོའི་ནང་ལ་མར་སྤོས་ཐུབ་ན་ཨ་ནི་གཞིས་ཆགས་ཚོས་གནས་ཐུབ་པ་བྱེད། མ་འོངས་པ་ང་ཚོ་ལོ་30་40་50་ཞིག་འཐབ་རྩོད་བྱེད་དགོས་ཀྱི་ཡོད་པ་ཡིན་ནའི་འཐབ་རྩོད་བྱེད་ཡག་གི་མ་རྩ་དེ་ལྷག་ཡག་ཅིག་འདི་ལྟ་གི་ཡོད་རེད། ད་ཕྱི་རྒྱལ་ལ་ད་ལྟ་ང་ཚོ་ལས་གཞི་དང་པོ་འདྲ་བོ་འདི་མི་ནི་སོ་ཊར་འགན་ཞེ་དྲག་འཁྱེར་གྱི་འདུག་དཔེར་ན་ཁྱེད་རང་ཚོ་ལོན་ཌོན་འདྲ་བོ་ཆ་བཞག་གི་ཡོད་ན་ཕལ་ཆེར་ད་དུང་སྤྱི་ཁང་ཡོད་མ་རེད་བ། སྤྱི་ཁང་ཡོད་མ་རེད། ད་དཔེར་ན་ཨ་མི་རི་ཀ་ཚོ་རྗེས་ལ་སླེབས་མཁན་ཚོ་སྤྱི་ཁང་ཉོས་བཞག་ཡོད་རེད། ག་ཚོད་སྤྱི་ཚོགས་གཅིག་རུག་རུག་བྱས་ལ་ཁོ་འཛོམས་ས་དེ་ས་ཆ་གཅིག་ཐུན་མོང་གི་གཅིག་ཡོད་པ་ཡིན་ན་ཡང་ཁོ་རང་ཁོ་རང་ལྟ་སོ་ཅིག་རེད་འདུག་བ། ད་ལྟ་ཊོ་རོན་ཊོ་ཆ་བཞག་གི་ཡིན་ན་ད་ས་དང་པོ་འཆར་གཞི་རྒྱ་ཆེན་པོ་ཞེ་པོ་བྱས་བྱས་ད་ལྟའི་བུ་ལོན་ད་ཚང་མ་སྤྲད་ཚར་ཡོད་མ་རེད། དེ་ཡིན་ནི་ ཡང་ཁོ་ས་ཆ་རྒྱ་ཆེན་པོ་ཡོད་པ་ལ་དཔག་པའི་གི་ཡང་བྷ་སི་ཀེཊ་བོལ་རྩེ་ས་དང་དེ་ཚང་མ་བཟོས་བྱས་གཞོན་སྐྱེས་དང་རྒན་པ་དང་ཚང་མ་སླེབས་ས་ཆགས་ཀྱི་འདུག་བ། གཅིག་གཅིག་འབྲེལ་བ་བྱས་བྱས་འདུག་སེ་སྤྱི་ཚོགས་ནང་འདུག་སེ་ཡོང་གི་རེད་མ་གཏོགས་ཐག་རིང་པོ་བསྡད་བྱས་གཅིག་པོ་གཅིག་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ད་ལྟ་མི་ནི་སོ་ཊ་གི་ཁོ་རང་ཚོའི་ཁ་སང་རྒྱུན་ལས་ཀྱི་འགན་བཞེས། མི་ནི་སོ་ཊ་ཐོག་མར་བོད་པ་1000་སླེབས་དུས་ཙམ་པ་མང་པོ་སྐད་བཏང་ཡ་དེ་ཟླ་གྲགས་ལགས་ཞུ་མཁན་ཅིག་ཡོད་རེད། ཁོ་རང་བཟའ་ཚང་གཉིས་བྱས། ཨ་ནི་ཁ་སང་ཁོང་ཚོའི་གི་ས་ཁང་གི་ད་ཚོགས་ཆུང་མི་བཞི་ཅིག་ཁ་སང་ང་ཕ་གི་མེ་ཌི་སོན་འགྲོ་བའི་སྐབས་དེ་ཁོང་ཚོ་ཆེད་མངགས་ཐུག་ག་ཡོང་སོང་། རི་མོ་དང་ས་བཀྲ་དང་འཆར་གཞི་ཆ་ཚང་ཅིག་བཀོད་བྱས། དེ་ནས་ངས་དེ་དུས་ཞུས་པ་ཡིན། ད་ང་ཚོ་དངུལ་སྤྲད་དེ་ནི་ཡོང་གི་མ་རེད། ཡིན་ནའི་ང་ཚོ་འདི་བ་དངུལ་ཡོད་བསྡད་པ་དེ་ག་དེ་ཡང་ཁྲིམས་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་མི་འདུག་ན། ཨ་ནི་ཅིག་ས་ཆ་ཉོ་ཡ་ལ་ང་ཚོས་སྔ་འདོན་འགྲོ་བྱས། ཨ་ནི་དེ་ནས་མར་ད་འཆར་གཞི་བཟོས་བྱས་ཚང་མ་བི་ཛི་ནེ་སི་རང་བཟོ་དགོས་རེད་པ། ད་ཚོང་གི་རང་བཟོ་དགོས་ཀྱི་ཡོད་དུས། སྔོན་མ་ངས་ངོ་ཤེས་པ་དེ་འདྲའི་སྤུ་གུ་དེ་འདྲའི་ཕལ་ཆེར་བསྟན་ཆོས་ལགས་ལོ་ཚོད་དེ་འདྲ་རེད། ཁོ་ཚོས་ཟེར་གྱི་འདུག་ད་ཕ་མ་ང་ཚོ་བཀའ་དྲིན་ཆེན་པོ་རེད། ཕ་མ་ང་ཚོ་གསོས་པ་རེད། ཕ་མས་ང་ཚོ་གསོས་པ་རེད། གཞུག་མ་ཕ་མ་ལོ་ཡར་སླེབས་སོང་ན་ཕ་མའི་དོན་དག་ལ་ང་ཚོ་ཌོ་ལར་འབུམ་གཉིས་གསུམ་གྱི་ཁང་པ་ཉོ་མ་ཐུབ་ཡ་ག་པར་ཡོད་རེད། དེ་འདྲའི་གསུང་མཁན་དེ་འདྲ་འདུག་ཨ། ཆུང་བ་ཚོ་ནང་ལ་དེ་འདྲ་བྱེད་དུས་ཡང་ང་ཚོའི་སེམས་ཤུགས་རེ་འཕར་ཡོང་གི་འདུག་དངོས་གནས་གཞོན་སྐྱེས་ནང་བསམ་སྟངས་ཡག་པོ་དེ་འདྲ་འདུག་བསམ་ནས། དེ་བྱས་ད་མི་ནི་སོ་ཊ་ལ་གལ་སྲིད་ས་ཆ་ཅིག་ད་ལྟ་ཁོ་ཚོ་རྟགས་མང་པོ་ཞིག་བརྒྱབ་ཤག་དེ་ནས་ཁོ་རང་ཚོ་ཐུགས་གཏན་འཁེལ་བྱས་ང་ཚོའི་ཏེ་ད་ལྟ་དངུལ་སྔ་འདོན་ཡ་ཡ་ཚོ་རོགས་པ་བྱེད་ཐུབ་པ་ཡིན་ན་ས་ཆ་དེ་ཉོས། ཁོ་རང་ཚོ་ཚོགས་ཁང་གཉིས་ཡོད་ད་ལྟ། གཉིས་ཀ་བུ་ལོན་ཡོད་མ་རེད་ད། ཁྱེད་ཚོ་ལན་ཀྲན་ད་ལྟ་ཚོགས་ཁང་བཞི་ནས་རེད་བ། ཚོགས་གཉིས་ཀ་རྙིང་པ་དེ་ད་ལྟ་གཟའ་མཇུག་སློབ་གྲྭ་དེ་མུ་མཐུད་ནས་བཙུགས་ཡག་གི་ཆེད་དུ་ཉར་བསྡད་ཡོད་རེད། གསར་པ་དེ་ཕྱེ་ཡག་ཡོད་རེད། དེ་གཡས་གཡོན་ལ་ས་ཆ་མང་པོ་འདུག་དེ་འདྲས་ད་ཨེ་ཀར་100་200་དེ་འདྲས་རག་པ་ཡིན་ན་ང་ཚོ་བོད་པའི་གཞིས་ཆགས་རང་བཙུགས། ཨ་ནི་ཅར་ཊར་སི་ཀུལ་རང་བོད་པའི་བོད་ཡིག་རང་བསླབ་སའི་གི་ཅར་ཊར་སི་ཀུལ་དེ་འདྲས་ད་ཨ་རི་འདྲ་བོ་དེ་འདྲས་ནི་ཁྲིམས་ཀྱི་འོག་ནས་བཙུགས་ཆོག་གི་འདུག་བ། འོ་འདི་འདྲའི་བཙུགས་ཡག་གི་བསམ་བློ་འདྲ་བོ་ཅིག་ད་ལྟ་སྒྲིག་བསྡད་ཡོད་རེད། ད་ཁོ་དུས་ཚོད་ག་ཚོད་འགོར་གི་རེད་མ་རེད་ཟེར་ཡ་ཚོ་ད་ལྟ་ཞུ་ཐུབ་ཡ་ཁག་པོ་རེད། ད་ཡིན་ནའི་ག་ཚོད་མགྱོགས་མགྱོགས་ཅིག་ཁོ་རང་ཚོ་ས་གནས་ནས་འགན་བཞེས་པ་ཡིན་ན། མི་ནི་སོ་ཊ་ལ་དཔེ་ལྟ་ནས་ད་ནིའུ་ཡོག་དང་ཊོ་རོན་ཊོ་དང་བེ་ཨེ་རི་ཡ་དང་ད་ཧྥ་རན་སི་ནས་རེད། ལོན་ཌོན་ཡིན་ནའི་རེད། ང་ཚོ་བོད་པ་མང་ང་མང་ཡོད་ས་ལ་འདི་འདྲའི་ཅིག་བཙུགས་ཐུབ་ཀྱི་རེད་མ་རེད། དེ་ཚོ་གང་བསམ་བཏང་ཡ་རེད། དེ་དང་མཉམ་དུ་ད་ལྟ་ཕ་གིར་ཁ་སང་ང་ཨ་མི་རི་ཀ་འགྲོ་བའི་སྐབས་དེ་ད་དཔེར་ན་ཨ་མི་རི་ཀ་སྤུ་གུ་ལོ་ཆུང་བ་དེ་འདྲའི་སློབ་གྲྭ་ཕར་རྒྱ་གར་ལ་བཏང་དགོས་བྱུང་ན་བཏང་ས་མི་འདུག་ཟེར་ཡ་ཚོ་ད་དེ་འདྲའི་དཀའ་ངལ་དེ་འདྲ་གསུངས་འདུག་གི་འདུག་དེ་ཡིན་དུས་ཁ་སང་ང་ཚོ་བསམ་བློ་ཞིག་འཁོར་བྱས་སེ་ལ་ཀུའི་དེ་དེ་འདྲ་ཞིག་བསྒྱུར་ཐུབ་ན་བསམ་ནས་དེ་འདྲ་ཞིག་དྲན་པ་རེད། དེ་ད་ད་ལྟ་བོད་ཕྲུག་ཁྱིམ་སྡེ་གི་འགན་འཛིན་ད་ལྟ་ཚོགས་གཙོ་ཁ་སང་ང་ཚུར་མ་ཡོང་སྔོན་ལ་ཅིག་ཕེབས་སོང་ལས་ཁུངས་དེ་དུས་གསུང་གི་འདུག་ད་རྡ་ཤོད་སློབ་གྲྭ་དེ། ཨ་ནི་གཞུང་མང་སློབ་གྲྭ་ནང་ལ་ད་ཕྱི་རྒྱལ་ནས་སྤུ་གུ་ཚུར་སློབ་སྦྱོང་བྱེད་ག་ཡོང་བ་ཡིན། རྡ་ཤོད་སློབ་གྲྭ་དེ་ད་ལྟ་ཁོང་ཚོ་དམིགས་ཡུལ་འདུག་སེ་འགྲིག་གི་ཡོད་གསུངས་འདུག་དེ་ཡིན་པ་ཡིན་ན་ཨ་ནི་ང་ཚོ་མཐུན་རྐྱེན་ཏོག་ཙམ་ཡར་བཏང་བྱུང་པ་ཡིན་ན། ཨ་ནི་བསླབ་གཞི་དེ་International Baccalaureate་IB་གི་ཀོར་སི་དེ་འདྲ་སྤྲད་ཐུབ་པ་ཡིན་ན་ཡང་གཞུང་མང་ཕྱི་ལོགས་དུ་བ་འགྲོ་དགོས་བྱུང་ནས་ལག་ཁྱེར་དེ་ཚོ་ངོས་ལེན་ཡོད་པ་བྱས། དེ་འདྲ་ཅིག་བྱུང་ཐུབ་ན་བསམ། ད་ད་ལྟ་བང་འདྲ་བོ་ཅིག་འདུག་སེ་བསྒྲིགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་དོན་དག་འགྲུབ་ཡས་ལ་ཁོ་ལས་གཞི་གསར་པ་ཅིག་འགོ་རྩོམ་དགོས་དུས་ག་དུས་ནས་དུས་ཚོད་འགོར་གྱི་འདུག་ད་དེ་རྗེས་དེ་ད་དབྱིན་ཇིའི་གཞུང་དང་འབྲེལ་བ་ཆགས་ཀྱི་འདུག་ད་ད་རེས་སྲིད་སྐྱོང་མཆོག་ཏོག་ཙམ་དབྱིན་ཡུལ་ལ་ཏོག་ཙམ་ཕེབས་ཡོད་རེད། ད་དབྱིན་ཇིའི་འགྲོ་བ་དང་བོད་འགྲོ་ན་དཔེ་ལོ་རྒྱུས་སྐོར་ལ་འབྲེལ་བ་ཡོད་རེད། ད་ཉི་མ་འདྲ་བོ་ཆ་བཞག་ན་ད་1504་ད་དབྱིན་ཇིས་ཡང་བོད་ནང་དམག་དེ་རྒྱག་ཡོད་རེད། ཁོ་རང་ཚོས་ཡང་ད་ག་ནང་བཞིན་ཡང་གོང་ཕྱོགས་ལ་ཏོག་ཙམ་ཕྱག་རྟགས་ཕུལ་དེ་འདྲ་ཞིག་འབྲེལ་བ་བྱུང་བསྡད་ཡོད་རེད། དེ་འདྲ་སོང་ཙང་དབྱིན་ཇིས་ད་ང་ཚོའི་བོད་ཀྱི་ལོ་རྒྱུས་དེ་ལ་འགྲེལ་བཤད་རྒྱག་དང་དག་ཐེར་བྱ་འགྲོ་ཡོང་གི་རེད་ཟེར། དཔེ་ཆ་བཞག་ན་ད་1907་གྱི་དེ་ལ་དབྱིན་ཇི་དང་ཨུ་རུ་སུའི་ཆིངས་ཡིག་དེ་ནང་ལ་ད་ཁོང་ཚོས་བོད་དེ་རྒྱ་ནག་ལ་ནི་ད་ 1906། 1906་དེ་སུ་ཛི་རན་ཊི་ལ་ཤོར་ར་ད་རྒྱ་གར་ འདི་ད་ལྟ་རྒྱའི་འགྱུར་བ་བཏང་ཡ་གསུང་གི་ཡོད་པས། དབྱིན་ཇི་གཞུང་གི་སྲིད་བྱུས་འགྱུར་བ་བཏང་ཡ་དེ་དེ་2008་ལ་རེད་བ། མ་དེ་ལ་མི་མང་ཁོང་ཚོས་དེ་1907་ལ་ཨུ་རུ་སུ་དང་ཁོང་གཉིས་ཀྱི་ཆིངས་ཡིག་བཞག་དེ་ནང་ལ་ཁོང་ཚོས་དེ་འདྲ་བྲིས་པ། བོད་དེ་རྒྱ་ནག་ལ་དེ་སུ་ཛི་རན་ཊི་ཡོད་ལ་སུ་ཛི་རན་ཊི་ཚིག་ལ་ཁོང་ཚོས་ཅིག་བཞག་ཤག་ད་ཡང་རྒྱ་ནག་རྗེས་ལ་ཡང་ཁོང་ཚོས་འགྲེལ་བཤད་ལོག་འགྲེལ་བྱས་སུ་ཛི་རན་ཊི་སོ་ཝ་རན་ཊི་འགྲོ་ཡིན་པ་འགྲོ་བདག་དབང་ཡོད་འགྱུར་ཅི་འདྲ་ཅིག་ད་ཡིན་ན་ཚིག་རང་ལྟར་ན་དེ་གཉིས་འོ་ཁྱད་པར་ཞུ་ཡོད་འགྱུར་ཅིག་རེད་ད། དེ་འདྲ་འགྲོ་བའི་མཚན་རོ་བྱས་ནས་ད་ལྟ་དེ་དབྱིན་ཇིའི་དེ་ནི་ང་ཚོའི་མ་འོངས་པའི་ད་འདས་ཟིན་པའི་ལོ་རྒྱུས་ལ་ད་ཁོང་ཚོས་ད་1977 1910་12་ད་བོད་དེ་ནི་ད་ག་ཚོད་མི་དེ་དབྱིན་ཇི་ཡག་པོ་ཧ་གོ་བ་ར། རེད། འོ་རེད་ཟེར། ཁོང་ཚོའི་ལོ་རྒྱུས་དེ་ད་བདེན་དཔང་ལབ་ན་རེད། ཁོང་ཚོའི་ལོ་རྒྱུས་དེ་ལ་དབྱིན་ཇིའི་གཞུང་ཡིན་ན་རེད། ཡང་ཆབ་སྲིད་པ་སྒེར་ནས་ཀྱི་ཡིན་སོ་འགྲེལ་བཤད་རྒྱག་ཐུབ་རེད། རྒྱག་ཐུབ་ཡ་ནས་ང་ཚོས་འབོད་སྐུལ་ཞུ་ཐུབ་རེད། ངས་དེ་དགོས་པ་ཟེར་གྱི་འདུག་ཞུ་ཡིན། དེ་ཚོ་ཡོང་གི་རེད། སང་ཉིན་གནངས་ཉིན་ག་སང་ཉིན་རེད། ད་ལྟ་ཆོས་དད་རང་མོས་དེའི་སྐབས་དེ་ལ་ངས་དེ་ལབ་གི་ཡོད། ད་ལྟ་ དབྱིན་ཇིའི་གཞུང་གིས་2008ལ་སྲིད་བྱུས་འགྱུར་བ་བཏང་ཡ་དེ་བསྐྱར་ཞིབ་ཅིག་བྱེད་དགོས་ཀྱི་འདུག་ག་ས་ད་དབྱིན་ཇི་དང་ང་ཚོའི་དབྱིན་ཇི་ད་རྒྱ་གར་ལ་སླེབས་ནས་དུས་རབས་18ནང་ལ་སླེབས་བསྡད་པ་རེད་བ། བོད་ནང་ལ་ཡང་དབྱིན་ཇིའི་མི་སླེབས་ཡ་དེ་དུས་རབས་19འི་དཀྱིལ་ཙམ་ལ་ཡང་བོག་ལེ་ཟེར་མཁན་དེ་སླེབས་ཡོད་རེད། ཨ་ནི་བོད་པ་མཉམ་དུ་འབྲེལ་བ་འདྲ་བོ་ཏོག་ཙམ་བཟོས་བྱས་ཁོ་རང་བོད་ནང་ལ་དེ་བཀྲ་ཤིས་ལྷུན་པོ་དང་དེ་བ་འབྲེལ་བ་བྱས་བྱས་འདུག་བྱས་ནས་གནས་ཚུལ་བྱུང་ཡོད་རེད། ཨ་ནི་རྒྱ་གར་དབྱིན་ཇིའི་གཞུང་གིས་བོད་ཀྱི་ས་བཀྲ་ད་ག་བཏང་ཡོད་རེད། Archaeological Survey གི་རྒྱ་གར་གཞུང་གིས་དེའི་ནང་ལ་AK སིང་ཟེར་མཁན་དང་ནེན་སིང་ཟེར་མཁན་དེ་འདྲ་བོད་ཀྱི་ནུབ་ནས་ཤར་བར་དུ་དང་ལྷོ་ནས་བྱང་བར་དུ་ཕྱིན་བྱས་ཁ་སང་བོད་ཀྱི་ས་བཀྲ་སུ་ཞིག་ཤེས་ཀྱི་ཡོད་མ་རེད་ད། ཕྱི་ལོགས་མི་ཞིག་ལ་སླེབས་ཐུབ་ཀྱི་ཡོད་མ་རེད་བ། དེ་འདྲས་བྱས་བཞག་པའི་ལོ་རྒྱུས་ཡོད་རེད། དེ་ནས་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རྒྱལ་བ་སྐུ་ཕྲེང་13པ་1895ལ་ཡ་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་པ་རེད། ལོ་བརྒྱད་དགུ་གི་རྗེས་ལ་ད་དབྱིན་ཇི་མར་བོད་ནང་སླེབས་པ་རེད་བ། བོད་ནང་སླེབས་བྱས་རྒྱལ་བ་སྐུ་ཕྲེང་13པ་སོག་པོ་ལུང་པ་ལ་ཡ་ཕེབས་དགོས་བྱུང་བ་རེད། དེ་བྱེད་དུས་ད་དེའི་སྐབས་དེ་ལ་ང་ཚོ་ཆིངས་ཡིག་བཞག་ཡོད་རེད་བ། དེ་ཡིན་དུས་ད་ལྟ་དེ་དབྱིན་ཇིའི་གི་སྔོན་མ་ང་ཚོ་ངོ་ཤེས་པ་བློན་ཆེན་གཞོན་པ་ཅིག་ཟུར་པ་ཅིག་གིས་ཁོ་རང་གིས་པར་ཅིག་ལ་རྩོམ་ཅིག་བྲིས་འདུག་ང་ཚོ་དབྱིན་ཇིའི་གི་གཞུང་དེ་གིས་བོད་སྔོན་མ་རང་བཙན་ཡིན་པའི་གི་བདེན་དཔང་གཙོ་བོ་དེ་ང་ཚོ་རེད་ད། 1904ལ་ང་ཚོ་ས་ཡིག་བརྒྱབ་ཡོད་རེད། ད་དེ་མ་ཡིན་པའི་གི་ང་ཚོ་བོད་རང་བཙན་ཡིན་གི་ཡིན་གི་ལ་རྒྱལ་ཁབ་གཞན་པ་ཚོ་ང་ཚོའི་དོན་དག་ས་ཡིག་རྒྱག་གི་བསྡད་པ་རེད་བ། ང་ཚོས་ཧ་མ་གོ་བ་བྱས་བྱས་ད་ལྟ་ཁྱེད་རང་གསུང་ཡས་དེ་ཨུ་རུ་སུ་དང་དེ་བར་དེ་ད་ཆིངས་ཡིག་དེ་ནས་ཨ་ནི་ད་ཁྱེད་རང་1907གསུང་གི་འདུག་ངས་དྲུག་ཡིན་བསམ་དེ་ད་ཁྱད་པར་ཁྱད་མི་འདུག་དེ་ནས་ཨ་ནི་ད་Great Game ཟེར་ཡ་དེ་རྫོགས་པ་རེད་ཟེར་ལབ་དགོས་རེད་ད། ས་ཆ་བགོ་བཤའ་བརྒྱབ་བྱས་ཨིན་ཕུ་ལུ་ཨེན་སི་གི་བྷི་རི་ཊིཤ་གི་ཨིན་ཕུ་ལུ་ཨེན་སི་ཡོད་ས་དང་ར་ཤི་ཡ་གི་ཨིན་ཕུ་ལུ་ཨེན་སི་ཡོད་ས་རྒྱ་ནག་གི་ཨིན་ཕུ་ལུ་ཨེན་སི་ཡོད་ས་ས་ཆ་བགོ་བཤའ་བརྒྱབ་བྱས་ད་དེ་ནས་རྫོགས་པ་རེད་ཟེར་གྱི་ཡོད་རེད་དེ། ཨ་ནི་དེའི་རྗེས་ལ་ད། ད་ལྟ་ད་1914གི་ཤིམ་ལ་ཆིངས་ཡིག་དེ་དབྱིན་ཇིའི་གཞུང་དང་བོད་རང་བཙན་ཡིན་པའི་གི་གནས་སྐབས་ལ་ཆིངས་ཡིག་བཞག་བཞག་པ་རེད། ད་ལྟ་ཡིན་ནའི་རྒྱ་གར་གཞུང་གིས་གསལ་པོ་བྱས་ལབ་ཀྱི་ཡོད་མ་རེད་མ་གཏོགས་ས་མཚམས་དེ་མེག་མོན་ལའིན་ཟེར་སྔོན་མ་བོད་རང་བཙན་ཡིན་པ་དང་དབྱིན་ཇི་གཞུང་གི་བར་ལ་ས་ཡིག་བརྒྱབ་བཞག་པ་ད་ག་རང་སྒང་བརྩིས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས། དབྱིན་ཇི་དང་ང་ཚོའི་བར་དཔེར་ན་རྒྱལ་བ་སྐུ་ཕྲེང་13པ་འདྲ་བོ་ཕྱིན་པ་ཡིན་ན་རྒྱལ་བ་སྐུ་ཕྲེང་13པ་1909གི་ཕལ་ཆེར་1908གི་ཕྱི་ཟླ་12ལ་ཡང་རྒྱ་ནག་ནས་ཡར་ཆིབས་གནང་། 1909གི་ཕྱི་ཟླ་12ལྷ་ས་འབྱོར་གནང་བ་རེད། ད་ངས་1904ནས་1908བར་དུ་ལོ་བཞི་ལྷག་ཞིག་ཕྱི་ལོགས་ཕེབས་པ་རེད་བ། དེ་ནས་ཚུར་ཕལ་ཆེར་ཟླ་བ་གསུམ་ནང་ལོགས་ལ་རྒྱ་མི་མང་པོ་ཡར་ཁམས་ངོས་ནས་སླེབས་ཚར་བ་འདྲ་བ་འདྲ་བ་ཧྥ་རན་སི་ཁམས་པ་མང་པོ་ཞིག་བསད་པ་རེད་བ། དེ་དུས་ཡང་རྒྱལ་བ་སྐུ་ཕྲེང་13པ་རྒྱ་ནག་རྒྱ་གར་ཚུར་སྐྱབས་བཅོལ་ཕེབས་དགོས་བྱུང་བ་རེད། 1910ནས་12བར་དུ་ལོ་གཉིས་རིང་ག་དེ་དུས་ཙམ་པ་ཀལ་ཀ་ཏ་ལ་ཡ་བྷི་རི་ཊི་ཤི་ཨིན་ཌི་ཡ་གི་ཝའི་སི་རོའི་དེ་ལོར་ཌི་ཀར་ཛན་རེད་བ། ལོར་ཌི་ཀར་ཛན་མཇལ་བ་དང་ད་དེ་འདྲ་མང་པོ་ཡོད་རེད། ང་ཚོ་ལོ་རྒྱུས་ཀྱི་གནས་བབ་མང་པོ་ཞེ་དྲག་རེད། དུས་ཕྱིས་སུ་འགྲོ་བཞིན་པ་ཡིན་ནའི་ད་རྒྱ་གར་དབྱིན་ཇི་གཞུང་དང་བོད་ཀྱི་བར་ལ་ཡ་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ད་རྒྱ་གར་རང་བཙན་ཐོབ་པ་ནས་བྱས་བྱས་ནི་ད་གནས་ཚུལ་ཁག་རེད་མ་གཏོགས་ཅིག་དེ་ཡིན་དུས་ད་ཉེ་བའི་ཆར་ལ་ཌེ་བིད་མི་ལི་བན་ཁོ་ཕྱི་སྲིད་བློན་ཆེན་ཡིན་པའི་སྐབས་དེ་རེད། དེ་དུས་ནི་ཅིག་ཨ་མི་རི་ཀ་དང་དེ་ཚོ་ལ་བལྟས་བྱས་དེ་དུས་ང་ཚོ་བོད་ལ་ཅིག་རྒན་བློ་གྲོས་རྒྱལ་མཚན་དང་སྐལ་བཟང་རྒྱལ་མཚན་ལགས་གཙོས་པའི་གི་འབྲེལ་མོལ་བྱས་འགྲོ་བསྡད་ཀྱི་ཡོད་རེད། དེའི་སྐབས་དེ་ནི་སྲིད་བྱུས་འགྱུར་བ་བཏང་བྱས་ད་སུ་ཛི་རེན་དང་སོ་ཝ་རེན་ཟེར་ཚིག་དེ་རེད། སུ་ཛི་རེན་ཟེར་དེ་བོད་སྐད་ཀྱི་ཚིག་ནང་ལོགས་ལ་མིང་ཙམ་གྱི་མངའ་དབང་ཟེར་ནས་བེད་སྤྱོད་གཏོང་གི་འདུག་བ། མངའ་དབང་ཆ་ཚང་མེད་པ་བྱས། ད་སོ་ཝ་རེན་ཊི་ཟེར་དེ་མངའ་དབང་རང་གིས་བཤད་ཀྱི་ཡོད་རེད། དེ་ཡིན་དུས་ད་རྒྱ་ནག་གིས་སུ་ཛི་རེན་ཟེར་དེ་ཁོ་སོ་ཝ་རེན་ལ་ངོས་འཛིན་བྱས་བྱས་བོད་ནང་ལོགས་ལ་ཡང་མངའ་དབང་གི་ཡོད་པའི་གི་གནས་སྟངས་དེ་འགྲེལ་བཤད་ཞིག་བརྒྱབ། ཨ་ནི་དབྱིན་ཇིའི་གཞུང་གིས་དེ་སྔ་སུ་ཛི་རེན་ཟེར་དེ་མིང་ཙམ་གྱི་མངའ་དབང་རང་སྐྱོང་ཚད་ལྡན་དགོས་ཡ་གི་གནས་བབ་དེ་ནས་འགྱུར་བ་ཕྱིན་བྱས། ད་དེ་འགྱུར་བ་བཏང་ཡོང་དུས་ཙམ་པ་ལ་ཨ་ནི་ད་བོད་ལ་ཐག་ཉེ་ཤོས་བོད་ཀྱི་གནས་སྟངས་ཆ་ཚང་མགོ་ཚོས་མཁན་དེ་རྒྱ་གར་དང་དབྱིན་ཇི་གཉིས་རེད། ད་དེ་གཉིས་གཉིས་ཀྱི་ཨ་ནི་ཅིག་ལངས་ཕྱོགས་བརྟན་པོ་ཅིག་མ་ཟིན་པ་ཡིན་ན་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ང་ཚོ་འགྲེལ་བཤད་རྒྱག་དགོས་བྱུང་ན་ཁག་པོ་ཞིག་འདུག་སྔོན་མ་ནས་འདུག་བཞིན་མཉམ་འབྲེལ་རྒྱལ་ཚོགས་ཕྱིན་པའི་སྐབས་ལ་དཀའ་ངལ་འཕྲད་པ་རེད། 59 61 65 ང་ཚོ་ཐེངས་གསུམ་མཉམ་འབྲེལ་རྒྱལ་ཚོགས་ཕྱིན་པ་རེད། དེ་དུས་ལ་དཀའ་ངལ་འཕྲད་ཡོད་རེད། ད་ཕྱིས་སུ་ཡིན་ནའི་དུས་ཕྱིས་སུ་ཡིན་ནའི་དཀའ་ངལ་དེ་དེ་བྱས་ནི་དབྱིན་ཇི་གཞུང་ཁེ་ཕན་ཁྱད་རག་མ་སོང་ཨ། ད་དུང་དེང་སང་དབྱིན་ཇི་ལ་རྒྱ་ནག་གིས་དམའ་འབེབས་ཞེ་པོ་བཏང་གི་འདུག་བ། ལུང་པ་ཆུང་ཆུང་རེད། སྔོན་མ་སྟོབས་ཆེན་པོ་རེད། ད་ལུང་པ་ཆུང་ཆུང་རེད། དབང་ཞེ་དྲག་ཡོད་མ་རེད། ནུས་པ་ཞེ་དྲག་ཡོད་མ་རེད། དེ་འདྲའི་ཤེས་ཀྱི་ཤེས་ཀྱི་ལ་ཕར་སྦྱར་ཏེ་ད་ད་ལྟའི་དུས་ཚོད་ལ་ཁྱེད་རང་ཚོ་ཕྱི་སྲིད་བློན་ཆེན་གྱིས་ཁ་ས་ཁ་ཉིན་ ཉི་མ་ཁ་ཤས་ཤིག་སྔོན་ལ་ང་རྒྱ་གར་ནས་ཚུར་མ་ཐོན་སྔོན་དེ་ཡང་ཐོན་ཚར་ས་རེད། དེ་འདྲ་ཅིག་ལ་ཡ་སྤོ་ལགས་ཀྱིས་ད་རྒྱ་ནག་མཉམ་དུ་བསྟུན་ཤེས་བྱེད་དགོས་ཡ་ད་ཅིག་ཡ་མང་པོ་ཅིག་བཤད་བསྡད་ཀྱི་འདུག་ད་རིང་ང་ཚོ་བགྲོ་གླེང་ནང་ནས་སྐད་ཆ་བྱུང་སོང་། རྒྱ་ནག་མཉམ་དུ་བསྟུན་ཤེས་བྱེད་དགོས་ཀྱི་རེད། བསྟུན་ཤེས་མ་བྱས་པའི་མི་རྒྱ་ནག་གཅིག་པོ་ཅིག་གཡུག་བཞག་ཡ་ད་གང་ཡང་ཡོད་མ་རེད་དེ། ཡིན་ནའི་བསྟུན་ཤེས་བྱེད་སྟངས་དེ་ཤེས་དགོས་རེད་མ་གཏོགས་ཅིག་རྒྱ་ནག་གི་བསམ་བློ་བཏང་སྟངས་ཀུན་སློང་ཆ་ཚང་ཅིག་མགོ་ཚོས་པའི་ཐོག་ནས་ག་འདྲའི་བསྟུན་ཤེས་བྱེད་དགོས་དེ་ལྟ་དགོས་ཀྱི་རེད་མ་གཏོགས་ཅིག་གི་དེ་ལ་སོ་སོའི་གི་རང་དབང་ཡོད་པ། དམངས་གཙོ་ཡོད་པ། ཨ་ནི་ཅིག་དེ་ཚོ་ཚང་མ་ལོ་སོ་སོ་ལ་ཡོད་པ་དེ་འགྲིག་པ་བྱེད། མི་གཞན་པ་ལ་མེད་སྐྱོ་དེ་ལ་ཚོར་སྣང་རྩ་བ་ཉིད་བྱས་མེད་པ་བྱས་བྱས་རྣམ་འགྱུར་དུ་སྟོན་པ་འདྲ་བྱས་ན་གཞུག་མ་སོ་སོའི་སྒོ་མདུན་ལ་ཡ་རང་དབང་གི་སྒོ་རྡུང་ག་ཡོང་སོང་ན་དེ་ནི་ཁག་པོ་ཆགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ། རྒྱལ་བ་རིན་པོ་ཆེ་གི་ནམ་རྒྱུན་ནས་དགོངས་པ་དེ་Oneness of Humanity ཟེར་བྱས་རེད་བ། འཛམ་བུ་གླིང་འདི་ནང་ཡོད་པའི་མིའི་རིགས་དེ་གཅིག་གྱུར་གྱི་འདུ་ཤེས་དེ་བསམ་བློ་དེ་འཁོར་མ་ཐུབ་པ་ཡིན་ན་ཨ་ནི་འདྲ་མཉམ་ཟེར་དེ་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་གཅིག་གྱུར་གྱི་འདུ་ཤེས་དེ་ད་ཆབ་སྲིད་པ་ལ་སླེབས་ཁག་པོ་ཞེ་དྲག་རེད། ག་ཟེར་ན་ཚང་མ་ལ་དབང་ཆ་འཐབ་རྩོད་དང་ལོ་ལྔ་ལྔ་ནང་ལོགས་ལ་སོ་སོ་ཡང་བསྐྱར་ག་འདྲས་ཐོབ་དགོས་ཀྱི་འདུག་འདི་བསམ་བློ་བཏང་ཡ་རྐྱང་རྐྱང་ཅིག་མ་གཏོགས་ཅིག་གིས་འཛམ་བུ་གླིང་སྤྱི་ཡི་ཁེ་ཕན་ལ་བསམ་བློ་བཏང་ཐུབ་མཁན་ཁག་པོ་རེད། དེ་ཡིན་མིན་སོང་ཙང་ངས་ཆབ་སྲིད་ཀྱི་ཐོག་ལ་བསམ་བློ་ག་དུས་ནས་དངོས་ཡོད་གནས་ཚུལ་གཉིས་དེ་ང་ཚོ་བསམ་བློ་བཏང་དགོས་རེད་ད། གལ་སྲིད་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་འཚེ་བ་མེད་པའི་ཐོག་ནས་སེལ་དགོས་ཀྱི་ཡོད་རེད། ཞི་བའི་ཐོག་ནས་སེལ་དགོས་ཀྱི་ཡོད་རེད། གཉིས་སྨན་དགོས་ཀྱི་ཡོད་རེད། འདུག་བྱས་ནས་ད་སྐད་ཆ་བཤད་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་འགྲོ་ས་ཡོད་མ་རེད་བ། དེ་ང་ཚོས་ཤེས་དགོས་ཀྱི་རེད། བོད་པའི་དཀའ་རྙོག་དེ་ཞི་བའི་ཐོག་ནས་སེལ་དགོས་ཀྱི་ཡོད་ན་རྒྱ་ནག་གཞུང་མཉམ་དུ་སྐད་ཆ་མ་བཤད་པ། གཞུང་དམར་པོ་ཡིན་ནའི་རེད། གཞུང་དམངས་གཙོ་ཆགས་ཀྱི་ཡོད་ན་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་ང་ཚོ་གཞུང་མཉམ་དུ་སྐད་ཆ་བཤད་བྱས་སེལ་དགོས་ཀྱི་ཡོད་རེད། བདེན་པ་གཅིག་འདི་རེད། བདེན་པ་གཞན་པ་དེ་ག་རེ་རེད་ཟེར་ན་དེ་འདྲའི་ཅིག་དཀའ་ངལ་སེལ་མ་ཚར་བར་དུ་ཅིག་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་བ་བྱ་དགོས་རེད། ཞུ་གཏུག་བྱ་དགོས་རེད། རེད་བ། དེ་བྱེད་བསྡད་ཀྱི་རེད། རྒྱ་ནག་ཡིན་ནའི་ཁོང་ཁྲོ་ཟ་ཡ་ཡོད་མ་རེད། དེ་ང་ཚོའི་ལས་འགན་རེད་བ། ཡིན་ནའི་ཞུ་གཏུག་བྱེད་ག་ཕྱིན་པའི་སྐབས་ལ་ང་ཚོའི་གི་རེ་བ་དེ་ཁོ་དངོས་ཡོད་གནས་ཚུལ་དང་བསྟུན་པ་ཅིག་བཞག་དགོས་ཀྱི་རེད་མ་གཏོགས་རེ་བ་ཆེན་པོ་ཞེ་པོ་ཅིག་བརྒྱབ་པ་ཡིན་ན་ཨ་ནི་གཞུག་མ་འདོད་པ་མ་ཁེངས་བྱས་ཡང་དཀའ་ངལ་འཕྲད་སེམས་ཤུགས་ཆག་ཡ་དང་དེ་འདྲ་ཡོང་གི་རེད་བ། བྱས་ཙང་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་བོད་ཀྱི་ཁེ་ཕན་གྱི་ཆེད་དུ་བློས་བཏང་གི་མ་རེད་ད། སོ་སོའི་national interest དེ་བསམ་བློ་མང་ང་བཏང་གི་རེད་བ། ད་རྒྱལ་ཁབ་འདིའི་གི་རྒྱལ་ཁབ་ཀྱི་ཁེ་ཕན་དང་བོད་ཀྱི་ཁེ་ཕན་གཉིས་མཉམ་དུ་འཁྱེར་གྱི་ཡོད་ན་ཨ་ནི་གཞི་ནས་ད་རྒྱབ་སྐྱོར་ཚད་དང་ལྡན་པ་ཅིག་ཡོང་གི་རེད་མ་གཏོགས་ཅིག་གི་གཞན་པ་ཡོང་མ་རེད་ད་ཟེར་དེ་ང་ཚོ་ཤེས་པ་བྱེད་དགོས་རེད། དེ་གནས་ཚུལ་གཉིས་དེ། དེ་ཤེས་པ་ཡིན་ན་ང་ཚོ་དངོས་ཡོད་གནས་ཚུལ་དང་མཐུན་པའི་གི་ལས་ཀ་བྱེད་ཐུབ་ཀྱི་རེད། དེ་མེད་ན་གནམ་ལ་ལྡིང་ཚོར་བ་རྐྱང་རྐྱང་ཞིག་སྒང་ལ་སྐད་བཤད་བབས་ས་མེད་པ་བྱས་བྱས་འོ་འདུག་སེ་ཆགས་མ་སྲིད་པ་མ་རེད། དེ་ཅིག་བཀའ་འདྲི་ཞུ་ཡ་ད་ད་ཅི་ད་ཏིས་འབྲེལ་བ་ཆགས་འདུག་ད་ང་ཚོ་དེ་ལོ་རྒྱུས་ལྟ་དུས་ད་ལྟ་ད་འགྲེམས་སྟོན་ཁང་དེ་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཅ་ལག་སྟོན་བྱས་དཔེ་བཞག་ན་དེ་ཚོ་ད་ང་ཚོ་གངས་སྐྱིད་ལ་འགྲེམས་སྟོན་ཁང་ཡོད་ར། ད་འགྲེམས་སྟོན་ཁང་དེ་ཚོ་སྐད་བཤད་དུས་ད་ད་ལྟ་དབྱིན་ཇི་འགྲོ་ཡིན་ན་འགྲེམས་སྟོན་ཁང་དཔེ་མང་པོ་འདུག་ཁོང་ཚོ་ས་ཆ་ཆུང་ཆུང་རེ་ལ་འགྲེམས་སྟོན་ཁང་རེ་རེ་འདུག་ཡིན་ན་དབྱིན་ཇི་འགྲེམས་སྟོན་ཁང་དེ་ཚོ་ན་གཅིག་ལྟ་ར་བོད་ཅ་ལག་ཞེ་པོ་མང་པོ་འདུག་ཁོང་ཚོ་ལ་ཧང་སང་མང་པོ་འདུག་ཅ་ལག་དེ་འདྲ་ཡིན་དུས་ང་ཚོ་བོད་ཅ་ལག་དེ་འདྲའི་གི་བྱས་ཙང་དབྱིན་ཇི་འགྲེམས་སྟོན་ཁང་ཡིན་ཀྱང་བོད་ཅ་ལག་དེ་ཚོ་ང་ཚོའི་བེད་སྤྱོད་དེ་ནས་མང་བ་ད་འདས་ཟིན་པའི་ང་ཚོའི་ལོ་རྒྱུས་དེ་འདྲ་ཡིན་ན་རེད། ཡང་གནས་ཚུལ་བྱེ་བྲག་བྱས་ནས་དེ་འདྲ་ལ་ང་ཚོས་བསྐྱར་ཞིབ་བྱ་ཡོང་གི་རེད་ཞུ་ཡ་ཡིན། དམིགས་བསལ་གྱི་ད་ལྟ་རྡ་རམ་ས་ལ་ད་བོད་ཀྱི་འགྲེམས་སྟོན་ཁང་ཡོད་ཙང་འགྲེམས་སྟོན་ཁང་དེ་འདྲའི་སྒང་ལ་ལས་གཞི་འདི་བརྩམས་ཐུབ་ཡིན་ན་ཟེར་བཀའ་འདྲི་ཞུ། དེ་ཁ་སང་འདི་བ་གནས་ཚུལ་བྱུང་སོང་། དེ་ལ་དཔེར་ན་ད་ལྟ་ITNགི་མན་ཌི་གི་ཕ་གིར་ཡོང་བྱས་ཚུར་མ་ཡོང་སྔོན་ནས་ཁ་སང་ཁོང་ཚོ་ཚོགས་འདུ་ཚོགས་པ་རེད། དེ་མ་ཡོང་སྔོན་ནས་དེ་དབྱིན་ཇིའི་མི་ཚང་གཅིག་སྔས་མ་1904ལ་བོད་ལ་བཙན་འཛུལ་བྱས་པའི་སྐབས་ལ་ཨ་ནི་ནང་མི་དེའི་གི་པཱ་ལགས་ཡིན་ན་སྤོ་བོ་ཡིན་ན་སུ་ཡིན་ན་དེའི་གི་བོད་ནས་ཅ་ལག་ཅིག་འཁྱེར་ཡོང་འདུག་བ། དེ་ཁོ་ཚོས་རྗེས་ལ་ལོ་རྒྱུས་དེ་ཤེས་ནས་ད་དེ་ང་ཚོ་ཉར་གི་མེད། བོད་པ་ལ་ཕར་སློག་དགོས་འདུག་ཟེར་ཁ་ཚིག་ཚུར་ཅིག་བཏང་ཡོང་བ་རེད། ད་ཡིན་ནའི་དེ་རྙོག་དྲ་ཚ་པོ་ཞེ་པོ་འདུག་ཁ་ཚིག་གཅིག་ནས་ཨ་ནི་དབྱིན་ཇི་ལུང་པ་ནས་ཕར་རྡ་རམ་ས་ལ་དབོར་དགོས་ཀྱི་ཡོད་ན་ཁོ་ཅ་ལག་རྙིང་པ་ཡིན་དུས་ཙམ་པ་ལ་ཡང་ཁྲལ་ལས་ཁུངས་དང་ཚང་མ་བརྒྱུད་དགོས་ཀྱི་འདུག་བ། ཀ་སི་ཊམ་སི་ཚོ་མ་བརྒྱུད་ན་ཅ་ལག་རྙིང་པ་རེད། ཡང་དེ་རིན་ཐང་ཆེན་པོ་རེད། ཁྲལ་དེ་འདྲ་ཕོག་ཡོང་ན་ཡང་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་བ། ཅ་ལག་ཕ་གིར་སླེབས་ཚར་ནས་ད་ད་ག་སེ་ང་ཚོ་དེ་རིལ་རིལ་བཟོས་བཞག་པ་ནང་བཞིན་བྱས་ནས་བཞག་ན་འགྲིག་གི་མ་རེད་བ། ཡང་ཁོ་བདག་པོ་ཡག་པོ་ཞིག་རྒྱག་དགོས་རེད་བ། ཡང་བདག་པོ་རྒྱག་ཡས་ལ་ཡང་མཐུན་རྐྱེན་མང་པོ་ཞེ་པོ་ཞིག་དགོས་ཀྱི་འདུག་ཁང་པ་དང་dehumidificationདང་ཚང་མ་ཅིག་དགོས་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ལོ་ང་ཚོ་ཡོང་གི་ཡོད་མེད་ཟེར་གནས་ཚུལ་ད་ལྟ་ཁྱེད་རང་གསུང་ཡས་དེ་ཕལ་ཆེར་ཅ་ལག་རྙིང་པ་ལ་བལྟས་ནས་ཉམས་ཞིབ་བྱས་དེ་འདྲ་ཡོད་ན་མེད་ན། ད་དེ་ལ་ངས་བཤད་པ་བྱས་ཡིན་ན། 1890་གྲངས་ནང་ལོགས་ལ་ཡ་སི་ཀོ་ཊི་ཤི་ཨ་ནེ་ཅིག་སྔོན་མ་བོད་ལ་ཕྱིན་པ་རེད། ད་མོ་རང་མིང་འདི་ང་ལམ་སང་དྲན་གྱི་མི་འདུག་རྨོ་ལགས་ཕྱིན་རྗེས་1901ལ་བོད་པའི་མི་གཅིག་སི་ཀོ་ཊི་ལན་ལ་ཁྲིད་ཡོད་རེད། ག་རེ་ཟེར་མོ་རང་ཅ་ལག་མང་པོ་ཞེ་པོ་ཅིག་འཁྱེར་ཡོད་རེད། རྨོ་ལགས་ཅ་ལག་འཁྱེར་བཞིན་ཡོད་མང་ཆེ་དེ་འདྲ་གྷ་ལ་སི་ཀོ་མིའུ་ཟི་ཡམ་དང་དེ་ཚོ་ནང་ཡོད་རེད། ད་འདི་བ་ལོན་ཌོན་གཡས་གཡོན་ཡོད་དེ་ང་ཚོ་མང་པོ་ཅིག་ད་1904་གི་རྗེས་ལ་ཡ་བོད་ནང་དམག་རྒྱག་ག་ཕྱིན་ཅིག་ད་ཅ་ལག་ཁྱེར་ཤོག་མང་པོ་ཞེ་པོ་ཅིག་ཡོད་རེད་པ། འོ་འདི་ཚོ་བྲན་ཁང་ནང་ལོགས་ལ་ཡོད་སྲིད་ཀྱི་རེད། འདིའི་རྗེས་ལ་ཡང་ཅིག་བོད་ནང་ལ་ད་འགྲོ་ཐུབ་ཡས་དེ་འདྲའི་གནས་སྟངས་བྱུང་ཡོད་ན་གཞན་པ་བོད་ནང་ལ་སླེབས་ཡས་དཔེ་མི་སྲིད་ཁག་པོ་རེད། དབྱིན་ཇིའི་མི་གིས་བོད་ནང་ལ་ཕལ་ཆེར་བོད་ས་མ་ཤོར་སྔོན་ནས་ཞེ་དྲག་སླེབས་ཡས་ཁག་པོ་རེད། ཨ་མི་རི་ཀ་ཏོག་ཙམ་སླེབས་མྱོང་རེད་མ་གཏོགས་དབྱིན་ཇིའི་མི་ཞེ་དྲག་ཉུང་ཉུང་རེད། དེ་བྱེད་དུས་ད་ཅ་ལག་རྙིང་པ་འདི་ཚོ་གིས་འདི་བྱེད་ག་འགྲོ་ཨ་ལེ་འདི་ལག་པ་འཆང་ག་འགྲོ་བ་ལ་དང་པོ་ང་ཚོ་ཨབ་སུ་བསྡུས་མ་བསྡུས་ག་རེ་ཡིན་མེད་དེ་བསམ་བློ་བཏང་དགོས་ཀྱི་འདུག་མ་གཏོགས། ཡང་གནས་ཚུལ་རྒྱུས་ལོན་བྱེད་ཡ་དང་ལོ་རྒྱུས་ཀྱི་ལྟ་དགོས་ཡ་འདྲ་པོ་དེ་འདྲ་ཐུགས་ཕན་གསོས་ཡ་དེ་འདྲ་ཡིན་ན་གནས་ཚུལ་ཅིག་རེད་བ། དེ་ཅིག་ད་དེ་ཞུ་ཡ་ད་ང་ཚོ་བཙན་བྱོལ་ད་ང་ཚོ་གཞུང་བྱས་ནས་ད་སྤྱིར་བཏང་གོང་ས་མཆོག་གི་ད་བཀའ་དྲིན་ཉག་གཅིག་བརྟེན་ནས་གོང་ས་མཆོག་གི་ད་དགོངས་གཞི་ཆེ་ཆེ་ཤོས་ཀྱི་ཐོག་ནས་ད་ང་ཚོ་ད་ལྟ་བཙན་བྱོལ་གཞུང་ལ་དེ་ང་ཚོ་མང་གཙོ་ཚད་དང་ལྡན་པ་ལུང་པ་ཡོན་ཅན་ཅིག་ནས་བཞེངས་པའི་ང་ཚོ་ཆ་ལག་དང་ཚང་མ་ཚང་ནས་ཡོད་དུས་ད་ཡིན་ན་མཚམས་དེ་ང་ཚོ་མང་གཙོའི་གང་ཡོད་པའི་ཆ་ཚང་ཞིག་ཡིན་ན་མཚམས་དེ་མང་གཙོའི་ཐོབ་ཐང་དང་རང་དབང་དེ་ལོངས་སྤྱད་ག་འགྲོ་དུས་དཀའ་ངལ་ཞིག་འཕྲད་འདུག་ད། ད་འདི་ད་སྤྱིར་བཏང་ང་ཚོ་བཙན་བྱོལ་གཅིག་པོ་མ་རེད། ད་དེང་སང་འཛམ་གླིང་ནང་མང་པོ་དཀའ་ངལ་འཕྲད་ཀྱི་འདུག་དཔེ་བཞག་ན་ད་ཨ་རི་འགྲོ་ན་ཨ་རི་དེ་འོས་བསྡུ་དེ་ཚོ་ནང་ར་ཤ་འཛུལ་ལ་ཡ་འགྲོ་ད་ནས་དཀའ་ངལ་འཕྲད་ཀྱི་འདུག་ད་ང་ཚོ་བོད་ན་དེ་ལས་དཀའ་ལས་ཁག་ཡོད་རེད། ང་ཚོ་རྩ་དོན་རྩོད་ཡ་རེད་ལུང་པ་ཡོད་ནང་བཞིན་མེད་དུས་དེ་འདྲའི་རང་དབང་དེ་ལོངས་སྤྱད་ག་འགྲོ་དུས་ད། ང་ཚོས་གཟབ་གཟབ་བྱེད་དགོས། བོད་པ་སོ་སོས་གཟབ་གཟབ་བྱེད་དགོས་ཡ། གདོང་ལེན་བྱེད་དགོས་ཡ་ནི་ག་འདྲ་བྱས་ན་ཤེས། འདིར་བ་དམངས་གཙོའི་ཐོབ་ཐང་ལོངས་སུ་སྤྱོད་དགོས་ཀྱི་རེད་ལ། ད་ག་ནང་བཞིན་བྱས་ནས་ལས་འགན་དེ་སྒྲུབ་དགོས་རེད། ད་དེ་གཉིས་གཉིས་ཟུང་དུ་འབྲེལ་ནས་འགྲོ་ཡ་རེད་མ་གཏོགས་གཅིག་གི་ཐོབ་ཐང་གཅིག་པོ་ལོངས་སུ་སྤྱོད་བྱས་ལས་འགན་སྒྲུབ་མི་དགོས་ཡ་དེ་མ་རེད་བ། གལ་ཆེ་ཤོས་དེ་ང་ཚོ་ལས་ཀྱི་སྣེ་མོ་བ་ཚོ། སྤྱི་དམངས་གཙོའི་ཀ་བ་གསུམ་གྱི་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི། ཁ་ནས་སྐད་ཆ་ག་རེ་བཤད་པ་ཡིན་ནའི། ལས་ཀ་ག་རེ་བྱས་པ་ཡིན་ནའི། དེ་བོད་སྤྱི་པ་ལ་ཕན་གྱི་འདུག་གནོད་ཀྱི་འདུག་དེ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་བ། ང་རང་ཚོ་སྒྲིག་འཛུགས་དེ་ལ་གནོད་ཀྱི་འདུག་མི་འདུག་དེ་གལ་ཆེན་པོ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་གཅིག་གིས་ཕར་ཕྱོགས་མི་གང་ཟག་ཅིག་ལ་མ་དགའ་བྱས། ཨ་ནི་དེ་ལ་ཡ་འདྲ་མི་འདྲ་མང་པོ་ཅིག་བཤད་དེ། ཡིན་ནའི་བོད་སྤྱི་པ་ལ་ག་ཚོད་ཅིག་ཕན་གནོད་འགྲིག་གི་ཡོད་མེད་དེ་གས་དེ་མ་བལྟ་བ་ཡིན་ན། ཨ་ནི་ང་ཚོ་བསམ་བློ་དེ་བྱིའུའི་ཀླད་པ་བཟོ་འདྲ་ཆགས་འགྲོ་གི་འདུག་བ། Bird's brain ལབ་ནས་དཔེ་བསམ་བློ་ཆུང་ཆུང་ཞེ་པོ་ཅིག་ཨ་ནི་བུ་ཚོ་དོག་པོ་ཞེ་པོ་ཅིག་ཨ་ནི་སོ་སོའི་ཆོལ་ཁ་དང་ཆོས་བརྒྱུད་དང་ཅིག་ཕ་ཡུལ་གཅིག་པ་དང་དེ་འདྲས་རྐྱང་རྐྱང་ཅིག་བསམ་བློ་བཏང་། ཨ་ནི་དེ་འདྲས་བྱས་བསྡད་པ་ཡིན་ན་ཨ་ནི་ང་ཚོ་ག་དུས་ཡིན་ནའི་བསམ་བློ་རྒྱ་ཆེན་པོ་བཏང་ཐུབ་ཀྱི་མ་རེད་བ། ལས་དོན་རྒྱ་ཆེན་པོ་སྒྲུབ་དགོས་ཀྱི་ཡོད་ན་དེ་ག་ནང་བཞིན་ཅིག་གི་བསམ་བློའི་རྒྱ་ཆེ་ཞིག་བསམ་བློ་བཏང་དགོས་ཀྱི་རེད། ལས་ཀ་འདི་བྱས་པ་ཡིན་ན་སུ་ལ་ཕན་གནོད་འགྲིག་གི་ཡོད་མེད་དེ་ཤེས་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་འདྲས་ཅིག་ཕན་གནོད་ག་པར་འགྲིག་གི་ཡོད་མེད་མ་ཤེས་པ་ཡིན་ན་ཨ་ནི་སྤྱི་འཐུས་ཡིན་ནའི་རེད། བཀའ་བློན་སྲིད་སྐྱོང་ཁྲིམས་ཞིབ་པ་ག་སུ་འདྲ་ཡིན་པ་ཡིན་ན་ཁོ་ཕན་ཐོགས་ཡོང་ཡ་ཡོད་མ་རེད་བ། དེ་རྐུབ་བཀྱག་དེ་སྒང་ལ་བསྡད་ནས་བོད་སྤྱི་པའི་གི་ཞབས་འདེགས་སྒྲུབ་ཡ་གི་ཚབ་ལ་ཞབས་འདྲེན་ལ་འགྲོ་བ་ཡིན་ན་དེ་རྐུབ་བཀྱག་དེ་བློས་བཏང་ན་ཡག་གི་རེད་མ་གཏོགས་ཅིག་གིས་ཨ་ནི་ཅིག་ལྟོ་གོས་ཟས་བཟོ་རོགས་བྱས་དེ་ནི་ཕན་ཐོགས་མ་རེད་བ། དེ་ནས་དུས་མཐའ་མ་དེ་ཡིན། ད་དེ་དུས་མཐའ་མ་དེ་ཡིན། ད་ཉེ་ཆར་བཀའ་ཤག་གིས་ད་ལྟ་ཡིག་ཆ་ཅིག་བཏོན་སོང་། ཕུགས་དམིགས་ཡིག་ཆ་ལབ་དེ། མ་འོངས་བོད་ཀྱི་འགན་སྲུང་ལབ་དེ། འོ་དེ་ཡིག་ཆ་དེ་སྒང་ལ་ངོ་སྤྲོད་ཅིག་གནང་རོགས་གནང་ཞེས། ད་དེ་རིང་པོ་ཞེ་དྲག་རེད། ཤོག་གུ་40 50་ཅིག་ཡོད་རེད། ཡིན་ནའི་དེའི་ནང་ལ་ད་གཙོ་བོ་འགྲོ་དེ། ཕལ་ཆེར་དེ་ང་ཚོ་བཙན་བྱོལ་སླེབས་ནས་ཕུགས་དམིགས་ཡིག་ཆ་དེ་འདྲ་དང་པོ་རེ་ཞིག་མེད་འགྲོ། བཀའ་ཤག་ངོས་ནས། དུས་ཆེན་གཅིག་ཡིག་ཐོག་ནས་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་སོང་། ཁོ་ཉམས་ཞིབ་བྱེད་མཁན་འདྲ་བོ་བྱེད་པ་ཡིན་ན། དཔེར་ན་ང་སྲིད་སྐྱོང་ཡིན་པའི་སྐབས་ལ་ངས་འོས་བསྡུའི་སྐབས་ལ་སྐད་ཆ་ག་རེ་བཤད་འདུག་ལས་འགན་སྒང་སླེབས་དུས་ཙམ་པ་ལ་ངས་ག་རེ་སྒྲུབ་འདུག་ག་རེ་བྱེད་ཀྱི་འདུག་སྒྲུབ་ཀྱི་འདུག་མ་འོངས་པ་གི་ཁ་ཕྱོགས་ག་འདྲ་ཞིག་སྒང་འགྲོ་ཡ་རེད་འདུག་དེ་ཅིག་དཔྱད་པ་བྱེད་ས་དེ་འདྲ་ཡོང་གི་རེད། ད་གལ་ཆེ་ཤོས་དེ་ག་རེ་ཟེར་ན། བཀའ་ཤག་གིས་བསམ་བློ་མང་པོ་ཞེ་པོ་ཅིག་བཏང་གི་ཡོད་རེད། བང་མང་པོ་ཞེ་པོ་ཅིག་སྒྲིག་གི་ཡོད་རེད། འཛིན་སྐྱོང་གི་ལས་དོན་ཡིན་ནའི་རེད། སྤྱི་ཚོགས་བདེ་དོན་ཡིན་ནའི་རེད། བོད་རྒྱ་འབྲེལ་མོལ་གྱི་བོད་རྒྱའི་དཀའ་རྙོག་སེལ་ཡ་ཡིན་ནའི་འདྲ་འདུག་དེ་ཚོ་སྒང་ལ་བསམ་བློ་མང་པོ་ཞེ་པོ་བཏང་། ཨ་ནི་ང་ཚོའི་གི་བསམ་བློ་དེ་ང་རང་ཚོའི་ཀླད་པ་ནང་འཁོར་ལོ་འཁོར་འཁོར་བསྡད་བྱས་ལས་བྱེད་ཚོ་ལ་ཡ་རྒྱུས་མངའ་མེད་ན། ལག་ལེན་འཁེལ་མཁན་ཚོ་ལས་བྱེད་ཚོ་འཁེལ་དགོས་པ་རེད། ང་ཚོ་འཛིན་སྐྱོང་ཟེར་དུས་ཙམ་པ་བཀའ་ཤག་དང་ལས་བྱེད་ཚང་མ་བསྡོམས་ནས་རེད་མ་གཏོགས་ཅིག་གིས་ཁོ་བཀའ་ཤག་གཅིག་པོ་མ་རེད། ལས་བྱེད་གཅིག་པོ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་ལས་བྱེད་ཚོས་ཀྱི་བཀའ་ཤག་གི་བསམ་བློ་ག་རེ་འདུག་དེ་ཆ་ཚང་ཅིག་མགོ་ཚོས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་། ཁ་སང་ཕྱི་ཟླ་4་པའི་ཚེས་10་ཉིན་མོ་དེ་ང་ཚོ་འདི་གསལ་བསྒྲགས་བྱས་བྱས། ཨ་ནི་ངས་ཆུ་ཚོད་1་དང་ཕྱེད་ཀ་འགྲེལ་བཤད་ཅིག་བརྒྱབ་པ་ཡིན། ད་འདི་ཕལ་ཆེར་དབྱིན་ཇི་དང་བོད་སྐད་གཉིས་ཀ་ནང་ལ་ད་ལྟ་ང་འདི་ཕལ་ཆེར་5་པའི་17་སུ་ད་ང་ཕར་རྒྱ་གར་སླེབས་འགྲོ་གི་རེད། ད་འདི་ཕྱི་རྒྱལ་འགྲོ་དགོས་ཡ་ཅིག་ཕྱིན། ཨ་ནི་ཡང་ཧི་མ་ཅལ་ས་ཁུལ་ཁ་ཤས་ཤིག་འགྲོ་དགོས་ཡོད། དེ་རྗེས་5་པའི་17་ནས་རྡ་རམ་ས་ལ་འབྱོར་སོང་ན། ཨ་ནི་དེ་ནས་མར་དུས་ཚོད་ཏོག་ཙམ་ཅིག་བཏོན་བྱས་དེའི་ནང་དོན་རེ་རེ་རེ་འགྲེལ་བཤད་རྒྱག་དགོས་བསམ་འདུག་ད་ཡིན་ན་འདིའི་ནང་དཀར་ཆག་ནང་ལ་ང་ཚོ་ག་རེ་ཡོད་རེད་ཟེར་ན། གཅིག་ནས་སྲིད་སྐྱོང་གི་ཆེད་བརྗོད་ཅིག་ཡོད་རེད། ཨ་ནི་དེ་ནས་སྙིང་བསྡུས་ཅིག་ཡོད་རེད། Executive Summary ཟེར་དེང་སང་བྲིས་ཡག་གི་ལུགས་སྲོལ་ཞིག་འདུག་བ། འདི་ཡིག་ཆའི་ནང་སྙིང་བསྡུས་འདྲ་བོ་དེ་ག་རེ་ཡོད་མེད་དེ་བྱས། ཨ་ནི་དེ་ནས་བོད་ཀྱི་གལ་གནད་སྐོར་དེ་བཤད་ཀྱི་ཡོད། བོད་ཀྱི་གལ་གནད་དེ་དཔེར་ན་ང་ཚོ་geostrategic་ཟེར་གྱི་རེད་བ། ས་བབ་ཆགས་སྟངས་ཀྱི་ཐོག་ནས་ཨ་ནི་འཐབ་ཇུས་ཀྱི་གལ་གནད་ག་རེ་ཆགས་ཀྱི་ཡོད་མེད། བོད་དེ་དབུས་ཨེ་ཤི་ཡའི་ནང་ལ་ཡོད་པ། ཁྱིམ་མཚེས་རྒྱལ་ཁབ་ག་རེ་ག་རེ་ཡོད་པ་དེ་དེ་གའི་ཚང་མ་ལོ་གང་ལྟར་geostrategic importance། ས་བབ་ཆགས་སྟངས་ཀྱི་ཐོག་ནས་བོད་ཀྱི་གལ་གནད། ད་ནང་བཞིན་བྱས་ནས་བོད་ཀྱི་ཁོར་ཡུག་གི་གལ་གནད། ག་ས་ད་ལུང་པ་ཆུ་ཟེར་ནང་ལ་བོད་ཀྱི་ཆུ་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་འདིའི་གི་མ་འོངས་པ་བཟའ་ཆས་ཀྱི་བདེ་འཇགས་དང་ཆུའི་བདེ་འཇགས་ཟེར་ཚོ་water security་དང་food security་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོ་དེང་སང་སྔོན་མ་དེ་བ་ནས་ང་ཚོ་ཕར་ཚུར་འགྲོ་དུས་ང་ཚོས་ལབ་ཀྱི་ཡོད། ད་ལྟ་ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་རེད་ད། མ་འོངས་པ་ཁོར་ཡུག་གི་སྐྱབས་བཅོལ་བ་མང་པོ་ཞེ་པོ་ཅིག་ཡོང་གི་རེད་ད། བོད་ཀྱི་ཆུ་བདག་པོ་རྒྱག་མ་ཐུབ་ན། བོད་ཀྱི་ཁོར་ཡུག་བདག་པོ་རྒྱག་མ་ཐུབ་ན། དེ་ནང་བཞིན་བྱས་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གི་གལ་གནད། ད་ལྟའི་གི་ལྷག་པར་དུ་དེང་སང་གི་འཛམ་བུ་གླིང་འདི་ནང་ལོགས་ལ་དམག་འཁྲུག་དང་ད་དཔེ་ཟང་ཟིང་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་ཙང་ནང་ཆོས་ཕན་གྱི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཆོས་དེ་གའི་ཚང་མ་ལོག་ཕན་གྱི་འདུག་བ། འདི་གས་འདི་གལ་གནད་དེ་གསུམ་འདི་འགྲེལ་བཤད་ཞིག་བརྒྱབ། ད་ད་ལྟ་བོད་ནང་ག་རེ་འགྲོ་བསྡད་ཀྱི་ཡོད་མེད། ཨ་ནི་ད་འདི་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་ཡག་ཤོས་དེ་དབུ་མའི་ལམ་ཡིན་པ། འདིའི་དོན་ཚན་ལྔ་ཅིག་ངོ་སྤྲོད་ཞུས། དེ་ནས་ལེའུ་གསུམ་ཡོད་རེད། ལེའུ་རེ་རེའི་ནང་ལ་ལེའུ་དང་པོ་འདི་ཨ་ནི་བོད་རྒྱའི་གི་དཀའ་རྙོག་སེལ་ཡས་སྐོར་དེ་རེད། ད་འདིའི་ནང་ལོགས་ལ་ཚན་པ་ག་ཚོད་དགོས་པ་དེ་གའི་ཆ་ཚང་ཞིག་མར་བྲིས་བཞག་ཡོད་རེད། གཉིས་པ་འདི་ནང་ལོགས་ལ་སྤྱི་ཚོགས་བདེ་དོན་ལྟ་ཡས་དེ་རེད། ད་བཙན་བྱོལ་ནང་ལོགས་ལ་ང་ཚོ་སྤྱི་ཚོགས་བདེ་དོན་ག་འདྲས་ལྟ་དགོས་ཀྱི་རེད། དེ་གའི་ཆ་ཚང་ཞིག་མར་བྲིས་བཞག་ཡོད་རེད། ཨ་ནི་གསུམ་པ་འདི་ནང་ལོགས་ལ་ང་ཚོ་འཛིན་སྐྱོང་གི་ལས་ཀ་དེ། ད་ཕྱོགས་གཅིག་ནས་ང་ཚོ་སྐྱབས་བཅོལ་བ་གཞན་དང་མ་འདྲ་ཡིན་ཟེར་ད་ནི་ང་ཚོ་གཅིག་སྤོབས་པ་བྱས་ཡོད་པ་ཅིག་དམངས་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་གསུམ་དང་ད་དམངས་གཙོའི་ཆ་ལག་ཆ་ཚང་ཚང་བ་ཞིག་ཡོད་རེད་བ། ཡིན་ན་ཡང་ཕྱོགས་གཞན་པ་ཅིག་ནས་ཁོ་འཛིན་སྐྱོང་བྱེད་ཡ་དུས་ཚོད་ཞེ་པོ་བཏང་དགོས་རེད་བ། ད་ཁྲིམས་དང་སྒྲིག་གཞི་དང་ཅིག་ཚང་མ་དཔེ་ཨ་ནི་ཡང་དུས་ཚོད་འགྲོ་དུས་ཙམ་པ་ཁོ་དུས་ཚོད་དང་དུས་ཚོད་ལ་དཔག་པའི་གི་ཡང་ཁོ་ཅིག་འགྱུར་བ་བཏང་དགོས་ཡ་དང་དེ་ཚོ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་དུས་འདིར་དུས་ཚོད་ཞེ་པོ་ཅིག་འགྲོ་གི་འདུག་བྱས་ཙང་ད་རིང་བཀའ་ཤག་གིས་ཨ་ནི་གཙོ་བོ་འདི་ང་ཚོ་གྲངས་རྩིས་ཡག་པོ་བཟོ་ཡ་ཅིག་database་ཡག་པོ་ཅིག་ད་ལྟ་བར་དུ་ང་ཚོ་བོད་པ་གྲངས་རྩིས་ཡག་པོ་ཁྱོན་ནས་ཡོད་མ་རེད། གྲངས་ཐོ་ཁྱོན་ནས་ཡག་པོ་ཡོད་མ་རེད། བོད་པ་ལ་ག་ཚོད་རེད་ཟེར་ན་མང་པོ་རེད་ལབ་ཀྱི་རེད། མང་པོ་ག་ཚོད་རེད་ལབ་ན་ལབ་ཡ་ཡོད་མ་རེད། ཡང་མིན་ན་ཉུང་ཉུང་རེད་ལབ་རེད། ཉུང་ཉུང་ག་ཚོད་རེད་ལབ་ཡ་ཡོད་མ་རེད། ད་གྲངས་ཀ་འདི་དགོས་འདུག་གྲངས་ཀ་ཏག་ཏག་ཡོད་པ་ཡིན་ན་གྲངས་ཀ་འདི་ལ་གཞི་བཅོལ་ནས་མ་འོངས་པ་ང་ཚོ་སྲིད་ཇུས་ག་འདྲས་འཛིན་དགོས་རེད། ལས་གཞི་ག་འདྲས་བང་སྒྲིག་དགོས་རེད། ཚང་མ་འདི་ནས་སྟོན་ཡོང་གི་རེད། འདི་བྱས་པ་ཡིན་ན་ང་ཚོ་ཚན་རིག་དང་མཐུན་པ་ལས་ཀ་བྱེད་ཐུབ་ཀྱི་རེད། རྒྱུ་མཚན་དང་ལྡན་པ་ལས་ཀ་བྱེད་ཐུབ། དེ་མ་བྱས་པ་ཡིན་ན་ང་ཚོ་ག་དུས་ཡིན་ནའི་ཚོད་དཔག་རྐྱང་རྐྱང་བྱས་རྗེས། དཀའ་ངལ་ཡོད་རེད་པས་ལབ་ན་ཡོད་རེད། ཡིན་ནའི་དཀའ་ངལ་བྱེ་བྲག་མར་ལྟ་ག་འགྲོ་ན་ཨ་ནི་ཞིབ་ཚགས་པོ་བྱས་ནས་ཤེས་ཀྱི་ཡོད་མ་རེད། ཨ་ནི་ནད་ཁོ་རང་རྩད་མ་ཆོད་ན་སྨན་བཏང་ཤེས་མ་རེད་བ། འོ་འདི་དང་གཅིག་པ་གཅིག་རྐྱང་རེད། དེ་ཡིན་ཙང་ད་འདི་ཚོ་སྒང་ལ་ང་ཚོ་ཞིབ་ཚགས་པོ་བྱས་ནས་བལྟས་བྱས་ད་ལྟ་འདིའི་ནང་ལོགས་ལ་མར་གང་བྲིས་བཞག་པ་ཚོ་ཁྱེད་རང་ཚོ་མང་ཚོགས་ནང་ལོགས་ལ་དོ་སྣང་ཡོད་མཁན་ཚོས་གཅིག་གཟིགས་བྱས་ད་འདིའི་ནང་འགྲིག་མ་འགྲིག་འདྲ་བོ་དེ་ནས་མཐོང་གི་འདུག་ན་བསམ་ཚུལ་བཏང་ཆོག་གི་རེད་བ། ཁ་ཤས་ལ། བྱས་ཙང་ངས་ལས་བྱེད་ཚོ་ལ་ལབ་དུས་མཚམས་མཚམས་ང་ཚོ་ཅིག་འགྱུར་བ་གཏང་གི་ཡིན་ལབ་དུས་ཙམ་པ་ཚང་མ་ལ་འགྱུར་བ་ལབ་དུས་ཞེ་དྲག་ཆོད་འགྲོ་གི་འདུག་ཅན་ཞིག་ལབ་པ་དང་ལམ་སང་ཞེ་དྲག་ཆོད་དེ་ཞེད་དགོས་ཡ་ཡོད་མ་རེད། ཨ་ནི་འགྲེལ་བཤད་རྒྱབ་ཡོང་དུས་ཡང་སྔས་མ་གཅིག་བྱུང་གཅིག་བྱས་རེད། གཅིག་བྱུང་ཡོད་མ་རེད། གཉིས་ད་སྔས་མ་འདི་འདྲའི་སྐད་ཆ་ང་ལ་བཤད་མ་ཡོང་ཆེད་ལབ་དེ་བྱས་ན་ང་ཚོ་གོམ་པ་མདུན་ལ་རྒྱབ་ས་ཁོ་རག་གི་མ་རེད། ད་ལྟ་ང་ཚོས་བསམ་བློ་བཏང་ནས་མར་འགྲེལ་བཤད་རྒྱག་དེ་ལ་རྒྱུ་མཚན་འདུག་མི་འདུག་ལབ་ཤོག་རྒྱུ་མཚན་མི་འདུག་ན་རྒྱུ་མཚན་མི་འདུག་རྒྱུ་མཚན་འདི་ངས་འདི་དྲང་ཡ་ཡོད་ལབ་པ་ཡིན་ན་ང་ཚོ་དེ་ཕྱིར་འཐེན་བྱེད་ཀྱི་རེད། རྒྱུ་མཚན་མཐོང་བ་ཡིན་ན་ང་ཚོ་ལྐུགས་པ་མ་རེད། ཨུ་ཚུགས་རྒྱག་དགོས་ཡ་གང་ཡང་ཡོད་མ་རེད་བ། ང་ཡིན་གཅིག་མིན་གཅིག་ངའི་བསམ་བློ་ད་ག་རང་བྱེད་དགོས་ཡོད་ལབ་ཡ་དེ་མ་རེད་བ། རྒྱུ་མཚན་ཡོད་གི་ཡོད་གི་རེད། རྩོད་པ་རྒྱག་ན་ཆོག་ས་གང་ཡང་མི་འདུག་བ། འོ་འདུག་ཟེར་དུས་ཙམ་པ་འདི་ཚོ་སྒང་ལ་བསམ་བློ་བཏང་སྟངས་ཐོག་ནས་རེད། ལས་ཀ་བྱེད་སྟངས་ཀྱི་ད་འཛིན་སྐྱོང་གི་སྒྲོམ་གཞི་མང་པོ་ཞིག་འགྱུར་བ་གཏང་དགོས་པ་རེད། ད་ཡོང་གི་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ལག་པ་གཅིག་དེ་གི་ཆབ་སྲིད་རྒྱབ་སྐྱོར་འཚོལ་དགོས་ཀྱི་ཡོད་རེད། གཅིག་དེ་དངུལ་སློང་ག་འགྲོ་དགོས་ཀྱི་ཡོད་རེད། དེ་གཉིས་འདུག་བྱས་འགྲོ་ཡ་རེད། ད་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་དངུལ་གང་ཡོང་པ་དེ་བེད་སྤྱོད་ཚད་ལྡན་བཏང་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་ད་ང་ཚོ་ད་ལྟ་འཛིན་སྐྱོང་གི་སྒྲོམ་གཞི་དེ་གའི་ཚང་མ་ལ་བེད་སྤྱོད་བཏང་ཡ་ག་ལ་དངུལ་བེད་སྤྱོད་ཚད་ལྡན་དངུལ་སྐར་མ་གཅིག་མ་གཏོགས་མེད་པ་ཡིན་ནའི་རེད་བ། དེ་བེད་སྤྱོད་ཚད་ལྡན་བཏང་དགོས་ཡ་དེ་སྒང་ལ་འགྲོ་གི་ཡོད་རེད། ལས་གཞི་ལས་ཀ་ག་རེ་ཡིན་ན་མཐའ་གཅིག་སླེབས་དགོས་རེད། ད་ག་ཚོད་བར་དུ་མིའི་རྩར་ལག་པ་བརྐྱངས་བསྡད་ད་དགོས་རེད། རེད་བ། དེ་ཡིན་སོང་ཙང་ད་དེ་ཚོའི་སྒང་ལ་བསམ་བློ་བཏང་བྱས་ང་ཚོ་བང་ཅིག་སྒྲིག་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ཟེར་ན་དེ་ཕྱིར་བསྟན་ཆོས་ལགས་ཡིན་ཨིན་སྐད་དུ་ནས་ཚིག་རྐང་གཅིག་དྲི། So my first question is, could you describe a typical day in your life as Srikyong? Typical day in Dharamsala, I don't wake up very early because I manage to go to sleep only around 11, 12 at night, because after I come back from office, then I start calling people, watch news, read materials and all that. So most of the time, it's a series of meetings every day. 10, 12, 3, 4, depending on the length of the meeting, people who come to meet us. So it's a lot of meeting with people, and since right now I'm handling both the job of Sikyong and four other departments that I have to take care of. So there are a lot of administrative work also involved. So it's almost full day meeting, meeting, meeting. I try to avoid as much ག་ཟེར་རེད། informal functions and all, but that takes away half a day. If you just go for one program, then you have to sit there, speak, and then come back. Half a day is gone. So normally I go to office by 9, then I start meeting people, have meetings throughout the day. Lunch, I told you, I read my newspapers. Then after I come back from office, there's no time for me to attend calls and during daytime. So only in the evenings, then I call people. Call people, I read newspapers. So we have to be informed all the time about every given issue. Then only you'll be in a position to speak to others. So then that leads me on to, how do you unwind and relax after a long day? As much as possible, I try not to invite people home after work, so that I'm by myself. Even the person who helps me with the food, he cooks and leaves before I come home, so that I'm not disturbed. Then I'm by myself, then I apply all my thoughts on official work. So if sometimes I say, if I say 24 hours, maybe I'm exaggerating sleep time also. But otherwise, every time, every available time, we need to focus on work. Work, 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 work. Think, think, think. The more you apply your mind, the more sharp it becomes. So, do you have a favorite book that you would recommend to others? Right now, I would say I've been asking, I've been telling the international community about Tibet's history. I tell our people also, because to understand Tibetan history, it's very important that we send a message to China. We send a message to the international community also. Some foreign offices, I ask them, "Have you ever read Tibetan history to take a position on Tibet's history?" So those things. And then, of course, our younger generation. If our people don't read Tibetan history, no one else will. No one else in the sense, except for maybe few people who study Tibetan history or who wanted to learn a little more about Tibet. Otherwise, nobody cares. There's so many things at this moment in life, you know, where you have your mobile phone and you can be busy whole day. So people should take out time to read Tibet's history. So one book is Michael van Walt van Praag's and his partner Miek Boltjes. They both have come out with this book called Tibet Brief 2020. And this is an outcome of 8 years of work. Unfortunately, most of the Western world look at Chinese history for Asian history. And unfortunately, those are mostly propaganda. So what Michael did was, he met with some 70, 80 scholars from Inner Asia, and he came out with this book over 8 years, and this book was published about 2 years, 2.5 years ago. So this is one book that we use to tell the foreign offices and other governmental agencies about the history of Tibet. And he, in that book, he proves that whether it's Tibet-Mongol relationship or Tibet-Ming relationship, Mings are real Chinese, Han Chinese, or Tibet-Qing relationship, Qings are Manchus. He proves that as per the definition of nation state or the relationship between nation state those days and as per international law today, Tibet has never been considered part of China. Then now another book will come out shortly in English, and the title will be known also shortly. And this is written by a Chinese professor. He's a Chinese professor on Tibetan history. And his approach was totally different from Michael's. Because this Chinese professor, Professor Lau, who is now retired and lives in San Diego, his approach was to study only Chinese imperial historical records from Yuan to Ming to Qing, from 1271 to 1911. So the Yuan is from 1271 to 1368. That's the period when the Mongols ruled China. But the Mongols were there even before that and after that also. Then the Mings took over from 1368 to 1644, and the Qings took over from 1644 to 1911. So we have our own history during that period. So Lau proves that as per the imperial Chinese historical records, Tibet has never been considered part of China by the Chinese imperials, if we can consider the Manchus and Yuan also as Chinese. So these two books, I would suggest young Tibetans read that. Then at least you know your own history to talk to other people. So my next question is, what subject did you enjoy most at school? In school, we did all the normal courses that we used to. There was nothing, no favorite, nothing of that sort. When we were children, we didn't know much about, you know, when we were in grade 11, 12, we didn't know what is beyond that in colleges, you know, how many departments and all that. That was way back in 1985 when I took up economics, because economics is always a very vibrant subject, always present, and it involves everything. So if you study economics, it touches all other parts of life, and it's very dynamic. So who do you look up to as your role model? Of course, His Holiness. But then His Holiness up there, we are so down. But as much as possible, I always tell my cabinet ministers also to be truthful. We do a lot of work. We may make mistakes. So if you try to hide that mistake by telling another lie, then you have to tell two more lies, four more lies to hide. And that's never ending. So if you make a mistake, acknowledge it. Say sorry. It's best. Then if you keep repeating the same mistake by lying again and again, then it doesn't work. Someday you will have problem. The reason why I can be so confident about my work and speak about this, because I have nothing to hide. I have nothing to be shameful about. If you have done something wrong, then you always have to worry about when will this spill out? You know, when will people come to know about this? So if you don't have anything of that sort, there's nothing to fear. Then you can be very confident about what you speak. So His Holiness is, he just one single word from His Holiness is also so encouraging. And I say, apart from many of the deeds of His Holiness, one of the deed of His Holiness is to keep our spirit alive. Even after 63 years, if it is any other community, we would have been, I don't know where we would be, you know. When we first came into exile, it was only about 80,000 Tibetans. If those 80,000 had spread across India, today India is 1.4 billion, but at that time maybe 500 million. But if you spread 80,000 in 5 million, you never know what's going to happen. So maybe the Tibetans are speaking Punjabi or Chinese or Tamil, well, sorry, Hindi or Tamil, not Tibetan language. But because of the foresightedness of His Holiness, then we started compact communities, established our own schools, monastic institutions, and cultural institutions. So that is how we managed to preserve our identity, and all under the guidance of His Holiness. So my next question is, what is the most valuable piece of advice you've received so far? Be truthful and always be genuine in your heart. You show something and do something. ང་ཚོ་བོད་སྐད་ནང་ངོ་ལྐོག་ལབ་འདུག་ངོ། Act something in front and do something at the back. That is never good. So the being truthful, being genuine as a person, and then, of course, helpful nature. Don't think only about yourself. Think about the welfare of others. Then you are part of that, right? If others are happy, you will also be happy. If you are the only one who is happy and all others are in agony, then you won't be happy. And that is the essence of Buddhism also. What is the most satisfying aspect of being Srikyong? To be able to do what you want to do. Because people may do all kinds of jobs, but some do it for money, some do it for other purposes. But here, whether your salary is good or not, that doesn't matter, because people working in the Central Tibetan Administration are not there for salary. If I want to make money, I could be doing other things. But then being committed to your cause and be able to dedicate your life to the cause is very important. So what's something about Tibet that you wish more people were aware of? Unfortunately, most of the people these days don't have time to go into details. Otherwise, I think His Holiness teachings, because we lost our country, that's bad. But the good side is the world gained the Dalai Lama. Yeah, so we have to learn to look from the positive side also. Don't always look from negative side. Because some people complain that, "Oh, this is that." I said, "You should thank them. If not for them, this won't happen." You know, so for every incident, whether it's good or bad, there will be fallouts, there will be impact. And impacts can also be both good and bad. So now our mind, my mind is now geared towards how do we turn every challenge into an opportunity. So just like the example I gave you, we face two challenges of the dispersing community and the Tibetans who don't have anything to call their home. So we decided to combine these two challenges into an opportunity, because one complements, one is a solution for the other. So of course we have to now make sure that we get the money to do that. But otherwise, this is how, if we learn to turn challenges into opportunities, that's the best way. So what's your favorite quote or mantra that you live by? Quote. I'm not very much a quote person. When I speak in the parliament also, you won't see me quoting quotes. I don't normally, I just speak what is the reality. Not many quotes. But then, of course, I always tell foreigners, when they say, "How hopeful are you? Will there be a future for Tibet?" and all that, then we tell them, as Buddhists, we don't believe in permanence. We believe in impermanence. And for Western psychologists also, they say change is the only constant. So China also has to change. And we should never, ever lose hope. Never, ever, never, ever. So my last question is, and I think you've touched on this before, what message do you have for the Tibetan youth? This, now, all I can say is right now, we are taking, our generation is taking the responsibility. You know, before that, previous generation has taken the responsibility. Now, in future, the youth will have to take the responsibility. Now, if you have to take the responsibility, then you also should know what your responsibility is. So, you have to prepare from now, and our job is to inform the youth about what is happening inside Tibet. Our job is to create platform for the youth to come aboard and join the cause in whatever capacity they can. So, we have a lot of hope from the new generation, because unlike the previous generation, now the younger generation have all the opportunities. They get all kinds of education, they get all kinds of access to a lot of things which we never had access to. You know, so considering that, I think your generation should be much, much more efficient than our generation, you know. But still, Since we came through a generation who had to struggle a lot, the new generation, they don't have to struggle that much. So a person who has struggled much, the result is always tastier. So even if you have to suffer sometimes, you have to take that in your stride. Then only will you value success. If success comes easily, there is no value. If you work hard for the success, then there is value for the success. Thank you, སྐུ་ངོ་སྲིད་སྐྱོང་ལགས, for taking the time to answer our questions. We greatly appreciate the opportunity that you've given us to learn a bit more about you outside of your role as སྲིད་སྐྱོང། Thank you. Thank you. དེ་རིང་ང་ཚོ་དེ་སྲིད་སྐྱོང་མཆོག་ལ་འདུག་བཅར་འདྲི་ཞུ་ཡག་གི་དེ་ལེ་ཚན་འདུག་གྲུབ་པ་ཡིན། ང་ཚོ་བཅར་འདྲི་དེ་བརྒྱུད་ནས་ལོན་ཌོན་ནང་གི་བརྙན་ཐུང་ལ་གསན་གཟིགས་གནང་མཁན་རྣམས་ལ་ནི་དོ་སྣང་གསར་བ་དང་བློ་སྐྱེད་གསར་བ། དེ་མ་བྱུང་ན་ནི་སེམས་ཤུགས་འཕར་མ་ཞིག་ཡོང་བ་ཡང་ནི་ང་ཚོས་རེ་བ་བྱེད་ཀྱི་ཡོད། དེ་རིང་སྲིད་སྐྱོང་མཆོག་ནས་ང་ཚོ་ལ་འདུག་སེ་ཕྱོགས་ཕེབས་ལ་ཕེབས་པའི་ཞོར་ལ་ང་ཚོ་ནི་ད་རྩིས་སྟངས་རྩིས་རིམ་དཔེ་རྒྱས་པོ་ཡོད་རེད། ཡིན་ན་དུས་ཚོད་དེ་ནང་ང་ཚོ་འདུག་བཅར་འདྲི་ཞུ་བ་གོ་སྐབས་གནང་ལ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་དང་ལྷན་དུ་ནི་སྲིད་སྐྱོང་མཆོག་ད་རེས་ད་གཞུང་གི་འབྲེལ་ཆོས་དབྱིན་ཡུལ་དུ་ཕེབས། དེ་ནས་ལོ་ངོ་གཞན་པ་ཕེབས་འགྲོ་རེད། དེའི་སྐབས་སུ་ནི་སྲིད་སྐྱོང་མཆོག་གི་ལས་དོན་དང་མཛད་རིམ་ཐམས་ཅད་ལམ་ལྷོང་དང་ལེགས་གྲུབ་ཡོང་བའི་སྨོན་འདུན་ཞུ་ཡ་ཡིན། ཨ་ནི་དེའི་སྨོན་འདུན་གསན་བྱེད་དང་ཚེ་ནི་སྨོན་འདུན་དེ་བཀྲ་ཤིས་ལེགས་གྲུབ་དང་ལེགས་ཡང་ཚེ་དེ་ང་ཚོས་བཀྲ་ཤིས་སྨོན་འདུན་བཀྲ་ཤིས་ལེགས་ཚར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཡ། ཡ། ཐུགས་རྗེ་ཆེ། ཡ། ཨོ་ཡ་ཆུ། ད་དགྲ་ལྷ་ལགས་ཀྱིས་ཁ་བརྡ་ཅིག་བྱས། ངས་རྡ་རམ་ས་ལ་ཡོང་མཁན་ཚང་མ་སྙད་བཀོ་བསྡད་ཡོད། རྡ་རམ་ས་ལ་སླེབས་ཚར་བའི་གཞུག་ནང་ལ་ཕར་ལོག་དུས་ཙམ་པ་ཁ་བཏགས་ཚོང་ཁང་ཅིག་བཙུགས་པར་ལྟ་ཞིག་